དང་དེ་ག་ནང་བཞིན་པའི་ད་གིན་གོང་དུ་ཞུས་པ་ནང་བཞིན། སྟོན་པ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ལྷ་མིན་སྨྲ་བ་ཆགས་པ་རེད། དེའི་སྐབས་སུ་དེ་ནས་ཅིག་ད་སངས་རྒྱས་ཀྱི་བསྟན་སྲུང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་མི་མ་ཡིན་པ་དེ་འདྲས་བསྟན་པ་སྲུང་བའི་གི་རྣམ་གཞག་དེ་རྩ་བ་ནས་ཡོད་མ་རེད། དེའི་སྐོར་རྩ་བ་ནས་གསུངས་ཡོད་མ་རེད། ཡ་ཐོག་རིག་གནས་ནང་ལོགས་ལ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་ལྷོ་རྒྱུད་ཀྱི་ནང་པ་སི་རི་ལང་ཀ་ཡིན་ན་རེད། འབར་མ་ཡིན་ན་རེད། ད་ཐའི་ལེན་ཌ། ཝེ་ཏི་ནམ། ཀམ་བོ་ཌི་ཡ། འོ་ད་དེ་ཚོ་གི་རྒྱལ་ཁབ་ལ་ཡོད་པའི་གི་ད་ཉན་ཐོས་ཀྱི་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་ད་སྲུང་མ་ཟེར་བའི་རྣམ་གཞག་དེ་རྩ་བ་ནས་མེད་པ་རེད། ད་དེ་འདྲ་ཅིག་ཆགས་པ་རེད། ད་དེ་ནས་ཐེག་ཆེན་གྱི་སྐབས་སུ་ད་སྲུང་མ་ཟེར་ཡ་དེ་ད་ཡོད་མ་རེད། ཐེག་ཆེན་སྐབས་ལ་སྲུང་མ་ཡོད་པའི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ཐེག་ཆེན་གྱི་མདོ་ནང་ལོགས་ལ་སྤྱིར་བཏང་གི་ཅིག་ལྷ་དང་ཀླུ་དང་ད་དེ་འདྲའི་གི་ཆོས་ཞུས་བཞག་པ་དང་། ཨ་ནི་ཅིག་ཆོས་གསུངས་པའི་སྐབས་སུ་ཡིན་ན་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པ་ཟེར་ད་དེ་འདྲའི་མང་པོ་ཅིག་ད་གསུངས་བཞག་ཡོད་རེད་དེ། དེ་ཚོ་སློབ་མར་གྱུར་པ། འོ་ད་དེ་འདྲས་རེད་མ་གཏོགས་ཅིག་གི་སྲུང་མ་ཟེར་ཡ་གི་རྣམ་གཞག་འདྲ་བོ་དེ་ཡོད་མ་རེད། ད་དེའི་སྐབས་སུ་སྲུང་མ་བསྟེན་གྱི་ཞེས་པ་ཡིན་ཟེར་ཡ་འདྲ་བོ། དཔེ་ཆ་བཞག་ན་འདི་ཕར་ཕྱིན་གྱི་སྲུང་མ་ཡིན་ཟེར་ཡ་འདྲ་བོ། འདི་ཕལ་ཆེན་གྱི་སྲུང་མ་ཡིན་ཟེར་ཡ་འདྲ་བོ། དེ་རྣམ་གཞག་དེ་རྩ་བ་ནས་བྱུང་ཡོད་མ་རེད། ད་རྒྱ་ནག་གི་ཐེག་ཆེན་ལ་ད་ད་ལྟ་རྒྱལ་ཆེན་བཞི་དེ་ཡོང་གི་ཡོད་རེད། ཁོང་ཚོ་四大天王ཟེར་དོ། དེའི་ཁུངས་འདྲ་བོ་དེ་ག་འདྲས་འདྲ་བོ་འདུག་བཤད་ན་དེ་ང་ཚོ་ཧ་གོ་དགོས་ཡ་ཞིག་རེད། ད་རྒྱ་ནག་ལ་མང་རྒྱལ་ཆེན་བཞི་དེ་དར། རྒྱལ་ཆེན་བཞི་དེ་ཡང་བོད་ལ་དར། བོད་ལ་དར་ཡ་དེ་ཨ་མྱེས་འབྲོམ་ཆུང་གིས་ད་རྒྱ་ནག་གི་རྒྱལ་ས་རྙིང་པ་རེད་བ། ཁྲང་ཨན་ཟེར། སྔོན་མ་ཐང་སན་བླ་མ་ཁོང་རྣམ་པ་བཞུགས་བསྡད་ས། འོ་ད་དེ་ན་ཕེབས་ནས་གནས་བརྟན་16གི་ད་ཞལ་འབག་དེ་ཚོ་བཞེངས། ཐང་ག་འདྲ་བོ་ཅིག་བཞེངས། ཡར་འཁྱེར་ཡོང་། ད་ད་ཡར་པ་གི་དེ་ནང་ལ་ལྷ་ཁང་འདྲ་བོ་བཞེངས་བྱས། ད་དེའི་སྐབས་སུ་ད་རྒྱལ་ཆེན་བཞི་དེ་ཡར་བོད་ལ་སླེབས་འདུག་ག་གནས་བརྟན་16མཉམ་དུ། དེ་ཡིན་དུས་ད་ལྟ་ཡིན་ན་ཡང་གནས་བརྟན་16དང་མཉམ་དུ་རྒྱལ་ཆེན་བཞི་དེ་ཡོད་བསྡད་པ། འོ་དེ་འདྲ་ཅིག་རེད། དེ་ནས་འོ་དེ་ལ་བརྟེན་ནས་ད་གནས་བརྟན་16ཡོད་པའི་གི་ལྷ་ཁང་ཙམ་མ་ཟད་པའི་གི་ད་ལྷ་ཁང་དང་གཙུག་ལག་ཁང་ཚང་མ་གི་སྒོ་ལ་རྒྱལ་ཆེན་སྡེ་བཞི་གི་སྐུ་བཞེངས་པའམ་ཡང་ན་ལྡེབས་བྲིས་བཞེངས་ཡག་ད་དེ་འགོ་ཚུགས་སོང་བ་རེད། འགོ་ཚུགས་པ་ཙམ་མ་ཟད་པའི་གི་ད་རྒྱལ་ཆེན་བཞི་གི་ཆ་ལུགས་འདི་རྒྱ་ནག་གི་དམག་དཔུང་གི་ཆ་ལུགས་དང་ད་གཅིག་པ་གཅིག་རྐྱང་། ཨ་མདོ་སྐད་འདྲ་བོ་ཡིན་ན་ཨ་ན་མ་ན་རང་ཆགས་བསྡད་ཡོད་རེད། ད་ང་ཚོས་ད་ལྟ་རྒྱ་ནག་གི་སྲོལ་རྒྱུན་གྱི་རི་མོ་གི་དེ་འདྲའི་ནང་ལོགས་བལྟས་ཡོང་པ་ཡིན་ན་དམག་དཔུང་དེ་ཚོ་གི་ཆ་ལུགས་ཇི་ལྟ་བ་ཆགས་སོང་རེད། དེ་ཡིན་དུས་ད་ང་ཚོ་རྒྱལ་ཆེན་གྱི་གཟུགས་བརྙན་དེ་ཚོ་བོད་དུ་བཞེངས་པ་དང་མཉམ་དུ་དེ་ནས་བོད་ཀྱི་ད་ཡུལ་ལྷ་གཞི་བདག་དེ་འདྲས་ཀྱི་གོ་ཁྲབ་གོན་བསྡད་པ་དེ་འདྲ་ཡོད་རེད་བ། མངོན་རྟོགས་ཀྱི་ནང་ལོགས་ལ། དེ་ཡིན་དུས་དེ་ཚོ་ཡང་ད་ཐང་ག་འབྲི་མཁན་ཡིན་ན་འདྲ། སྐུ་བརྙན་བཞེངས་མཁན་གྱིས་ཨ་ནི་རྒྱལ་ཆེན་གྱི་ཆ་ལུགས་ནང་བཞིན་གྱི་ཁྲབ་རྨོག་དེ་ཚོ་ད་ག་རང་བཞེངས་བཞག་འདུག་བ། དེ་དེ་བཞེངས་ཡོང་དུས་ད་ང་ཚོ་ཡུལ་ལྷ་དེ་ཚོ་གི་ཁྲབ་རྨོག་འཁོར་གསུམ་དེ་ཚོ་ཚང་མ་ད་རྒྱ་ནག་རིག་གནས་ཀྱི་ཤུགས་རྐྱེན་རང་སླེབས་བསྡད་ཡོད་རེད། ད་དེ་ཁོ་བསྙོན་དུ་མེད་པ་ཅིག་རེད། ད་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་ཆགས་འགྲོ་ཡ་རྒྱུ་མཚན་དེ་ད་རྒྱལ་ཆེན་གྱི་བཞི་གི་ད་དེ་ལྡེབས་བྲིས་ཟེར་ན་རེད། ཐང་ག་ཟེར་ན་རེད། དེ་གི་ད་སྒྱུ་རྩལ་དང་སྦྲགས་ནས་ཡོང་བསྡད་པ། ད་ག་མ་ཚད་པའི་གི་ད་དེའི་རྗེས་སུ་ཨ་མྱེས་འབྲོམ་ཆུང་གི་རྗེས་སུ་དུས་རབས་འདི་གི་རྗེས་སུ་ད་རིམ་པས་རིམ་པས་ཀྱི་བྱུང་བསྡད་པའི་གི་ད་ང་ཚོ་བོད་ཀྱི་ཆོ་ག་མང་པོ་ཞིག་གི་ནང་ལོགས་ལ་ད་རྒྱལ་ཆེན་བཞི་དེ་དཀྱིལ་འཁོར་གྱི་ད་ཕྱོགས་བཞི་གི་སྒོ་སྲུང་ནང་ལ་ཡ་གོ་གནས་འདྲ་བོ་དེ་སླེབས་བསྡད་ཡོད་རེད་ད། འོ་དེ་ད་ངས་དེ་འདྲས་ཅིག་བཤད་ཡོང་དུས་ཡང་ཁ་ཅིག་དགོངས་པ་ཚོམ་གི་རེད། ད་ཁོས་གང་བྱུང་མང་བྱུང་ལབ་གི་འདུག་ཟེར་བ། ཨ་ནི་ཆོ་གའི་གི་རྒྱལ་ཆེན་བཞི་ལས་དེ་དང་པོ་ནས་ཡོད་ཀྱི་རེད་ཟེར་ཏེ་ཡོད་ཡོད་པ་རེད་མ་གཏོགས་དེ་འདྲའི་བོད་ཀྱི་དེ་གསར་གཏོད་འདྲ་བོ་བྱས་པ་གང་འདྲ་ཡིན་སྲིད་ཀྱི་རེད་ཟེར། ད་དེ་དེ་ཡོང་གི་རེད་པ། ད་དེ་ལན་འདྲ་བོ་དེ་གསལ་པོ་ཞེ་པོ་རེད། ང་ཚོས་ད་རྩོད་མེད་ཀྱི་རྒྱུད་སྡེ་ཡོད་རེད་པ། འོ་ད་དེ་ཚོ་གི་དཀྱིལ་འཁོར་ཞིག་ལྟོས་དང་། དཀྱིལ་འཁོར་གྱི་ཕྱོགས་བཞི་སྒོ་བཞི་ནང་ལ་དེ་རྒྱལ་ཆེན་བཞི་དེ་རྩ་བ་ནས་ཡོད་མ་རེད། སྤྱིར་བཏང་གི་དཀྱིལ་འཁོར་ནང་ལ་ཨ་ནི་བས་ད་ཕྱོགས་སྐྱོང་10དང་ད་དེ་འཇིགས་བྱེད་དང་དེ་འདྲ་དྲག་པོ་དང་དེ་འདྲ་མང་པོ་ཞིག་ཡོང་གི་རེད་པ། ད་ཁྲོ་བོ་10དང་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་དཀྱིལ་འཁོར་སྒོ་སྲུང་དེ་ཚོ་ནང་ལ་བཀོད་སྒྲིག་བྱས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་རྒྱལ་ཆེན་བཞི་དེ་ཡོད་མ་རེད། ད་རྒྱལ་ཆེན་བཞི་གི་དེ་རིག་གནས་དེ་བོད་ལ་དར་བའི་རྗེས་སུ་བྱུང་བའི་གི་ད་དཀྱིལ་འཁོར་དེ་འདྲས་ཀྱི་ད་ནང་ལོགས་ལ་རྒྱལ་ཆེན་སྡེ་བཞི་གི་དེ་ནས་ཕྱོགས་བཞི་སྒོ་སྲུང་བྱས་བསྡད་པ། འོ་ད་དེ་འདྲས་འདྲ་བོ་ཅིག་འཕེལ་རྒྱས་ཕྱིན་དུ་ཡོད་རེད། ད་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་རིག་གཞུང་ཞིབ་འཇུག་འདྲ་བོ་ཟེར་ན་རེད་བ། གནའ་རྫས་དང་སྦྲགས་ནས་ཞིབ་འཇུག་བྱེད་ཡ། རིག་གནས་ཀྱི་རྒྱབ་ལྗོངས་དང་སྦྲགས་ནས་ཞིབ་འཇུག་བྱས་ཡོང་ན། ད་གནས་ཚུལ་དེ་ཚོ་ཁ་གསལ་པོ་འོ་ད་དེ་འདྲ་ཆགས་སོང་རེད། ད་དེ་ནས་ང་ཚོ་རྒྱུད་སྡེ་གི་ནང་ལོགས་ལ་བྱས་པ་ཡིན་ན། ད་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་ཚོ་ནང་ལོགས་ལ་ད་དཀྱིལ་འཁོར་གྱི་ནང་ལོགས་ལ་དེ་ནས་ཅིག་ད་ཁྲོ་བོ་གི་དེ་ཚོ་རིམ་པ་རིམ་པ་ཡོང་བསྡད་མཁན། དཀྱིལ་འཁོར་གྱི་མཐའ་སྐོར་ལ་ཕྱོགས་སྐྱོང་10ཟེར་ཡ་འདྲ་བོ། འོ་དེ་ནས་རྒྱུ་སྐར་28ཟེར་ཡ་འདྲ་བོ། ད་དེ་ཚོ་དེ་ཡོང་བསྡད་ཀྱི་ཡོད་རེད། ཕྱི་རོལ་པའི་ལྷ་དེ་ཚོ་ཡང་པའི་དཀྱིལ་འཁོར་གྱི་མཐའ་སྐོར་ལ་བཀོད་བཞག་པ། ད་ལྟ་ང་ཚོ་དཔེ་ཆ་བཞག་པ་ཡིན་ན། རྡོ་རྗེ་དབྱིངས། ཀུན་རིག་དེ་ཚོ་དཀྱིལ་འཁོར་ནང་ལོགས་བལྟས་པ་ཡིན་ན། འོ་ད་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་ཕྱོགས་སྐྱོང་དང་དེ་ཚོ་རིགས་དེ་རྒྱ་གར་གྱི་ཁོ་རང་གི་རིག་གནས་ཀྱི་རྒྱབ་ལྗོངས་དང་མཐུན་པའི་ཆ་ནས་བཀོད་བཞག་པ་རེད་མ་གཏོགས། གཅིག་གིས་དེ་ནང་པའི་གི་སྲུང་མ་ཡིན་པ་དང་དཀྱིལ་འཁོར་དེའི་སྲུང་མ་ཡིན་པའི་གི་དམིགས་བསལ་གྱི་དེ་སྐད་ཆ་དེ་རྩ་བ་ནས་གསུངས་ཡོད་མ་རེད། ད་དེའི་སྐབས་དེ་ཚོར་དཀྱིལ་འཁོར་ལ་སྲུང་མ་ཡོད་པ་དེ་ག་ནས་བྱུང་བ་རེད་ཟེར་ན། ད་ད་ལྟ་ང་ཚོས་ཁ་སང་གོང་དུ་ཞུས་པ་རེད། ད་ལྟ་ལབ་པ་རེད། ད་སྔགས་བླ་མེད་ཀྱི་དཀྱིལ་འཁོར་ཡོད་རེད་བ། ད་སྔགས་བླ་མེད་ཀྱི་དཀྱིལ་འཁོར་དེ་ཚོ་སྐབས་སུ་སླེབས་སྟངས། ད་དེའི་དཀྱིལ་འཁོར་དེ་འདྲ་སྲུང་མ་ཡོང་གི་ཡོད་རེད། དཔེ་ཆ་བཞག་ན་དགྱེས་པ་རྡོ་རྗེ་ལ་ཡིན་ན་མགོན་པོ་གྲི་གུག་ཟེར་ན་རེད། འོ་མགོན་པོ་ འདྲས། ད་འཁོར་ལོ་བདེ་མཆོག་འདྲ་བོ་ཡིན་ན་མགོན་པོ་ཕྱག་བཞི་པ་ཟེར་ཡ་འདྲ། ད་ལྟ་དགྱེས་པ་རྡོ་རྗེ་ཡིན་ན་རེད། དེ་ནས་གདན་བཞི། གདན་བཞི་གི་རྒྱུད་ཀྱི་ད་སྲུང་མ་ལ་ཨ་ནི་དུད་སོལ་མ། འོ་ད་དེ་འདྲས་ཀྱི་ཐོག་ནས་ད་སྲུང་མ་དེ་འདྲས་ཡོང་གི། དཔེ་ཆ་བཞག་ན་འཇིགས་བྱེད་འདྲ་བོ་ཅིག་ཡིན་ན་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་གྱི་སྲུང་མ་དེ་ལ་ལས་གཤིན་ཟེར་གི་རེད་བ། ལས་ཀྱི་གཤིན་རྗེ། འཆི་བདག་ལས་ཀྱི་གཤིན་རྗེ་ཟེར། ད་ང་ཚོ་འཆི་བདག་གཤིན་རྗེ་ཟེར་ཡ་འདྲ་བོ་ཅིག་དཔོན་ཆོས་རྒྱལ་ཟེར་ཡ་ཡོད་ཟེར། ད་དེ་ཡིན་ཟེར་གི་རེད། ད་དེ་འོ་དེ་ལས་གཤིན་དེ་ཡང་ད་ག་རང་ཆགས་བསྡད་ཡོད་རེད། དེ་ཕྱི་ནང་གཉིས་ཀ་ཐུན་མོང་གི་འདོད་བསྡད་པའི་གི་གཤིན་རྗེ་དེ་ཏག་ཏག་ཆགས་བསྡད་ཡོད་རེད། ཕྱི་རོལ་པ་གི་གཤིན་རྗེ་ཆོས་རྒྱལ་འདྲ་བོ་དེ་བྲིས་པ་ཡིན་ན་མ་རྒན་མགོ་ཅན་ཅིག་རང་བསྡད་ཡོད་རེད། ད་འཆི་བདག་གཤིན་རྗེ་དེ་ད་ག་རང་ཡོང་བསྡད་གི་ཡོད་རེད། དེ་གཅིག་མཚུངས་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲས་བཤད་ཡོང་དུས་ཨ་ནི་ཕྱི་ནང་དང་གཅིག་པ་འདྲ་བོ་ག་འདྲས་ཆགས་སོང་ཡིན་ན་ཟེར། ད་དེ་འདྲས་ཀྱི་དོགས་པ་འདྲ་བོ་ཡོང་གི་རེད། དེ་ན་ད་ང་ཚོ་རྒྱབ་ལྗོངས་དེ་རྒྱ་གར་རིག་གནས་ཆགས་སོང་དུས་དེ་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ང་ཚོ་མགོན་པོ་གི་ཕྱག་བཞི་པ་གི་ལོ་རྒྱུས་འདྲ་བོ་ཅིག་བལྟས་པ་ཡིན། ཨ་ནི་མགོན་པོ་ཕྱག་བཞི་པ་དེ་དང་པོ་ཅིག་དེ་ཡིན་ཟེར་ཡོད་རེད་བ། མགོན་པོ་གི་ལོ་རྒྱུས་ཁོ་རང་ནང་ལོགས་ལ་ཨ་ནི་ཅིག་དེ་ལྷ་དབང་ཕྱུག་ཆེན་པོ་དང་དེ་ནས་དེ་ཡུམ་ད་ལྟ་དེ་ཡོད་རེད་བ། མགོ་རིལ་མ་རེད་བ། ཨོ་ད་དེ་དེ་གཉིས་ཀྱི་སྤུ་གུ་རེད་ཟེར་ནས་དབང་ཕྱུག་གི་སྤུ་གུ་ཆུང་ཤོས་དེ་རེད་ཟེར་ཡ་འདྲ་བོ། ད་དེ་རིམ་པས་རིམ་པས་ཀྱི་བྱས་ན་ཡ་ད་སྲུང་མ་ཆགས་སོང་བ། ད་དེ་འདྲས་ཀྱི་ནང་པའི་སྲུང་མ་དེ་འདྲས་བཀའ་བསྒོ་བྱས་སོང་བ། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོང་གི་འདུག་བ། དེ་རེད། ད་ང་ཚོས་སྲུང་མ་རང་དེ་གསང་སྔགས་བླ་མེད་སྐབས་ནས་ད་ཡོང་བསྡད་ཀྱི་འདུག་དཀྱིལ་འཁོར་རེ་རེ་སྲུང་མ་རེ་རེ། འོ་ད་དེ་འདྲས་ཀྱི་སྲུང་མའི་རྣམ་གཞག་འདྲ་བོ་ད་དེ་ནས་མར་རིམ་པས་རིམ་པས་ཡོང་བ། དེ་ནས་ཅིག་ད་རྒྱལ་ཆེན་རྣམ་ཐོས་སྲས་འདྲ་བོ། རྣམ་ཐོས་སྲས་ཀྱི་ནི་རྒྱུད་སྡེ། འོ་ད་དེ་འདྲས་འདྲ་བོ་ཡོང་ཡག་ད་དེ་འདྲས་རེད་ཤག་དེ་ཚོ་ང་ཚོ་ཡང་ཧ་གོ་དགོས་ཀྱི་འདུག་དེ་སྲུང་མ་ཟེར་ད་ལྟ་ང་ཚོ་བོད་ལ་ཆ་བཞག་ན་སྲུང་མ་དེ་མང་པོ་ཞེ་པོ་ཆགས་སོང་བ་རེད། དེ་མང་པོ་ཅིག་གིས་ད་དེ་སངས་རྒྱས་སྐབས་སུ་ཡོད་ཀྱི་རེད་བསམ་པ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་དུས་ངས་འདི་ནས་མར་ད་ང་ཚོ་ལོ་རྒྱུས་བཤད་ཀྱི་ཡོད་རེད་བ། བྱུང་ཚུལ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་འོ་དེ་གཞུང་ལུགས་གཞུང་སྟངས་དང་གཞུང་པའི་ཁུངས་འདྲ་བོ་དེ། འོ་ད་ཞུ་ཡ་འདྲ་བོ་དེ་རྒྱུ་མཚན་དེ། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་མགོན་པོ་གི་ལོ་རྒྱུས་ནང་ལོགས་ལ་བློ་ཕམ་ཀླུ་སྒྲུབ་ཅིག་ཡོང་དགོས་བ་རེད། འོ་ད་དེ་བློ་ཕམ་ཀླུ་སྒྲུབ་དེ་མདོ་ལུགས་ཀྱི་བློ་ཕམ་ཀླུ་སྒྲུབ་དེ་རྩ་བ་ནས་མ་རེད། འཕགས་པ་ཀླུ་སྒྲུབ་དེ་རྩ་བ་ནས་མ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དེ་མ་རེད། ད་འདི་སྔགས་ཀྱི་བློ་ཕམ་ཀླུ་སྒྲུབ་དེ་ང་ཚོ་ཡོངས་གྲགས་འདྲ་བོ་བྱས་ན་ཀླུ་སྒྲུབ་སྙིང་པོ། འོ་ད་ཁོང་དང་འབྲེལ་བ་ཡོད་རེད། དེའི་སྐབས་སུ་ནཱ་ལེནྡྲའི་གི་སྲུང་མ་ཡིན་པ་ད་དེ་ཆ་ཚང་གསུངས་ཡོང་གི་འདུག་བ། དེའི་སྐབས་སུ་སྔགས་དར་བསྡད་པ་རེད་བ། དེ་ནི་སྔགས་དང་འབྲེལ་བའི་གི་ད་སྲུང་མ་རེད་བ་ཁོང་། ད་དེ་དང་འབྲེལ་བའི་ཐོག་ནས་དེ་ནས་ད་སྲུང་མ་གི་ཡོང་ཁུངས་འདྲ་བོ། དེ་སྔགས་བླ་མེད་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་དགོས་ཀྱི་རེད། སྔགས་བླ་མེད་ཀྱི་བསྟན་པ་དེ་ད་ང་ཚོ་ནང་པ་གི་བསྟན་པ་དེ་རྒྱ་གར་ལ་དུས་རབས་8པའི་ནང་ལ་ཡོད་པ་ཡོངས་གྲགས་འདྲ་བོ་ཞིག་གི་ཐོག་ནས་དར་ཡོང་བ་རེད་བ། འོ་ད་སྐབས་དེ་དུས་ཙམ་ནས་དེ་ནས་ཅིག་སྲུང་མ་ཟེར་ཡ་འདྲ་བོ་ད་དེ་ནས་སྲུང་མ་གི་རྟེན་བཞེངས་ཡ། དེ་སྲུང་མ་གི་ཅིག་བསྐང་གསོ་བྱེད་ཡ། དེ་ནས་ཅིག་ད་དེ་ཚོ་རིམ་པ་ཚང་མ་ད་སྐབས་དེ་དུས་ནས་བྱུང་ནས་ད་ལྟ་སྲུང་མ་གི་རྒྱུད་སྡེ་རེད། དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡོང་ཁུངས་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བྱུང་བསྡད་པ་དེ་འདྲ་ཅིག་ཤེས་ཐུབ་པ་ཡིན་ན་ད་ཡག་པོ་འདྲ་བོ་ཅིག་ཡོང་གི་རེད་བ། ད་ནང་པ་གི་གསང་སྔགས་ཀྱི་ནང་ལོགས་ཀྱི་ལྷ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནང་པ་རྐྱང་པ་གི་ཁྱད་ཆོས་རེད་སོ། དེ་ནས་ཡང་ན་ཨ་ནི་ཅིག་ཕྱི་རོལ་པའི་གི་ཡང་དེ་འདྲའི་གི་གསང་སྔགས་དང་འབྲེལ་བ་ཡོད་རེད་མ་རེད་ཟེར། ད་དེ་སྐད་ཆ་ཡོང་སྲིད་ཀྱི་རེད་བ། དེ་དྲི་བ་འདྲ་བོ་དེ་ཡོང་གི་རེད་བ། ད་དེ་པ་འགྲེལ་བཤད་འདྲ་བོ་རྒྱབ་པ་ལ་ཡང་ཞིབ་འཇུག་འདྲ་བོ་བྱས་ནས་མ་གསལ་པོ་འདྲ་བོ་ཅིག་ཤེས་པའི་ཐོག་ནས་ལབ་ཡ་རེད་མ་གཏོགས་ཅིག་གི་ཚོད་ཚོད་ཚོད་ལ་ལབ་ཡ་འདྲ་བོ་དེ་ཆགས་ཀྱི་ཡོད་མ་རེད། ད་ད་ལྟ་ཡོངས་གྲགས་སུ་གྱུར་བསྡད་པ་རེད་བ། ཅིག་རྩོད་མེད་ཡོངས་གྲགས་སུ་གྱུར་བསྡད་པ་དེ་ད་ག་རེ་རེད་ཟེར་ན། ཕྱི་ནང་གཉིས་ཀ་གི་ད་དད་པ་བྱེད་ཡག་གི་ད་ཡི་དམ་གྱི་ལྷ་འདྲ་བོ་བརྩི་ཡག་རེད་བ། སོ་སོ་གི་ད་ཅིག་སེམས་བཞག་ས་སེམས་བརྟེན་ས། འོ་དད་པ་ཞུ་ས་འདྲ་བོ་ཆགས་བསྡད་པ་དེ་ཕྱི་ནང་གཉིས་ཀས་ཁས་ལེན་ཡག་དེ་ད་ལྷ་མོ་དབྱངས་ཅན་མ་ཟེར་ཡག་དེ་ཆགས་ཀྱི་འདུག་བ། ཕྱི་རོལ་པའི་གི་ད་དེ་དཔེ་དེ་སྙན་ངག་གི་ལྷ་ཡིན་ཟེར་དཔེ་མི་སྲིད་པ་བརྩི་བསྡད་ཀྱི་རེད་བ། ཁོ་ཚོ་གི་ལྷ་གསུམ་འདྲ་བོ་བཞག་གི་རེད་ད། ཨ་ནི་ཚོགས་བདག་དང་དཔལ་མོ་དང་དབྱངས་ཅན་མ་གསུམ་བཞག་ནས། ད་ཚོགས་བདག་དེ་ནོར་དཔལ་མོ་གི་གཟུགས། ད་དབྱངས་ཅན་མ་དེ་ད་ཅིག་ངག་རིག་གི་སྒྱུ་རྩལ་འདྲ་བོ་ད་དེ་འདྲས་ཀྱི་ལྷ་ཡིན་ཟེར་དེ་ལབ་བསྡད་ཀྱི་རེད། ཨ་ནི་ཁྲུང་ཁྲུང་ཆིབས་བསྡད་པ་ད་དེ་འདྲས་སྒྲ་སྙན་བསྣམས་བསྡད་པ་དེ་ད་ལྟ་ཡིན་ནའང་དཔེ་ད་ལྷ་དེ་མཉམ་དུ་དཔེ་དེ་ཐང་ག་འདྲ་བོ་བྲིས་ནས་ཨ་ནི་ཁོ་ཚོ་ས་ཆ་ག་ས་ག་ལ་ཕར་བཤམས་བསྡད་ཡ། མཆོད་པ་ཕུལ་བསྡད་ཡ། ད་དེ་ཡོངས་གྲགས་རེད། དབྱངས་ཅན་མ་དེ་ཕྱི་ནང་གཉིས་ཀ་གི་རེད། དེ་སྙན་ངག་གི་ལྷ་འདྲ་བོ་བྱས་ནས་ངག་རིག་སྒྱུ་རྩལ་གྱི་ལྷ་འདྲ་བོ་བྱས་ནས། དེ་ནས་དབྱངས་ཅན་མའི་ལོ་རྒྱུས་བཤད་ཡོང་དུས་ཡང་དེ་རེད་བ། ཨ་ནི་ཚངས་སྲས་ཟེར་གི་རེད་བ། ཚངས་པའི་སྲས་མོ། དེ་ཡིན་དུས་དེ་གི་ཅིག་དང་འབྲེལ་བའི་གི་ཐོག་ནས་ང་ཚོ་ལ་དེ་ད་ལེགས་སྦྱར་འདྲ་བོ་སྦྱངས་པ་དང་སྙན་ངག་སྦྱངས་པའི་མིང་དེ་འདྲ་བཏགས་དུས་ཨ་ནི་དཔེ་ཅིག་དབྱངས་ཅན་ཞེས་པའི་ག་རེ་ཅིག་ཚངས་སྲས་ཞེས་པའི་ག་རེ་ཅིག་ཟེར་དེ་ཡོང་གི་རེད་བ། དེ་ཚོ་སྙན་ངག་འདྲ་བོ་དེ། དཔེར་བརྗོད་དེ་འདྲ་ལ་ད་ལྟ་དཔེར་བརྗོད་གཙོ་བོ་བཏོན་བཞག་པ་ད་དེ་རེད། བསེ་ཚང་རིན་པོ་ཆེ་རེད་བས། དེའི་ནང་ལོགས་ཡོད་རེད་བ། ཚངས་སྲས་བཞད་སྒྲ་ཟེར་ཡ་འདྲ་བོ། འོ་ད་དེ་ཚོ་ཚང་མ་ཁུངས་འདྲ་བོ་དེ་ད་ཚངས་པ་གི་སྲས་མོ་ཡིན་པ་དེ་བསྟན་ཡོང་གི་རེད་བ། ཚངས་པ་དེ་གི་ལོ་རྒྱུས་འདྲ་བོ་བཤད་ཡོང་ན་དེ་ནས་ཕྱི་རོལ་པའི་གི་ད་འཇིག་རྟེན་བྱེད་པ་པོ་དེ་ཡིན་ཟེར་ལབ་དགོས་རེད། ད་འཇིག་རྟེན་བཀོད་པ་པོ་འོ་དེ་ད་ག་ཡིན་ཟེར་ད་ཁོ་ཚོ་དེ་འགྲེལ་བཤད་རྒྱབ་ཡོང་གི་རེད། དེ་ནས་ཚངས་པ་གི་རྒྱ་མཚོ་ལ་བལྟས་ནས། ཨ་ནི་རྒྱ་མཚོ་ལ་ཆགས་པ་འདྲ་བོ་དེ་འདྲ་བྱས་ཡོང་དུས་དེ་ནི་རྒྱ་མཚོ་གི་རླབས་དེ་ལ་བརྟེན་ནས་ཨ་ནི་དེ་གི་ཕར་ཚུར་རྟེན་འབྲེལ་འདྲ་བོ་ཕོ་མོའི་རྟེན་འབྲེལ་འདྲ་བོ་ཅིག་བསྒྲིགས་ནས་ཨ་ནི་བའི་རྒྱ་མཚོ་ནང་ལོགས་ལ་ཨ་ནི་དབྱངས་ཅན་མ་དེ་འཁྲུངས་ཡོང་རེད། དེ་འཁྲུངས་འོང་དུས་དེ་ནས་ཚངས་སྲས། ཨ་ནི་ཁོང་དེ་འདྲ་མཚོ་ལ་བྱུང་བ་ཡིན་དུས་ཨ་ནི་མཚོ་བྱུང་མ་མཚོ་བྱུང་ལྷ་མོ་ཟེར་དེ་ལབ་ཀྱི་རེད་བ། དབྱངས་ཅན་མའི་གི་མཚན་མངོན་བརྗོད་དེ་ཚོ་ནང་ལ་ལྟོས་དང་དེ་ནི་ཕྱི་རོལ་པ་ཡིན་པ་དེ་ཁ་ གསལ་པོ་རེད། རིགས་བཞི་པའི་གི་ལྷའི་ནང་ལོགས་ལ་གལ་ཆེ་ཤོས་འོ་དེ་རེད། ད་གཅིག་དེ་ནས་ད་ཚོགས་བདག་ང་ཚོ་ནང་པ་གི་ནོར་ལྷ་བརྩི་ཡ་དེ་ཚོགས་བདག་ཟེར་ཡ་ཡོད་རེད་བ། ག་ན་ཡ་ཀ་ག་ན་པ་ཏི་ཟེར་བ་ད་འོ་དེ་ཡག་ས་བྱས་ན་ག་ན་པ་ཏི་ཟེར་ཡ་དེ་ད་དེ་དབང་ཕྱུག་གི་ད་དེ་སྲས་ཡག་ཤོས་འདྲ་བོ་གཙོ་བོ་འདྲ་བོ་ཅིག་རེད་བ། ཁོ་དེ་མགོ་དེ་ག་རེ་ཟ་ཅིག་ལྕེ་ཁུ་འཁྱིལ་ནས་ནི་མགོ་མ་རྙེད་དུས་གླང་པོ་ཆེའི་མགོ་ཅིག་བཅག་བཞག་པ་རེད་ཟེར་དེ་རིགས་བཞིའི་གཏམ་རྒྱུད་ན་ཡོད་རེད་བ། འོ་དེ་ཚོགས་བདག་གླང་སྣ་ཅན་ཟེར་གི་རེད་བ། འོ་ད་དེ་ད་ཕྱི་ནང་ཐུན་མོང་གི་ལྷ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡང་ང་ཚོ་ཤེས་དགོས་ཡ་གཅིག་རེད། དེ་ནས་ཁྲོ་བོའི་ནང་ལོགས་ལ་ཡིན་པ་དེ་ནས་འདོད་པའི་རྒྱལ་པོ་ཟེར་ཡ་ཅིག་ད་ཡང་ཅིག་དམར་པོ་ཅིག་ཡོད་རེད་བ། བདེ་མཆོག་འདྲ་ཚེ་ཚེ་འདྲ་བོ་ཅིག་ཨ་ནི་འདོད་པའི་རྒྱལ་པོ་ཟེར་ད་ནོར་ལྷ་ཡང་བརྩི་དེ་ཡ་གཡང་གི་ལྷ་འདྲ་བོ་བརྩི་དེ་ཡ། འོ་ད་དེ་ཡང་ཕྱི་ནང་ཐུན་མོང་རེད་དེ་ཡོང་གི་འདུག་དེ་ཕྱི་ནང་ཐུན་མོང་ཡིན་པའི་གི་དེ་རྒྱུ་མཚན་འདྲ་བོ་དེ་དཔའ་བོ་གཙུག་ལག་ཕྲེང་བ་གིས་མཛད་བཞག་པའི་གི་ད་རྡོ་རྗེ་ཕག་མོ་གི་ད་རིམ་པ་གཉིས་ཀྱི་ཁྲིད་རྒྱས་ཤོས་ཅིག་ཡོད་རེད་བ། འོ་ད་དེའི་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། ད་ང་ཚོ་དབང་གི་ལྷ་མོ། ལྷ་མོ་ཀུ་རི་ཀུ་ལི་ཟེར་ཡ་ཅིག་འདུག་བ། དེ་ཡང་ཕྱི་ནང་ཐུན་མོང་རེད་ཟེར་དེ་འདྲས་གསུངས་ཡོང་གི་འདུག་ཕྱི་པ་དང་ནང་པ་གཉིས་ཀ་གིས་བསྟེན་ཡ། ད་དེ་འདྲས་ཆགས་བསྡད་ཡོད་རེད་གསུངས་འདུག་ད་དེ་ཚོ་ཡང་ཤེས་དགོས་ཡ་ཅིག་རེད་བ། དེ་ནས་ཁ་སང་གོང་དུ་ཞུས་པ་རེད། རིག་པའི་རྒྱལ་མོ་རྨ་བྱ་ཆེན་མོ་ཟེར་ཡ་དེ་ང་ཚོའི་གཟུངས་གྲངས་ངེས་ནང་ཡོད་རེད་བ། འོ་ད་དེ་ནང་པ་གི་གསང་སྔགས་མ་བྱུང་གོང་སྔ་མོ་གཅིག་ནས་ད་རྒྱ་གར་གི་གསང་སྔགས་ནང་ལ་ཡོད་པ། ད་འོ་དེ་འདྲས་མང་པོ་འདྲ་ཅིག་ཡོད་པ་རེད་ཤག་ད་དེ་ཚོ་ད་རགས་རིམ་ཙམ་ཅིག་རེད། ཞིབ་ཕྲ་འདྲ་བོ་ད་རེ་རེ་ནས་ཞུ་དགོས་ན་ཞུ་ཐུབ་ཡ་འདྲ་བོ་ཡོད་མ་རེད། དེ་ང་ཚོས་ད་ལྟ་འདི་ནས་ཆོས་འབྱུང་འདི་ཤེས་དགོས་པ་རེད། ཆོས་འབྱུང་ཟེར་དུས་ད་དེ་བླ་མ་བརྒྱུད་པ་ཞིག་བླ་མ་བརྒྱུད་པ་དེ་ལས་བྱུང་བའི་གི་ཆོས། ཆོས་ཀྱི་ནང་ལོགས་ཀྱི་ད་བརྗོད་བྱ་འདྲ་བོ་ཟེར་ན་རེད། བསྟན་ཡག་འདྲ་བོ་དེ་ག་འདྲ་ག་འདྲ་བསྟན་ཡོང་གི་ཡོད་རེད། ད་དེའི་སྒང་ལ་སླེབས་པ་རེད་བ། དེའི་སྒང་ལ་སླེབས་ཡོང་དུས་དེ་ནས་ནང་པ་རང་གི་གཞུང་དང་དེ་ནང་པ་རང་གི་གཞུང་དང་འབྲེལ་བ་ཡང་ག་འདྲ་ག་འདྲ་ཡོད་རེད། རེད་བ། ད་རིག་གནས་ཚང་མ་འདྲ་བ་དང་འབྲེལ་བ་དང་ཨ་ནི་ལྟོས་ས་ལྟོས་འཇོག་འདྲ་བོ་ཅིག་ཡིན་སོང་དུས་ད་ག་རང་དེ་བོ་ཅིག་ཆགས་བསྡད་ཡོད་པ་འདྲ། དེ་ཡིན་དུས་ད་ལྟ་ཡི་དམ་གྱི་ལྷ་འདྲ་བོ་ཡིན་ན་ཡང་མཚན་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་ས་རེད། ཨོ་ད་དེ་དགེ་འདུན་ཆོས་འཕེལ་གྱིས་ད་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་ནང་ལོགས་ལ་དེ་འདྲ་ཡང་གསུངས་བཞག་འདུག་ད་དེ་ག་ནང་བཞིན་ང་ཚོ་བོད་རང་ལ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ད་དུང་དེ་རྒྱ་གར་ནས་ཚུར་བསྒྱུར་བཞག་པའི་གི་ད་རྒྱུད་སྡེ་བཞི་གི་ལྷ་ཚོགས་ཡོད་རེད་བ། དེའི་གི་ཐོག་ནས་ད་དུང་ད་ང་ཚོ་བོད་ལ་ཨ་ནི་ད་ལུང་པ་གཞན་དུ་མ་གྲགས་པ་གི་ད་ཁྱད་ཆོས་གཅིག་དེ་ག་རེ་རེད་ཟེར་ན། དག་སྣང་གི་དང་ཞལ་གཟིགས་ཀྱི་ལྷ་མང་པོ་ཅིག་ཡོད་རེད་བ། དེ་ནས་ད་གཏེར་ནས་བཞེས་བཞག་པ་གི་དཀྱིལ་འཁོར་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ལྷ་ཡང་ཞི་རྒྱས་དབང་དྲག་གི་ལྷ་མང་པོ་ཅིག་གསུངས་བཞག་རེད་བ། དེ་ག་ནང་བཞིན་པའི་དེ་ནས་ཆོས་སྐོར་རེ་རེ་ལ་ཡང་སྲུང་མ་ཟེར་ཡག་གི་རྣམ་གཞག་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཡིན་དུས་ང་ཚོས་དེ་ཚོ་རེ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 ་ནས་མར་ཧ་གོ་དགོས་ཀྱི་འདུག་བ། དངོས་གནས་བྱས་ན་དེ་ཚོ་ཡོང་ལུགས་ཡོང་སྟངས་དང་དགོས་པ་རྒྱུ་མཚན་དང་དེ་ཚོ་ག་འདྲ་ག་འདྲ་ཡིན་མིན་ཞིབ་ཆ་དེ་ནི་ཁྱོན་བསྡོམས་ཀྱི་ལྷ་འདྲ་བོ་གྲངས་ཀ་འདྲ་བོ་བརྒྱབ་ན་ལྷ་གྲངས་འདི་ཙམ་ཡོད་རེད་ཟེར་ཡག་ཅིག་བསྟན་ཡག་བྱུང་ན། དེ་ནས་དཔེ་མི་སྲིད་པའི་མར་ང་ཚོ་ཆོས་འབྱུང་དེ་ཚོ་མར་སྤུས་ཀ་ལྡན་པ་མར་སྤུས་ཚད་ཡོད་པ་ཞིབ་ཆ་ཡོད་པ། པ་ཅིག་འགྲེལ་བཤད་ཡག་པོ་འདྲ་བོ་ཅིག་རྒྱབ་ཐུབ་ས་རེད་བ། དེ་མ་གཏོགས་ཅིག་གི་ཅིག་རགས་རིམ་རྐྱང་མ་གཏོགས་ཡོད་མ་རེད་བ། ནི་རྒྱུད་སྡེ་བཞི་གི་ལྷ་ཚོགས་རེད་ཟེར་ཡ་འདྲ་བོ་ཅིག་ནི་ཞི་རྒྱས་དབང་དྲག་རེད། ནི་ཞི་ཁྲོ་རིགས་བརྒྱ་རེད་ཟེར་ཡ་འདྲ་བོ། ད་ཞི་ཁྲོ་རིགས་བརྒྱ་དེ་ཡང་གསང་སྔགས་ནང་ལོགས་ལ་བའི་བླ་མེད་ཀྱི་སྤྱི་སྐད་ཅིག་རེད་མ་གཏོགས་ཡང་ཅིག་ཆོ་ག་གཅིག་རང་གི་དེ་འདྲའི་གོ་དོན་མ། བདེ་མཆོག་ལ་ཡང་བདེ་མཆོག་ལ་ཞི་ཁྲོ་རིགས་བརྒྱ་ཡོད་རེད། དགྱེས་པ་རྡོ་རྗེ་ལ་དགྱེས་པ་རྡོ་རྗེ་ཞི་ཁྲོ་རིགས་བརྒྱ་ཡོད་རེད། ཨོ་ད་རྡོར་དབྱིངས་ལ་རྡོར་དབྱིངས་ལ་ཞི་ཁྲོ་རིགས་བརྒྱ་ཡོད་རེད། ནི་ཞི་བ་དང་ཁྲོ་བོ་གཉིས་ལ་ནང་གསེས་བྱས་སོང་དུས་རྒྱ་ཆེ་བོ་བྱས་སོང་རེད་བ། ད་དེ་འདྲའི་ཡང་ཡེ་ཤེས་གཅིག་ལས་མང་། ད་དབྱེ་བ་འདྲ་བོ་མང་པོ་འདྲ་བོ་ཡོང་བསྡད་ཡ་དེ་འདྲའི་འདུག་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་གི་མར་ཚང་མས་ཞིབ་ཆ་འདྲ་བོ་ཅིག་ཤེས་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་ད་ད་ལྟ་ངས་ད་འདི་ནས་ཕྱོགས་སྟོན་ཙམ་ཞིག་མ་གཏོགས་ཡོད་མ་རེད། ད་སྐད་ཆ་ཉོབ་འགྲོ་གི་ཡོད་ཀྱི་རེད། ད་ཁ་ཤས་རྦད་དེ་དགོངས་པ་འདྲ་བོ་དེ་སུན་པ་འདྲ་བོ་བྱས་སུན་པོ་འདྲ་བོ་དེ་འདྲ་ཆགས་འགྲོ་གི་ཡོད་ཀྱི་རེད་དེ། ད་ང་ཚོ་ཚང་མ་དུས་རབས་འདི་འདྲ་ཅིག་སླེབས་སོང་རེད། རིག་གནས་འདི་གསར་བ་དང་རྙིང་པ་དང་ད་དེ་འདྲ་མང་པོ་ཅིག་དང་ཐུག་བྱས་རིག་གནས་ཀྱི་གདོང་ཐུག་འདྲ་བོ་ཞིག་ཡོང་དུས་དེ་ནས་རིག་གནས་གསར་བ་མང་པོ་ཅིག་གི་རིག་གནས་རྙིང་པ་དེ་མར་ག་ལེ་ག་ལེ་ཕར་ཉམས་ཆག་འདྲ་བོ་འགྲོ་ཡ་དང་རེད་བ། དེ་རྒྱ་སྐད་ལ་ག་རེ་ཟེར་ཅིག་ཟེར་གི་འདུག་བ། 文化冲击 ནས་ཟེར་གི་འདུག་བ། ཨོ་ད་དེ་གཅིག་གིས་གཅིག་གི་རྦད་དེ་ཕར་རྩ་བརླག་འདྲ་བོ་གཏོང་བྱས་ནས་ཤུགས་མ་ཐུབ་ཀྱི་དེ་རྐང་བཙུགས་ནས་དེ་གཏོར་བསམ་པ་འདྲ་བོ་དང་དེ་བསྣུབ་བསམ་པ་ཡོད་མ་རེད། ད་ཁོ་ཤུགས་མ་ཐུབ་ཀྱི་དེ་འདྲ་འདྲ་བོ་ཆགས་ཡོང་ཡ་དེ་འདྲ་རེད་བ། དེ་ལ་བརྟེན་ནས་ང་ཚོས་ད་ག་འདྲ་ཆགས་འགྲོ་གི་ཡོད་རེད། ཁོ་ལྷོད་གཡེང་འདྲ་བོ་ཤོར་ནས་ད་ང་ཚོ་རེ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 ་ནས་མར་དོ་སྣང་བྱེད་ཡ་དང་དེ་འདྲ་མ་བྱུང་ནས་མི་བྱུང་རྒྱུ་མཚན་གཞན་ག་རེ་ཟེར་ན་གཞན་དག་ཅིག་ལ་ཕར་མགོ་འདྲ་བོ་ཞིག་འཁོར་ནས་དེ་དབྱིངས་འདྲ་བོ་ཞིག་འཕར་ནས། འོ་ད་དེ་འདྲས་འགྲོ་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་དབང་ནས་དེ་ང་ཚོ་ཅིག་བཀའ་བསྟན་འགྱུར་ནང་ལ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲས་ལབ་བསྡད་ཡ་རེད་མ་གཏོགས་དངོས་སུ་ག་འདྲས་ག་འདྲས་ག་འདྲས་ཡོད་དེ་དེ་ནས་ཅིག་མར་ལབ་དགོས་བྱུང་ན་དེ་ནས་ལབ་ཡ་མེད་པ་བྱས་བྱས་ད་ངས་ཧ་གོ་གི་མེད་ནི་ཁོ་རང་བྲིས་ཡོད་ཟེར་ཡ་འདྲ་བོ། ཨ་ནི་དཀར་ཆག་ནང་ལ་ལྟོས་ཟེར་ཡ་འདྲ་བོ། ད་དེ་འདྲས་ཆགས་སོང་ན་དེ་ནས་ཁྱད་མཚར་ཆགས་འགྲོ་གི་རེད་བ། རང་ལ་རྒྱུས་མངའ་མེད་པ་བྱས་ང་ཆོས་ཀྱི་བདག་པོ་ཡིན་ཟེར་ཡ་འདྲ་བོ་དང་ང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་རྩ་ཆེན་ཅིག་ཡོད་ཟེར་ཡ་འདྲ་བོ་དེ་ལབ་བསྡད་ན་འགྲིག་གི་མ་རེད་བ། ད་དེང་སང་ང་ཚོ་ཆོས་དེ་རིག་གཞུང་ཟེར་ཡ་ཅིག་ལབ་བསྡད་ཀྱི་འདུག་བ། དེ་ག་འདྲས་ལབ་ཀྱི་ཡོད་ཧ་གོ་གི་མི་འདུག་ཆོས་ཟེར་ཡ་དེ། ལབ་དུས་ད་དེ་ནང་པ་སངས་རྒྱས་ཆོས་རང་རེད་ཡོད། ཨ་ནི་དེ་ཆོས་ཟེར་ཐ་སྙད་དེའི་ནང་ནང་པ་སངས་རྒྱས་ཀྱི་སྐོར་དེ་ཆ་ཚང་དེའི་ནང་འདུས་པ་བྱས། ད་རིག་གཞུང་ཟེར་ཡ་དེ་འཇིག་རྟེན་གྱི་ཆབ་དཔལ་རིག་གསུམ་གྱི་འཛིན་སྐྱོང་སྤེལ་ཡ་འདྲ་བོ་ཞིག་རེད་པས་ཟེར། དེ་འདྲས་ཅིག་གོ་བ་འདྲ་བོ་ཅིག་བཏང་དགོས་ཡ་སླེབས་ཀྱི་འདུག་བ། བསམ་བློ་བཏང་དགོས་ཡ། ད་དེ་མ་རེད་ཟེར་གྱི་འདུག་བ། ཡང་ཆོས་ཟེར་དུས་ནང་པ་སངས་རྒྱས་ཆོས། རིག་གཞུང་ཟེར་ན་ཨ་ནི་ནང་པ་སངས་རྒྱས་ཆོས་ཀྱི་རིག་གཞུང་རེད་ཟེར་སླེབས་ཀྱི་འདུག་བ། ཡང་དེ་འདྲས་ཆོས་དང་རིག་གཞུང་ཟེར་ལབ་དགོས་ཡ་མི་འདུག་དེ་འདྲས་ཀྱི་སྐད་ཆ་མགོ་ན་ཡ་སོགས་འདྲ་དེ་འདྲས་གསུངས་བསྡད་ཀྱི་འདུག་མང་པོ་ཅིག་གིས་ང་ཚོ་ཆོས་དང་རིག་གཞུང་ནང་ཞིག་ལབ་བསྡད་ཀྱི་འདུག་དེ་ནས་ད་དངོས་གནས་ཆོས་དེ་མེད་པ་དེ་མ་གཏོགས་ཅིག་རིག་གཞུང་དེ་མེད་པ་ཆགས་ཡ་ཉེན་ཁ་འདུག་བ། རྒྱུས་མངའ་མེད་པ་ཆགས་སོང་ན་ཆོས་དང་རིག་གཞུང་ཟེར་ཡ་དེ་ནང་པའི་ཆོས་ལ་གོ་དགོས་རེད་ཟེར་ལབ་འདུག་བ། ནང་པའི་རིག་གཞུང་ལ་གོ་དགོས་རེད་ལབ་འདུག་བ། དེ་སྐད་ཆ་དེ་ཁྱད་མཚར་བོ་ཅིག་འདུག་ཨ་ནི་ཆོས་དང་ཟེར་དུས་གོ་དེ་ནང་ལོགས་དེ་ཆོས་དང་ཟེར་ན་ག་པར་གོ་དགོས་རེད། ནང་པ་སངས་རྒྱས་ཆོས་ལ་གོ་དགོས་རེད་བ། དེ་གོ་དུས་དེ་རིག་གཞུང་ཆ་ཚང་ལ་གོ་དགོས་རེད་བ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་མ་གཏོགས་ཅིག་གིས་ཅིག་ཆོ་ག་ཆོས་སྤྱོད་ཅིག་དང་རྔ་རྡུང་ཡ་ཅིག་ལ་གོ་བསྡད་ན་འགྲིག་གི་མ་རེད་བ། ཡང་རིག་གཞུང་ཟེར་ལོག་ལོག་ཅིག་ལབ་ཀྱི་འདུག་བ། ད་དེ་སྐད་ཆ་དེ་དངོས་གནས་སྐད་ཆ་ཆ་ཚང་པོ་ཅིག་མ་རེད། ཆོས་ཀྱི་རིག་གཞུང་ཟེར་ཡ་འདྲ་བོ། ང་ཚོས་ཆོས་ཀྱི་རིག་གཞུང་ཟེར་ལབ་ན་དེ་ནི་དཔེ་ཆ་ཚང་པོ་འདུག་བ། ཆོས་དང་རིག་གཞུང་ཟེར་ལབ་དེ་དང་གི་དེ་སྒྲ་དེ་དངོས་གནས་ག་འདྲས་ཅིག་གོ་དགོས་ཡོད་ན། ང་ཚོ་ད་དེ་བརྡ་སྤྲོད་རིག་པ་མ་ཤེས་ར་བ། དེ་དཔེ་མགོ་འདྲ་བོ་ཅིག་འཐོམ་འགྲོ་གི་འདུག་དེ་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་ད་དེ་ནས་ང་ཚོ་དེ་མ་སྦྱངས་པ་བྱས། དོ་སྣང་མ་བྱས་པ་བྱས་ནས་སྐད་ཆ་ཙམ་ཉན་སྡོད་དུས་ད་སྔ་མོ་ནས་ཡོད་རེད་དེ། ཨ་ནི་བཀའ་བསྟན་འགྱུར་ནང་ལོགས་ལ་དཔེ་དེ་ད་ཚན་རིག་ལག་རྩལ་ཆ་ཚང་ཡོད་རེད། ཨ་ནི་དཔེ་གནམ་གྲུ་བཟོ་ཡ་དང་འཕྲུལ་འཁོར་བཟོ་ཡ་ཚང་མ་ཡོད་རེད། ད་དེ་འདྲས་ལབ་བསྡད་ཀྱི་འདུག་ད་དེ་སྔ་མོ་ནས་ལབ་བསྡད་ཀྱི་རེད། གྲྭ་པ་རྒན་པ་དེ་ཚོ་ང་ལ་གསུང་མྱོང་ཡོད། དེ་མ་ཚད་ངའི་ཨ་ཁུ་སྤུ་གུ་ཅིག་དེ་རེད། ད་ས་གཤིས་རིག་པ་དེ་འདྲས་སྦྱངས་ནས་སློབ་གྲྭ་ཆེན་མོ་ཐོན་དེ་རེད། ཁོ་ཉི་མ་གཅིག་དེ་ཅོ་ཅོ་ཤོག་ཟེར་གྱི་འདུག་ང་ཕར་ཅིག་ཕྱིན་བྱེད་དུས་ནི་ཁོ་དེ་འདྲས་ཟེར་གྱི་འདུག་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ནང་ལ་དཔེ་གནམ་གྲུ་བཟོ་ཡ་དང་དཔེ་དེ་ཞེ་པོ་དེ་འདྲ་ཡོད་རེད། རི་ལི་བཟོ་ཡ་དེ་འདྲ་ཡོད་རེད་ཟེར་གྱི་འདུག་ཅོ་ཡོད་རེད་པས་ཟེར་གྱི་འདུག་ད་ངས་དེ་གོ་མ་མྱོང་ཟེར་ལབ་ཡོད། ད་དེ་ནང་ལ་ཅིག་གསར་འགྱུར་གྱི་རྩིས་ཟེར་ཡ་འདྲ་བོ་ཅིག་འདུག་བཟོ་རིག་པ་ཟེར་ཡ་དེ་ཁ་ཤས་འདུག་མ་གཏོགས་དེ་འདྲའི་དེང་རབས་འཕྲུལ་ཆས་སྐོར་རྩ་བ་ནས་མི་འདུག་ཟེར་ལབ་ཡོད། ད་དེ་ཡོད་རེད་ཟེར་གྱི་འདུག་ཟེར་གྱི་འདུག་ཁོ་ཚོ་ཅིག་དེ་འདྲའི་ཡིད་ཆེས་འདྲ་བོ་བྱས་བསྡད་ཀྱི་འདུག་ཁག་ཡོད་མ་རེད། ཁོ་ལྟ་མྱོང་དང་ལས་མྱོང་འདྲ་བོ་དང་ཅིག་ཡོད་མ་རེད་པ། འདི་གྲགས་པའི་རྗེས་སུ་འབྲངས་བྱས་ང་ཚོ་དེ་ཚང་མ་དེ་ན་ཚང་དུ་ཡོད་རེད། ཨ་ནི་སྒྲ་རིག་པ་ཟེར་ཡ་དེ་ཤེས་ན་ཟེར་ངོ་མ་དེ་ལབ་གི་རེད་ད། ཨ་ནི་དཔེ་བྱ་ཡག་གི་སྐད་དང་བྱིའུ་གི་སྐད་དང་དཔེ་ཚང་མ་གོ་གི་ཡོད་རེད་ཟེར་ལབ་བསྡད་ཀྱི་རེད་ད། དོན་དངོས་བྱས་ན་ནམ་རྒྱུན་ང་ཚོས་བཤད་སྒྲ་རིག་པ་དེ་ལེགས་སྦྱར་སྐད་རེད་བ། ལེགས་སྦྱར་སྐད། ཀ་ཙན་དབྱངས་གསུམ་གྱི་ནང་ལོགས་དེ་ཤེས་པ་ཡིན་ན་ལེགས་སྦྱར་གྱི་འགྲོ་སྟངས་ཅིག་ཤེས་ཀྱི་རེད་མ་གཏོགས་རྒྱ་གར་སྐད་ཆ་ཚང་ཧ་གོ་གི་མེད་པ། དེ་རེད་བ། དེ་ནས་ང་ཚོ་འགྲེལ་བཤད་རྒྱབ་སྟངས། ཨོ་ད་དེ་འདྲས་རྒྱབ་བསྡད་ཀྱི་ཡོད་རེད། དེ་ད་འགྲིག་གི་ཡོད་མ་རེད། དེ་ནས་ང་ཁ་ཤས་སྒྲུང་དེ་འདྲས་བཤད་ཀྱི་འདུག་སྔོན་མ་ག་རེ་ཟེར་ཅིག་དགོན་པ་ཅིག་གི་ནང་ལོགས་ལ་དེ་ཡོད་རེད། ཨ་ནི་དཔེ་བཟོ་རིག་པ་གི་དེ་འདྲས་པོ་ཏི་ཁ་ཤས་ཅིག་ཡོད་རེད། དེ་ཡུ་རོབ་ཀྱི་མི་དེ་འདྲས་དེ་ཡོང་བྱས་ད་ལོ་བརྒྱ་ཕྲག་ཁ་ཤས་གོང་ནས་ཨ་ནི་ཁོ་ཚོ་དེ་དཀོན་གཉེར་ལ་མགོ་སྐོར་བཏང་བྱས་ཨ་ནི་ཕར་པེ་ཤག་སྤྲད་བྱས་ཨ་ནི་དེ་ཕར་ཁུར་སོང་རེད། ཕར་ཁུར་ཚར་དུས་ཨ་ནི་ཁོ་རང་ཚོ་དེ་ལ་བལྟས་ནས་ཨ་ནི་དཔེ་གནམ་གྲུ་དང་རི་ལི་དང་ད་དེ་མཚོ་གྲུ་དང་ཨ་ནི་འཕྲུལ་འཁོར་དེ་ཚོ་བཟོས་པ་རེད་ཟེར། ད་དེ་འདྲས་ང་ཚོ་སྒྲུང་བཤད་བསྡད་ཀྱི་འདུག་བ། ང་ཚོ་དེ་ད་སྐབས་དེ་དུས་ཁག་ཡོད་མ་རེད། སྒྲུང་འདྲ་བོ་ཅིག་བཤད་བསྡད་ན་འགྲིག་གི་བ། ད་དེང་སང་བཟོ་འདྲ་ཡིན་ན་དེ་སྒྲུང་དེ་བཤད་བསྡད་ཡ་དེ་འགྲིག་གི་མི་འདུག་བ། ད་ཁོ་ཆོས་ཀྱི་གནས་ལུགས་ག་འདྲ་ཡིན་ན་ད་ག་རང་ཕར་འགྲེལ་བཤད་རྒྱབ་ཡ། ཨ་ནི་དངོས་པོ་གནས་ལུགས་ག་ག་ཡིན་ན་ད་ག་རང་འགྲེལ་བཤད་རྒྱབ་ཡ། དེ་ང་ཚོས་ཁོ་ནང་པ་སངས་རྒྱས་རིག་གཞུང་གི་གདན་ས་དེ་དངོས་པོ་གི་གཤིས་ལུགས་ཅིག་བསྟན་གྱི་ཡོད་རེད་བ། འོ་དེ་ག་འདྲས་ག་འདྲས་ཡིན་ན་ཕར་དེ་ག་ནང་བཞིན་འགྲེལ་བཤད་རྒྱག་ཡ་མ་གཏོགས་ཅིག་མེད་པ་ཅིག་ཡོད་པ་རེད་ཟེར་འགྲེལ་བཤད་རྒྱབ་ཡ་དེ་རེད་མི་འདུག་དེ་ཡིན་དུས་ད་ལྟ་ངས་འདི་ནས་ཞུ་ཡ་འདྲ་བོ་དེ་རེད། ད་རྒྱུད་སྡེ་གི་དབྱེ་བ་ག་འདྲས་ཡོད་རེད། ནི་མ་མཐའ་ས་ནས་ལྷ་གྲངས་ཀ་ག་ཚད་འདྲ་བོ་ཡོད་རེད་ཟེར་ལབ་ན་ལན་རྒྱབ་ཡ་མེད་པ་ཆགས་ཡ་ཉེན་ཁ་འདུག་དེ་ཡིན་དུས་ད་དོ་སྣང་ཞིག་དགོས་ཀྱི་འདུག་སོ། ད་དེ་ཞུ་ཡ་འདྲ་བོ་དེ་གནད་འགག་ཅིག་འདྲ་བོ་ཡིན། འོ་ཡ། ད་ཁ་སང་གོང་ལ། ནང་པ་སངས་རྒྱས་ཀྱི་བསྟན་པ་གི་དུས་རིམ་བཞི་དང་འབྲེལ་བའི་ཐོག་ནས་ད་ནང་པ་གི་རྟེན་དང་གཏན་ཚིགས་ཀྱི་ད་བྱུང་བའི་ཚུལ་རགས་རིམ་ཅིག་ད་ཞུས་པ་རེད། ད་དེ་དུས་རིམ་བཞི་དེ་ད་དེང་དུས་ཞིབ་འཇུག་པས་ཀྱིས་བཤད་ཀྱི་ཡོད་རེད་ལ། ནི་སྔ་མོ་ནས་ད་ང་ཚོ་ནང་པ་སངས་རྒྱས་ཀྱི་གཞུང་རང་ནས་ཡང་ད་ག་རང་བྱུང་བསྡད་པ་ཅིག་རེད་མ་གཏོགས་ཡང་གསར་བཟོ་བྱས་བཞག་པ་དེ་འདྲ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་ནས་ད་ང་ཚོ་ནང་པ་སངས་རྒྱས་པ་གི་འདོད་ཚུལ་འདྲ་པོ་བྱས་པ་ཡིན་ན་ད་ད་ལྟ་ང་ཚོ་གི་མཇལ་ཡུལ་དུ་བཞུགས་པའི་གི་ད་བཀའ་དང་བསྟན་བཅོས་གཉིས་ཟེར་ཡོད་རེད་བ། རྒྱ་གར་འཕགས་པའི་ཡུལ་ནས་བོད་སྐད་དུ་བསྒྱུར་བཞག་པའི་གི་གཞུང་ལུགས་ལ་བཀའ་དང་བསྟན་བཅོས་གཉིས་ཟེར་བ་རེད། བཀའ་དེ་ལ་མདོ་རྒྱུད་གཉིས། མདོ་རྒྱུད་གཉིས་དེ་ཅིག་འཕགས་བོད་མཁས་གྲུབ་ཚང་མ་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རང་གིས་གསུངས་བཞག་པ་ཡིན་ཟེར། ད་དེ་འདྲས་བྱས་པའི་གཅིག་མཐུན་འདྲ་པོ་ཆགས་པ་རེད། དེ་ནས་མདོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ཡང་སྟོན་པ་གི་ཞལ་ནས་གསུངས་པ། ཨ་ནི་རྗེས་སུ་གནང་བ་གི་བཀའ། དེ་ནས་ཅིག་བྱིན་གྱིས་བརླབས་པའི་བཀའ། དེ་ལ་ཡང་ནང་གསེས་དུ་ཕྱེ་བའི་སྒོ་ནས་ཅིག་གིས་ཨ་ནི་སྟོན་པ་རང་གི་བཀའ་ཡིན་པ་དངོས་ཤུགས་བརྒྱུད་གསུམ་ནས་དེ་ག་རང་ཐག་བཅད་ཡོད་རེད། དེ་ནས་རྒྱུད་འདྲ་པོ་ཅིག་ཡིན་ན་ཡང་ཨ་ནི་སྟོན་པ་རང་ཉིད་ཀྱིས་ད་ཅིག་སུམ་ཅུ་རྩ་གསུམ་དེ་ག་ནང་བཞིན་དགའ་ལྡན་འཕྲུལ་དགའ་ལ་སོགས་པ་ལ་ཕེབས་ནས་དེ་འདྲའི་ད་བྱ་བའི་རྒྱུད་ལ་སོགས་པ་གསུངས་བཞག་པ། དེ་ག་ནང་བཞིན་པའི་གི་ད་དཀྱིལ་འཁོར་གྱི་གཙོ་བོར་བཞེངས་ནས་ཨ་ནི་ལོངས་སྤྱོད་རྫོགས་པའི་སྐུར་བཞེངས་ནས་གསུངས་བཞག་པ་བས་གསང་བ་འདུས་པ་ལ་སོགས་པ། དེ་ནས་ཅིག་གང་ག་ཞིག་ལས་ནི་ཁོང་གིས་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟིན་པ་གང་ཞིག་ལ་ཁོང་གིས་ཡང་བསྐྱར་བཟླས་ནས་དེ་ནི་བསྐྱར་དུ་དེ་འདྲའི་གསུངས་བཞག་པ་ཡིན་པ་དེ་འདྲ་ཡང་ཡོང་གི་ཡོད་རེད་ལ། འགའ་ཞིག་ནི་ད་སྟོན་པ་རྡོ་རྗེ་འཆང་གིས་གསུངས་པ་ཡིན་ཟེར། ད་ཅེས་དེ་ཡིན་དུས་རྡོ་རྗེ་འཆང་དེ་ཅིག་སྔགས་ཀྱི་སྟོན་པ་འདྲ་བོ། ད་དེ་འདྲའི་རྣམ་གཞག་ཡང་ཡོང་གི་ཡོད་རེད། མདོར་ན་ཚང་མ་སངས་རྒྱས་ཀྱི་བཀའ་རེད། སངས་རྒྱས་རང་གིས་གསུངས་བཞག་པ། སྟོན་པ་ཤཱཀྱ་ཐུབ་པ་དང་འབྲེལ་བསྡད་པ་ཅིག་གི་ཐོག་ནས་མར་འགྲེལ་བཤད་འདྲ་བོ་ཅིག་སྐྱོན་བསྡད་ཀྱི་ཡོད་རེད། ད་ཚང་མ་གཅིག་མཐུན་འདྲ་བོ་དེ་འདྲ་ཆགས་སོང་རེད། ད་དེང་སང་ཤར་ནུབ་ཀྱི་ཞིབ་འཇུག་པ་གིས་ད་ཡང་ཤོད་སྟངས་དེ་དང་མི་འདྲ་བ་ཅིག་ད་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། ད་གདོད་མའི་ནང་པ་དེ་སངས་རྒྱས་དང་འབྲེལ་བསྡད་པ། དེའི་གི་ཐོག་ནས་དེ་ནས་ད་སྡེ་པ་གཉིས་ཕྱེ་ནས་ཉན་ཐོས་སྡེ་པ་18་ཕྱེ་ནས་སོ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 ་གི་འཕེལ་རྒྱས་བཏང་བ། ཐེག་པ་ཆེན་གྱི་ནང་ལོགས་ལ་བརྟེན་ནས་དེ་ནས་ཐེག་པ་ཆེན་པོ་གི་ཆོས་དེ་ཚོ་རིམ་པས་རིམ་པས་ཐེག་པ་ཆེན་པོ་ལ་ད་སྔ་ཕྱི་བར་གསུམ་ཡིན་པ། འོ་དེ་ག་ནང་བཞིན་པའི་བྱུང་བ། དེའི་ནང་ལོགས་ལ་དབུ་མ་ལ་ཡང་སྔ་ཕྱི་བར་གསུམ། འོ་དེ་འདྲའི་འདྲ་བོ་ཅིག་རིམ་པས་བྱུང་སོང་བ། དེ་དག་གི་རྗེས་སུ་ད་སྟོན་པ་འདས་ནས་ལོ་1000་ཙམ་ནས་དེ་ནས་ད། བྱ་རྒྱུད། དེའི་རྗེས་ལ་ཡང་ད་ཅིག་སྤྱོད་རྒྱུད། དེའི་རྗེས་སུ་རྣལ་འབྱོར་རྒྱུད། དེ་ནས་ད་བླ་ན་མེད་པའི་རྒྱུད་དེ་དུས་རབས་7་པའི་གི་མཇུག་དང་དུས་རབས་8་པའི་གི་མགོ་ནས་ད་དངོས་སུ་གི་རྒྱ་གར་ལ་ཡང་ཡོངས་གྲགས་འདྲ་བོ་ཆགས་པ། འོ་ད་དེ་འདྲས་རེད་ཟེར་ད་འགྲེལ་བཤད་རྒྱག་གི་ཡོད་རེད། ལྷག་པར་དུ་ད་དུས་ཀྱི་འཁོར་ལོ་དེ་ད་དུས་རབས་10་པ་གི་མཇུག་ཙམ་ལ་ད་དེ་འདྲས་དངོས་སུ་ཡོངས་གྲགས་འདྲ་བོ་ཆགས་བསྡད་པ། ད་དེ་འདྲས་ཞིག་རེད། ད་དེ་ད་དུས་རབས་11་གི་མཇུག་མ་ཟིན་ཙམ་ནས་དེ་བྱུང་བ་རེད་བ། རྒྱ་གར་ལ་བསྟན་པ་འདྲ་བོ་ཉམས་རྒུད་འདྲ་བོ་ཤུགས་ཆེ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 ་སོང་། དེ་ནས་ད་དུས་རབས་13་གྱི་འགོ་ཚུགས་པའི་སྐབས་སུ་དེ་ནས་ད་ནུབ་ཕྱོགས་ད་ཏུར་ཀི་ནི་གི་དམག་ཟེར་ན་རེད། ཨི་སི་ལམ་དམག་གིས་ད་ཕར་ནང་པ་ཧྲིལ་པོ་རྦད་དེ་རྩ་བརླག་བཏང་བ་རེད། གལ་སྲིད་ཏུར་ཀི་དམག་ཟེར་ན་རེད། ཨི་སི་ལམ་དམག་གིས་རྒྱ་གར་ལ་ནང་པ་ལ་དེ་འདྲའི་གཏོར་སྐྱོན་འདྲ་བོ་དང་དེ་འདྲའི་རྩ་བ་ནས་མ་ཕོག་པ་ཡིན་ན། དེ་དམག་དེ་མ་སླེབས་པ་ཡིན་ན། ད་དུང་ནང་པའི་གི་ཆོས་དེ་ད་དུས་ཀྱི་འཁོར་ལོ་སྐབས་སུ་ཕྱི་ནང་གཞན་གསུམ་གྱི་རྣམ་གཞག་གི་ཐོག་ནས་ཕྱི་གི་ད་དུས་ཀྱི་འཁོར་ལོ་སྣོད་བཅུད་རེད་བ། ཨ་ནི་ཉི་ཟླ་གཟའ་སྐར་དང་བཅས་པའི་འཁོར་འགྲོས་དང་ནང་རྡོ་རྗེ་ལུས་ཀྱི་རྣམ་གཞག་དང་སྦྲགས་ནས་ཨ་ནི་དཔེ་འགྲེལ་བཤད་བྱས་པའི་གཞན་དཀྱིལ་འཁོར་འཁོར་ལོ་དེ་གསུམ། ཨ་ནི་ཕྱི་ནང་གསང་གསུམ་གྱི་ཟེར་ན་རེད། ཕྱི་ནང་གཞན་གསུམ་གྱི་རྟེན་འབྲེལ་གྱི་ཐོག་ནས་ད་འགྲེལ་བཤད་རྒྱབ་ཡག་གི་ཚད་གཞི་འདྲ་བོ་དེ་འདྲ་ལ་ཚད་མཐོན་པོ་འདྲ་བོ་སླེབས་སོང་བ་དེ་འདྲས་ཅིག་རེད། ད་ཕྱི་ནང་གསང་གསུམ་ཟེར་ན་སྤྱིར་བཏང་བླ་མེད་དེའི་ནང་ལ་ཅིག་མ་རྒྱུད་ལ་སོགས་པ་དེ་འདྲས་ལ་ད་ཁྱབ་ཆེ་རེད། ད་གཞན་གསུམ་ཟེར་ཡག་གི་ཐ་སྙད་དེ་དུས་ཀྱི་འཁོར་ལོ་སྒེར་གྱི་ཆོས་སྐད་རེད་བ། ད་དེ་འདྲ་བོ་ཅིག་ལ་ཡང་འཕེལ་རྒྱས་ཕྱིན་ཡོད་རེད། ད་མུ་མཐུད་ནས་ད་ཅིག་ཉམས་ཆག་མ་བྱུང་ན་དེ་བས་ཀྱང་གི་ནང་པ་དེ་ཡང་འཕེལ་རྒྱས་ཆེན་པོ་ཅིག་ཕྱིན་ནས་ཨ་ནི་རྦད་དེ་མདུན་སྐྱོད་ཆེན་པོ་འདྲ་ཅིག་འགྲོ་ཡག་གི་དེ་རྟགས་མཚན་འདྲ་བོ་ཟེར་ན་རེད། རྨང་གཞི་འདྲ་བོ་དེ་ཡོད་རེད། ད་དེ་འདྲས་ཀྱི་ཆ་འཇོག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་བོད་ཁ་བ་ཅན་ལ་ཆ་མཚོན་པ་ཡིན་ན་ཡང་ད་སྔ་དར་སྐབས་སུ་ད་བསྟན་པ་ཚུར་བསྒྱུར་ཡག་གི་ད་འགོ་འདྲ་བོ་ཚུགས་པ་རེད་བ། མདོ་སྔགས་ཀྱི་བསྟན་པ་བསྒྱུར་ཡག་གི་འགོ་འདྲ་བོ་ཚུགས་པ་རེད། དེ་རྨང་གཞི་བྱས་པ་ལ་བརྟེན་ནས་ད་ཕྱི་དར་སྐབས་སུ་སླར་ཡང་ད་བོད་ཀྱི་མཁས་པ་མང་པོ་ཞིག་ལོ་ཙཱ་བ་བསླབས་ནས་རྒྱ་གར་འཕགས་པའི་ཡུལ་དུ་ཕེབས་པ་དང་རྒྱ་གར་གྱི་པཎྜི་ཏ་མང་པོ་ཚུར་གདན་འདྲེན་ཞུས་ནས། ད་སྤྱིར་གྱི་མདོ་ལྷག་པར་དུ་སྔགས་ཀྱི་སྨིན་དྲུག་གི་ལམ་དེ་ཚོ་ཅིག་ད་བོད་ལ་སྤེལ་ནས་སོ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 ་ཅིག་སྤེལ་ཡོང་དུས། དེ་ནས་ཅིག་ད་གྲུབ་མཐའ་འདྲ་བོ་མི་འདྲ་བ་མང་པོ་ཅིག་ལ་འཕེལ་རྒྱས་ཕྱིན་པ་རེད། འཕེལ་རྒྱས་ཕྱིན་ནས་དེ་ནས་ད་སོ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 ་གི་ལྟ་གྲུབ། ཨ་ནི་ཅིག་ཆོས་སྐད་རྣམ་གཞག་ད་དེ་ནས་ཅིག་མི་འདྲ་བ་མང་པོ་ཅིག་ཡང་འཕེལ་རྒྱས་བཏང་ཐུབ་པ། ལྷག་པར་དུ་ཅིག་ལྟ་བ་རང་གི་ཐོག་ལ་ཆ་མཚོན་པ་ཡིན་ན་ཡང་ཅིག་དབུ་མ་གི་ལྟ་བ་དང་ད་ཡོངས་གྲགས་འདྲ་བོ་ཅིག་རེད། དེ་སྔ་དར་སྐབས་ལ་གཏན་འབེབས་འདྲ་བོ་གནང་ཟིན་པ་ཅིག་རེད། དེའི་ཐོག་ནས་ལྷག་པར་དུ་རྒྱུད་བླ་མ་བསྒྱུར་བ་ལ་བརྟེན་ནས་དེ་ནས་བདེ་གཤེགས་སྙིང་པོ་གི་གཏམ་དེ་རིམ་པས་རིམ་པས་ཀྱི་ཤུགས་ཆེ་རུ་ཕྱིན་ནས་རྒྱ་གར་ལ་མ་བྱུང་བ་དེ་ད་བོད་ལ་ཤུགས་ཆེར་ཕྱིན་བྱས་བདེ་གཤེགས་སྙིང་པོ་སྨྲ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན། ཨ་ནི་དེ་ནས་ད་དེ་ཅིག་ལྷག་པར་དུ་དྭགས་པོ་བཀའ་བརྒྱུད་ཡིན་ན་རེད། དེ་ཚོ་ཕྱོགས་ལ་ཡ་ད་བདེ་གཤེགས་སྙིང་པོ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་རྦད་དེ་ཤུགས་ཆེན་པོ་ཅིག་ཕྱིན་སོང་བ། དེའི་ཐོག་གི་རྨང་གཞི་བྱས་པ་ལ་བརྟེན་ནས་དེ་ནས་ད་ཇོ་ནང་ཀུན་མཁྱེན་དོལ་པོ་པ་གིས་དེ་ནས་རང་སྟོང་གཞན་སྟོང་ཟེར་ཡ་གི་རྣམ་གཞག་དེ་འདྲ་བཤད་ནས་བདེ་གཤེགས་སྙིང་པོ་དེ་མཐར་ཐུག་རང་ཡིན་པ། འོ་ད་དེ་འདྲས་ཀྱི་རྣམ་གཞག་བར་དུ་འཕེལ་རྒྱས་ཕྱིན་པ་རེད་བ། འཕེལ་རྒྱས་ཕྱིན་པ་རེད། ད་ཁོང་གི་མཇུག་ལ་དེ་ནས་ད་མཁས་པ་མང་པོ་ཅིག་གིས་དང་ལེན་འདྲ་བོ་མ་ཐུབ་ནས་ད་བདེ་གཤེགས་སྙིང་པོ་སྨྲ་བ་དེ་དང་ད་མུ་སྟེགས་པའི་གྲངས་ཅན་པའི་ལུགས་དང་ད་དེ་འདྲས་དུ་རྦད་དེ་འདྲ་བོ་ཞེ་པོ་འདུག་ཟེར་ནས་ཡང་ད་མཁས་པ་མང་པོ་ཅིག་གིས་དགག་པ་འདྲ་བོ་བརྒྱབ་ནས་མང་ཅིག་གཉའ་འདྲ་བོ་ཅིག་བཅག་ནས་ད་དེ་འདྲས་ཅིག་བྱས་ནས་ཡང་དུས་རབས་གཅིག་ལྷག་ཙམ་ཅིག་ལ་ཇོ་ནང་པའི་བསྟན་པ་དེ་ཉམས་ཆག་ཕྱིན་པ་རེད། ད་ལྟ་ཕྱིས་སུ་དུས་རབས་16་པའི་གི་མར་མཇུག་འདྲ་བོ་ལ་དེ་ནས་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་བྱོན་ནས་ཡང་ཁོང་གི་གཞན་སྟོང་གི་ལྟ་བ་དེ་སླར་གསོ་ཅིག་བྱས་པ་རེད་བ། ཡིན་ན་ཡང་ཁོང་གི་སླར་གསོ་དེ་དེ་ཙམ་གྱི་ཅིག་གོ་ལམ་ལྷོང་འདྲ་བོ་མ་བྱུང་ནས་དེ་ནས་དགའ་ལྡན་ཕོ་བྲང་སྐབས་སུ་ད་ཁོང་གི་ཕྱག་བཏབ་བྱས་པའི་རྟག་བརྟན་དམ་ཆོས་གླིང་ཟེར་དེ་ད་དགའ་ལྡན་ཕུན་ཚོགས་གླིང་སུ་བསྒྱུར་ནས་གསུང་རབ་ཚང་མ་ཕར་པར་ཤིང་ཚུན་ཚོད་ཕར་མེར་བསྲེགས་ཡ་རེད། དེ་ནས་ཅིག་དབུས་གཙང་ཁུལ་གྱི་ཇོ་ནང་གི་བསྟན་པ་ཐམས་ཅད་ཕར་ནུབ་ཡ་རེད། ད་དེ་འདྲས་ཀྱི་བྱས་ནས་གཞན་སྟོང་གི་ལྟ་བ་དེ་འཕེལ་རྒྱས་འདྲ་བོ་མ་ཕྱིན་པ་རེད། དེ་ཡིན་དུས་ད་ཞིབ་འཇུག་གི་དེ་ཚོ་ད་བོད་ལ་ཡིན་ན་ཡང་ཅིག་གོ་སྐབས་འདྲ་བོ་བྱུང་པ་ཡིན་ན་ཨ་ནི་ཅིག་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ད་རྒྱ་གར་འཕགས་པའི་ཡུལ་གྱི་རྨང་གཞི་གི་ཐོག་ནས་ཡང་ནི་བོད་རང་ལ་ཡང་འཕེལ་རྒྱས་ཆེན་པོ་ཅིག་བཏང་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་བཤད་པ་ནི་བཤད་རྒྱུད་འདེགས་པའི་ཀ་ཆེན་10། སྒྲུབ་རྒྱུད་ཀྱི་ཤིང་རྟ་བརྒྱད་ཟེར་གི་རེད་བ། ཕྱོགས་བསྡོམས་འདྲ་བོ་ད་ད་དུང་མར་ཞིབ་ཕྲ་འདྲ་བོ་བྱས་ན་ནང་གསེས་མི་འདྲ་མི་འདྲ་མང་པོ་ཡོང་བསྡད་གི་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་འཕེལ་རྒྱས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། ད་དེ་ཏཱ་ར་ནཱ་ཐ་ལ་རྡུང་རྡེག་འདྲ་བོ་ཅིག་ཕོག་ཚུན་ཆད་ལ་དེ་ནི་རྦད་དེ་བོད་ཀྱི་ནང་པ་སངས་རྒྱས་ལྟ་གྲུབ་དེར་འཕེལ་རྒྱས་རྩ་བ་ནས་མ་བྱུང་བ་ནི་དཔེ་རང་འཇགས་འདྲ་བོ་དང་སོར་གནས་འདྲ་བོ་བྱུང་སོང་རེད་ཟེར། ད་དེ་འདྲས་ཀྱི་སྡོམ་ཚིག་བཞག་གི་ཡོད་རེད། ད་དེ་ཚོ་གནད་ལ་འཁེལ་གྱི་འདུག་མི་འདུག་ང་ཚོ་ཡང་དཔྱད་ཞིབ་བྱེད་དགོས་ཡ་ཅིག་རེད། འདི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ད་ལོ་རྒྱུས་ཟེར་ན་རེད། ཨ་ནི་རྟེན་དང་བརྟེན་པ་གཉིས་ཀ་གི་ད་ཅིག་འཕེལ་རྒྱས་དར་རྒུད་ཕྱོགས་ཚང་མ་ད་ཤེས་དགོས་དུས། ཨ་ནི་སྔོན་གྱི་བླ་མ་གོང་མ་རྣམ་པས་གསུངས་བཞག་པའི་གི་ཆོས་འབྱུང་གི་ཡིག་ཆ། དེ་ནས་ད་དེང་དུས་ཀྱི་ཤར་ནུབ་ཀྱི་མཁས་པ་གི་ཞིབ་འཇུག་བྱས་ཡོང་པའི་གི་ཡང་ལྟ་སྟངས། འོ་ད་དེ་ཚོ་ཚང་མ་ལ་ཉམས་ཞིབ་འདྲ་བོ་བྱས་ནས། ད་ཉམས་ཞིབ་ཟེར་ཡ་དེ་ཁོ་ད་ཕྱོགས་སུ་མ་ལྷུང་བའི་བློ་གཟུ་བོ་གི་ཐོག་ནས་བྱས་ཡ་དེ་རེད་བ། དེ་ཡིན་དུས་ད་དེ་ང་ཚོ་ཚང་མ་ལ་དགོས་ཡ་དེ་རེད་བ། དེ་ཡིན་དུས་ཚང་མ་ལ་ཅིག་དེ་ད་ལྟ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་ན་འདྲ། སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། གང་ལྟར་ཅིག་སོ་སོ་ལ་རྣམ་དཔྱོད་དེ་ཡག་པོ་ཅིག་ཡོང་ཡ་ཆེད་དུ་རེད་བ། དེ་རེད་མ་གཏོགས་ཅིག་གིས་ད་སྔོན་འདས་ཟིན་པ་ཅིག་གིས་དེ་རྒྱབ་སྐྱོར་འདྲ་བོ་བྱེད་ཡ་མ་རེད། ཁོ་རང་རྣམ་པ་ཚོ་ཁོ་རང་ཚོ་གི་ད་མི་ཚེ་གི་མཛད་འཕྲིན་འདྲ་བོ་བསྐྱངས་ནས་ཨ་ནི་ཞལ་ཆེམས་འདྲ་བོ་བཞག་ནས་ད་ཞི་བའི་དབྱིངས་སུ་བཞུགས་ཟིན་པ་ཅིག་རེད། དེ་ཡིན་དུས་ང་ཚོས་དེ་ལ་ཅིག་རྒྱབ་སྐྱོར་བྱས་ནས་ཁོང་ཆེ་རུ་འགྲོ་ཡ་དང་མ་བཤད་པའི་གི་ཆུང་འགྲོ་ཡ་གང་ཡང་ཡོད་མ་རེད། ད་ང་ཚོ་སོ་སོ་གི་རིན་ཐང་འདྲ་བོ་ཅིག་འཚོལ་ནས་ཨ་ནི་གནས་ལུགས་འདྲ་བོ་ཅིག་རྟོགས་པ་བྱེད་དགོས་ན་ཉམས་ཞིབ་བྱེད་ཡ་དེ་སྒང་ལ་སླེབས་འགྲོ་གི་འདུག་བ། འོ་ད་དེ་འདྲས་ཀྱི་སྔ་ཕྱིའི་གི་མཁས་པ་ཚང་མ་རེད་བ། ཕྱི་ནང་གི་མཁས་པ་གི་བཤད་བཞག་པ་དེ་ཚོ་ཚང་མ་ལ་ང་ཚོས་ཕྱོགས་ཡོངས་ནས་ཕར་མཐོང་རྒྱ་འདྲ་བོ་སྐྱེས། ལྟ་རྒྱ་འདྲ་བོ་སྐྱེས། དེ་ལ་བརྟེན་ནས་བསམ་བློ་ཡང་རྒྱ་སྐྱེད་བྱས་ཏེ་ད་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་འདི་ནས་ངས་ཞུ་ཡ་འདྲ་བོ་དེ་ཡིན། དེ་འདྲས་ཞུ་དགོས་ཡ་རྒྱུ་མཚན་དེ་ད་འདི་ཚང་མ་གི་དོ་སྣང་འདྲ་བོ་གནང་བསྡད་ན་ཨ་ནི་སོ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 ་གི་རྣམ་དཔྱོད་དེ་ཡག་རུ་ཕྱིན་ན་ཨ་ནི་སོ་སོའི་རང་ཚུགས་ཅན་ཆགས་འགྲོ་གི་རེད་བ། དེ་ནས་ཅིག་གཞན་ཟེར་གྱི་རྗེས་སུ་འབྲངས་པ་ཨ་ནི་ཅལ་འདྲོགས་བྱེད་དགོས་ཡ་འུར་འདྲོགས་བྱེད་དགོས་ཡ་དེ་འདྲས་ག་གལ་ཅིག་ཡོང་གི་མ་རེད་བ། འོ་ད་དེ་འདྲས་རེད། དེ་ནས་ཁ་སང་ཡང་ངས་རང་རྒྱུད་ཤར་གསུམ་གྱི་སློབ་དཔོན་ཨ་ནི་ཡེ་ཤེས་སྙིང་པོ་དེ་ཞི་བ་སྙིང་པོ་ཟེར་ལབ་པ་འདྲ། ད་དེ་ཡང་ནོར་བ་རེད། ཞི་བ་སྙིང་པོ་ཟེར་ན་ནི་ཡང་ཤཱནྟི་གརྦྷ་ཟེར་ཡ་ཆགས་འགྲོ་གི་རེད། ཤཱནྟི་གརྦྷ་ཟེར་ན་ཡང་ང་ཚོས་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་བོད་ལ་ཚུར་གདན་འདྲེན་ཞུ་ཡ་ཨ་ནི་བསམ་ཡས་རབ་གནས་གནང་མཁན་དེ་རེད། ཡང་དཔེ་འཛོལ་སོང་བ་རེད་བ། དེ་ཡིན་དུས་དེ་འདྲའི་གི་ཡང་ད་སྐབས་རེ་མ་དྲན་པ་དང་སྐབས་རེ་ཁ་ནོར་ཤོར་ཡ་དང་ད་དེ་འདྲ་མང་པོ་ཡོང་གི་འདུག་ཁོ་སྦྱང་ཁོམ་གང་ཡང་མེད་དུས་ད་དེ་འདྲའི་ཅིག་རེད་བ། ཁོ་སྐྱོན་ཆ་ཟེར་ཡ་དེ་ད་གནས་གནས་པ་ཅིག་རེད་བ། འོ་འདྲ་ཅིག་ཡོང་། ནམ་རྒྱུན་ང་ཚོ་ཆོས་འབྱུང་གི་བཤད་སྟངས་རེད། འཕགས་པའི་ཡུལ་གྱི་ལོ་རྒྱུས་ཆ་ཚང་བཤད་ཟིན་པའི་རྗེས་ལ་དེ་ནས་ད་བོད་གངས་ཅན་ལྗོངས་ལ་ཨ་ནི་ནང་པ་སངས་རྒྱས་ག་འདྲ་ག་འདྲ་འཕེལ་རྒྱས་བཏང་ཡོང་པ། དར་སྤེལ་འདྲ་བོ་ག་འདྲ་བྱུང་བ་དེ་བཤད། དེ་བཤད་ཡོང་པའི་ཐོག་མར་བཤད་དུས་ད་ཐོག་མར་བོད་ཀྱི་སྣོད་བཅུད་བྱུང་ལུགས་བྱུང་སྟངས་ད་དེ་འདྲས་ཀྱི་སྦྲགས་ནས་མ་འགྲེལ་བཤད་རྒྱབ་ཡ་ཅིག་ཡོད་རེད་བ། དེ་ད་མ་གོ་རིམ་ད་ག་རང་བྱས། དེ་ཡིན་དུས་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་རྣམ་གཞག་འདྲ་བོ་ཅིག་བཤད་ཡོང་དུས་སྔོན་མ་ཡིན་ན་རེད། དེང་སང་ཡིན་ན་རེད། ད་ཁོ་ཅིག་འཕེལ་རིམ་འདྲ་བོ་དེ་ལ་བརྟེན་ནས་འགྱུར་བ་ཏོག་ཙམ་ཏོག་ཙམ་འགྲོ་སྡོད་ཀྱི་རེད། གཞན་ད། སྣོད་ཀྱི་འཇིག་རྟེན་བྱུང་ཚུལ། དེ་ནས་བཅུད་ཀྱི་སེམས་ཅན་བྱུང་ཚུལ། འོ་ད་དེ་བཤད། དེ་ནས་ཅིག་ད་ང་ཚོ་བོད་རང་གི་བཤད་སྟངས་བྱས་ན་དེ་ནས་ཅིག་གི་ད་སྟོད་ཀྱི་སྲིད་པ་གི་ལྷ་རབས་ཟེར། དེ་ནས་ཅིག་བར་གྱི་མི་རབས། དེ་ནས་རྗེས་ཀྱི་རབས། འབངས་ཀྱི་རབས། དེ་ནས་ད་དམངས་ཀྱི་རབས་འདྲ་བོ་དེ་འདྲས་ཀྱི་མ་བཤད་སྟངས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་འོ་ད་དེ་འདྲས་འདྲ་བོ་ཅིག་ཡོང་བསྡད་ཀྱི་རེད། ད་དེང་དུས་འདྲ་བོ་ཅིག་བྱས་ན་ད་དེ་ལ་ཡ་ད་དུང་སྔ་མོ་གི་རྣམ་གཞག་གི་ཐོག་ལ་མ་མཁས་པ་མང་པོ་ཅིག་གིས་ད་དཔྱད་རྩོམ་འདྲ་བོ་བྱས་ཡོང་དུས་དེ་ནས་དཔེ་དུས་རིམ་14་ཙམ། དབྱེ་བ་ཕྱེ་ཡོང་གི་འདུག་དེ་དཔེ་མི་སྲིད་པའི་ཡག་པོ་འདུག་བ། དང་པོ་འདྲ་བོ་དེ་མཚོ་འོག་གི་དུས་རེད། ད་ང་ཚོ་ས་གཞི་ཚང་མ་བོད་ཀྱི་ས་གཞི་འདི་ཚང་མ་མཚོ་འོག་ལ་གནས་བསྡད་པའི་གི་དུས་རིམ་གཅིག་རེད། ད་དེ་ནས་གཉིས་པ་དེ་ད་མཚོ་དེ་མར་མར་ཕྱིན་བྱས་དེ་ནས་ཅིག་ཡར་སྐམ་ས་ཆགས་ཡོང་པའི་གི་དུས་རིམ་དེ་རེད། ད་རེས་ལོ་རྒྱུས་སྤྱི་ཚོགས་ཀྱི་འཕེལ་རིམ་རང་རེད་བ། དེ་ནས་གསུམ་པ་དེ་ད་སྲོག་ཆགས་ཀྱི་དུས་རིམ་རེད། དེ་ནས་ད་མི་དང་སྲོག་ཆགས་གཉིས་ལས་ད་སྲོག་ཆགས་བྱུང་བར་སྔ་བ་དེ་ང་ཚོ་ཡིག་ཚང་ནང་ལ་ཡོང་གི་ཡོད་རེད། ཚན་རིག་པས་ད་ག་རང་བཤད་བསྡད་ཀྱི་ཡོད་རེད་བ། དེ་ནས་ད་བཞི་བ་དེ་འགྲོ་བ་མི་གི་དུས་རིམ་རེད། ད་དེ་ནས་སྲོག་ཆགས་ནས་ཚུར་ད་མི་ཞེས་བྱ་བའི་མི་རིགས་འདི་ཡ་འབྲིང་ཟེར་ཡ་ཅིག་ཡོད་རེད་བ། འབྲིང་དང་དུས་གཉིས་ཀྱི་ནང་ནས་དེ་ནས་དུས་ཟེར་ཡ་འདྲ་བོ་དེ་ད་དུད་འགྲོ་རེད། འབྲིང་ཟེར་ནས་ཡར་ལངས་ནས་འགྲོ་མཁན་དེ་འགྲོ་བ་མི་རེད་བ། ཨ་ནི་མི་གི་དུས་རིམ་དེ་རེད། ད་བཞི་བ་དེ་ནས་མངའ་མཛད་ཀྱི་དུས་རིམ། མངའ་མཛད་12་ཟེར་ང་ཚོ་བོད་ཀྱི་ལོ་རྒྱུས་ནང་འཁོད་ཡོད་རེད། དེ་ནས་ད་དྲུག་པ་དེ་རྒྱལ་ཕྲན་སིལ་མ། སྟོད་ཀྱི་རྒྱལ་ཕྲན་ཟེར་གི་རེད། ད་དེ་ལ་རྒྱལ་ཕྲན་སིལ་མ་12། དེ་ནས་ཅིག་13། 14། ད་16་རྣམ་གཞག་འདྲ་མི་འདྲ་རེད། བདུན་པ་དེ་སྤུར་རྒྱལ་གྱི་དུས་རིམ། གཉའ་ཁྲི་བཙན་པོ་ནས་བྱས་མར་སྲོང་བཙན་གྱི་བར་དུ་ལ་དེ་ནས་སྤུར་རྒྱལ་གྱི་དུས་རིམ་ཟེར་གི་རེད། དེ་ནས་བརྒྱད་པ་དེ་བཙན་པོའི་དུས་རིམ་ཟེར་ན་འདྲ། བོད་ཆེན་པོ་གི་དུས་རིམ་ཟེར་གི་རེད་བ། དེའི་སྐབས་སུ་དེ་ནས་བོད་དེ་གཞི་ཁྱོན་ཆེན་པོ་ཆགས་ནས་ད་ལོ་རྒྱུས་ཐོག་ལ་བོད་ཆེན་པོ་ཟེར་ཡ་གི་ཐ་སྙད་དེ་བྱུང་བ་རེད་བ། བརྒྱད་ཀྱི་དུས་རིམ་ཟེར་གི་རེད། དེ་ནས་ད་དགུ་པ་དེ་སྨད་སིལ་བརྒྱད་ཀྱི་དུས་རིམ་ཟེར་གི་རེད། ད་སྨད་སིལ་བརྒྱད་ཟེར་ན་བཙན་པོ་ཁྲི་དར་མ་འུ་དུམ་བཙན་དེ་བཀྲོངས། དེ་བཀྲོངས་པའི་རྗེས་ལ་དེ་ནས་ད་སྲས་འོད་སྲུང་དང་ཡུམ་བརྟན་གཉིས་མ་འཆམ། ཆབ་སྲིད་ཀྱི་དབང་ཆ་རྩོད་ལེན་འདྲ་པོ་བྱས། དེ་ནས་ད་ཁག་གཉིས་འདྲ་པོ་ཞིག་གྱེས། དེ་ནས་ད་ལྷག་པར་དུ་འོད་སྲུང་གི་སྲས་དཔལ་འཁོར་བཙན་གྱི་རྗེས་ལ་རྦད་དེ་བཙན་པོ་རྒྱལ་རབས་དེ་ཕར་རྩ་མེད་སོང་། ད་དེ་ནས་མར་ལོ་བརྒྱ་ཕྲག་གསུམ་ལྷག་ཙམ་ཅིག་ལ་དམིགས་བསལ་གྱི་ཆེ་བའི་གི་གཅུན་སྡོམ་བྱེད་མཁན་ཟེར་ན་རེད། དེ་འདྲ་གི་ད་རྒྱལ་ཁབ་མེད་པ་ཆགས་དུས་དེ་ནས་ཁ་ཐོར་ཡ་ཐོར་སོང་དུས་སིལ་བུའི་དུས་རིམ་ཟེར་གི་རེད་བ། དེ་ནས་ད་དུས་རིམ་10་པ་དེ་ས་སྐྱ་གི་དུས་རིམ་ཟེར་གི་རེད། ཧོར་གྱིས་བོད་ལ་དབང་བསྒྱུར་བྱས་ནས་སོག་པོ་རེད་བ། དབང་བསྒྱུར་བྱས། ད་བོད་ཁྲི་སྐོར་12་ཀྱི་གཙོ་བོ་འདྲ་བོ་དེ་དཔལ་ལྡན་ས་སྐྱ་པས་ཀྱི་བྱས་དུས་དེ་ལ་ཡང་ས་སྐྱ་གི་དུས་རིམ་ཟེར་གི་རེད། ད་དེ་ས་སྐྱ་གི་བས་ད་ལོ་ཕལ་ཆེར་ཅིག་60 70་བར་དུ་ལ་དེ་ནས་དབང་བསྒྱུར་བྱས་པ་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད་བ། ད་དེའི་རྗེས་ལ་དེའི་དུས་རབས་11་དེ་དུས་རིམ་11་པ་དེ་ད་ཕག་གྲུའི་དུས་རིམ་ཟེར་གི་རེད། ད་ས་བྱང་ཆུབ་རྒྱལ་མཚན་གྱིས་ད་བོད་ཁམས་ཧྲིལ་པོ་ལ་དབང་བསྒྱུར་ནས་ཕལ་ཆེར་ལོ་260་ཡན་ཡོང་ཅིག་ད་ཕག་གྲུའི་གདུང་རབས་རླངས་ཀྱི་གདུང་རབས་ཀྱི་དབང་བསྒྱུར་བྱས་པའི་དུས་རིམ་དེ་རེད་བ། ད་དེ་འདྲའི་རྣམ་གཞག་ཅིག་ཡོང་དགོས་པ་རེད། དེ་ནས་ད་དེ་མར་ཉམས་རྒུད་འདྲ་བོ་རིམ་པས་སོང་ནས་12་པ་དེ་གཙང་པའི་གི་ད་དུས་རིམ་ཟེར་གི་རེད། དེ་འདྲ་ཆགས་བསྡད་ཡོད་རེད། ད་འདི་ཕག་གྲུ་གི་ནང་ལོགས་ལ་དེ་ནས་ཅིག་ཕག་གྲུ་གི་སྟག་འཚེར་བྱང་ཆུབ་རྒྱལ་མཚན་གྱི་ཞལ་ཆེམས་ནང་བཞིན་མ་སོང་པ་བྱས་ནས་དེ་ནས་ཅིག་ད་སྡེ་དཔོན་གྱི་བུ་མོ་དེ་འདྲ་ད་མནའ་མ་མ་ལེན་གསུངས་བཞག་པ་དེ་ལ་མ་བརྩིས་པ་བྱས་ནས་དེ་ནས་ད་རིན་སྤུངས་པའི་བུ་མོ་སྔ་ཕྱི་གཉིས་མནའ་མ་བསུས་པ་ལ་བརྟེན་ནས་དེ་ནས་རིན་སྤུངས་པ་དེ་ད་ཞང་པོ་ཚང་ཆགས། དེའི་གི་དབང་ཤུགས་ལ་བརྟེན་ནས་དེ་ནས་ཕྱིས་སུ་དབང་ཆ་མང་ཆེ་ཅིག་རིན་སྤུངས་པ་ལ་ཕར་ཤོར་སོང་བ་རེད་བ། དེ་ནས་རིན་སྤུངས་ཀྱི་བློན་པོ་དེ་ད་ཞིང་གཤགས་པ་ཟེར་ཡ་ཅིག་ཡོད་རེད། ཞིང་གཤགས་པ་དེ་སྟོབས་ཆེ་རུ། ད་གཙང་པའི་གི་སྲིད་དབང་དེ་བཙུགས་པ་རེད་བ། འོ་ད་དེ་འདྲས་ཅིག་རེད། ད་གཙང་པ་དེ་སྡེ་སྲིད་ཟེར་གི་རེད། ད་བོད་ཀྱི་ལོ་རྒྱུས་ཐོག་ལ་ད་ཅིག་མི་སྐྱ་རང་གི་ད་ཡ་སྲིད་དབང་བཙུགས་ཡ་ད་གཅིག་རེད། དེ་དུས་ཚོད་ཐུང་ཐུང་མ་གཏོགས་བྱུང་མ་རེད། ད་དེ་མ་གཏོགས་ས་སྐྱ་ཡིན་ན་རེད། ཕག་གྲུ་ཡིན་ན་རེད། དེ་ཕྱིས་སུ་བྱུང་བའི་དགའ་ལྡན་ཕོ་བྲང་ཡིན་ན་དེ་ཚོ་གཙོ་བོ་དེ་ད་གྲྭ་པ་བླ་མ་གཅིག་ལྕོགས་ཀྱི་གླ་ཕོགས་གཅིག་ལྕོགས་ཀྱི་ཐོག་ནས་འགྲོ་བསྡད་ཡོད་རེད་མ་གཏོགས་མི་སྐྱ་རང་གི་ད་དབང་འཛིན་གཙོ་བོ་འདྲ་བོ་མ་ཆགས་པ་རེད་བ། དེ་རེད། ད་དེ་ནས་13པ་དེ་དགའ་ལྡན་ཕོ་བྲང་དུས་རབས་ཟེར་གི་རེད། རི་བོ་དགེ་ལུགས་པའི་གི་ད་དེ་གཙོ་བོ་འདྲ་བོ་བྱས་པའི་གི་དུས་རིམ་དེ་བོ་དེ་རེད། དགའ་ལྡན་ཕོ་བྲང་ཟེར་དུས་བླ་བྲང་དེ་མིང་རེད་བ། བླ་བྲང་དེ་སྲིད་གཞུང་མིང་ཆགས་སོང་བ་རེད། དེ་རེད། ད་དེ་ནས་དུས་རིམ་14པ་དེ་1951ལོ་ལ་བོད་ཞི་བའི་བཅིངས་འགྲོལ་བཏང་ནས་བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁ་ལ་ཚུར་བསྒྱུར་ནས་ད་དམངས་གཙོ་ཅན་དུ་ཆགས་པ་རེད་བ། གཞི་ནས། འོ་ད་དེ་འདྲ་ཅིག་གི་བརྒྱུད་རིམ་བཤད་ཡོང་དུས། ད་དུས་རིམ་14འདྲ་བོ་དེ་འདྲ་ཅིག་བརྩི་བསྡད་ཡ་ཅིག་དེ་འདྲ་གི་རྣམ་གཞག་ད་དེང་སང་ལོ་རྒྱུས་བོད་ཀྱི་ལོ་རྒྱུས་ད་གསུང་མཁན་མང་པོ་རེད་བ། ཁོང་རྣམ་པས་ཀྱི་དུས་རིམ་14ཅིག་བཞག་བཞག་གི་འདུག་དེ་ད་ག་རང་འདྲ་བོ་ཅིག་རེད། ཨ་ནི་དེ་ང་ཚོ་མིའི་རིགས་ཟེར་ཡ་འདྲ་བོ་འདི་ལས་བྱུང་ནས་ཡང་འདི་ལས་ཅིག་དུས་རིམ་མི་འདྲ་བ་བཞི་ཟེར་དེ་འདྲ་ཅིག་དབྱེ་བ་ཕྱེ་བཞག་གི་འདུག་ད་སྤྱི་ཚོགས་ཚན་རིག་གི་ཉམས་ལེན་ཉམས་ཞིབ་པ་དེ་ཚོ་གིས་བཞག་བཞག་པ་དེ་ད་གོ་ལ་ཁོ་རའི་ནང་ལོགས་ལ་གཅིག་གྱུར་འདྲ་བོ་ཅིག་ཆགས་སོང་རེད། ཨ་ནི་དང་པོ་དེ་ད་ལུས་ཁམས་ཀྱི་འཕེལ་འགྱུར་རེད་ཅིག་ད་ལུས་ཁམས་དེ་འཕེལ་འགྱུར་དེ་ག་འདྲས་རེད་ཟེར་དུས་ཁོ་དང་པོ་སྤྲ་རིགས་འདྲ་བོ་ཅིག་ལ་ཡ་འཕེལ་རྒྱས་བྱུང་བ་རེད་ཟེར་གོ་རོ། འོ་དེ་ཡིན་དུས་ཡ་སྒལ་ཚིགས་འདྲ་བོ་ཡ་འགྲེང་ཡ་ཡོད་པ་ད་དེ་འདྲས་ཅིག་པ་བྱུང་བ་རེད། དེ་ནས་ཅིག་ད་ཀླད་པ་དེ་ཡ་ཆེ་རུ་ཆེ་རུ་ཕྱིན་ནས་ཁོ་ཡ་འགྲེང་ཡ་དང་གཞན་དང་སྲོག་ཆགས་གཞན་དང་མི་འདྲ་བ་དེ་ཀླད་པའི་ནུས་པ་ཡིན་ཟེར་གོ་རོ། དེ་ནས་རྐང་ལག་དེ་ཚོ་མཉམ་འབྲེལ་འདྲ་བོ་དོད་ནས། འོ་དེ་ནས་ཅིག་ངག་དེ་འདྲས་ཀྱི་ཐོག་ནས་ཡང་ཅིག་སྲོག་ཆགས་གཞན་དང་མི་འདྲ་བ་སྐད་ཆ་རིམ་པས་རིམ་པས་སྐད་ཆ་བཤད་ཡག་གི་ཐབས་ལམ་འདྲ་བོ་དེ་འདྲས་ཡ་འཕེལ་རྒྱས་བྱུང་སོང་རེད་ཟེར་དུས་ལུས་ཁམས་ཀྱི་ནུས་པ་རེད་བ། ལྕེ་གི་ནུས་པ། འོ་ད་དེ་འདྲས་ཀྱི་ཐོག་ནས་ལུས་ཁམས་ལ་འཕེལ་འགྱུར་ཆེན་པོ་བྱུང་ནས་སྲོག་ཆགས་གཞན་དང་ཕར་ཐ་དད་དུ་མེད་ཟེར་ཡ་འདྲ་བོ་ཅིག་སྲོག་ཆགས་གཞན་ཚང་མ་ལས་མཆོག་ཏུ་གྱུར་པ་ཡོང་ཡག་གི་འཕེལ་རིམ་འདྲ་བོ་དེ་ད་དེ་འདྲས་རེད་ཟེར། ད་འདི་ལས་ལོ་རྒྱུས་ཞིབ་ཕྲ་བྱས་ན་རྦད་དེ་ད་མང་པོ་ཞེ་པོ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡོད་རེད་བ། ད་གཉིས་པ་དེ་ཁོ་ཀླད་ཆེན་གྱི་ནུས་པ་འདྲ་བོ་དེ་ཡར་ཡར་རིམ་པས་རིམ་པས་ཅིག་རྒྱས་སོང་དུས་དེ་ནས་ད་སེམས་ཁམས་ལ་ཡང་འཕེལ་འགྱུར་ཆེན་པོ་འདྲ་བོ་ཅིག་བྱུང་སོང་རེད། ཨ་ནི་ཕྱི་རོལ་ཡུལ་ལ་ད་གཏུག་ཡོང་དུས་དེ་ནས་ཅིག་བརྟེན་ནས་གནས་ཚུལ་འཕྲད་པ་ལ་བརྟེན་ནས་དེ་ནས་རྣམ་རིག་འདྲ་བོ་ཡར་ཅིག་བསམ་བློ་འདྲ་བོ་འཁོར་ཡ་དེ་གསལ་རུ་གསལ་རུ་གསལ་རུ་ཕྱིན་ནས་དེ་ནས་རིག་པ་དེ་ཚོ་གྲུང་རུ་གྲུང་རུ་ཕྱིན་ནས་དེ་ནས་ཅིག་ད་ཤེས་རབ་དེ་ཚོ་ཕར་མྱུར་རུ་མྱུར་རུ་ཕྱིན་ནས་ད་དེ་འདྲས་ཀྱི་ཡར་བྱུང་ནས་མི་དེ། མིའི་རིགས་དེ་ད་དེ་འདྲས་བྱས་ནས་ཐོག་མར་ཅིག་ད་ཅིག་འབྱུང་བཞི་གི་འཁྲུག་ཡོང་དུས་དེ་ཚོ་ཚང་མ་ལ་ད་ཅིག་ལྷ་འདྲེ་གི་ཆོ་འཕྲུལ་རེད་བསམ་པའི་གི་དེ་འདྲས་ཀྱི་ཞེད་སྣང་འདྲ་བོ་སྐྱེས་བསྡད་པ་རེད་བ། དེ་ཚོ་ལ་ཅིག་གསོལ་མཆོད་འདྲ་བོ་བྱས་ད་དེ་རི་ཉིལ་བ་དང་མཚོ་འཁྱོམ་པ་དང་དེ་ཚོ་ཚང་མ་འོ་ད་ལྷ་ཁྲོས་པ་རེད་ཀླུ་ཁྲོས་པ་རེད། འོ་ད་དེ་འདྲས་ཀྱི་ཅིག་རྣམ་རྟོག་འདྲ་བོ་དེ་འདྲས་ཡོང་བསྡད་མཁན་ཅིག་རེད་བ། ད་དེ་ཚོ་རྗེས་སུ་རིམ་པས་རིམ་པས་ཀྱི་རང་བྱུང་གི་གནོད་འཚེ་ཡོད་པ་དེ་འདྲས་ཤེས་སོང་དུས་ད་བློ་རིག་དེ་ཡར་ཞེ་པོ་ཅིག་ད་མྱུར་བ་ཕྱིན་པ་རེད་བ། འོ་དེ་འདྲ་བོ་རེད། དེ་ག་ནང་བཞིན་པའི་གི་ཁོ་རྡོ་བཏབ་པ་ལ་བརྟེན་ནས་མེ་བྱུང་བ་ཞིག་དེ་ནས་ཅིག་མེ་གཏོང་ཡ་དང་། ད་དེ་འདྲས་ཀྱི་ད་རིག་པ་མང་པོ་ཅིག་བྱུང་བསྡད་པ་རེད་བ། ད་དེ་ཚོ་འདྲ་བོ་དེ་ཁོ་རྣམ་དཔྱོད་དེ་ཡར་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ད་དེ་ཚོ་ཀླད་ཆེན་གྱི་ནུས་པ་ཡིན་ཟེར་གོ་རེད་བ། འོ་ད་དེ་འདྲས་བྱས་ནས་ད་དེ་ནས་རིམ་པས་རིམ་པས་ཀྱི་མི་གི་རིག་གནས་ཟེར་ཡ་ད་བསྐྲུན་ནས་ད་ཅིག་དེར་སྤྱི་ཚོགས་ལ་འགོ་ཤུགས་ཡོད་པ་གོ་རིམ་ཡོད་པ་འཆར་གཞི་ཡོད་པ་སྒྲིག་འཛུགས་ཡོད་པ་དེ་ནས་ཅིག་རིག་གནས་ཡིན་ན་རིག་གནས་ཀྱི་རྣམ་གཞག་འོ་དེར་ཕྱི་ནང་གི་རྣམ་གཞག་དེ་མང་པོ་ཅིག་ཡོང་ཡ་དེ་ད་མི་རིགས་དེ་ཤེས་རབ་དེ་ཡར་ཆེ་རུ་ཆེ་རུ་ཆེ་རུ་ཕྱིན་མྱུར་རུ་མྱུར་རུ་མྱུར་རུ་ཕྱིན་བྱས་ཨ་ནི་དེ་ནང་བརྟག་དཔྱད་ཞིབ་འཇུག་བྱས་བླང་དོར་བྱེད་ཡ་དང་དེ་ཚོ་ལ་བརྟེན་ནས་བྱུང་སོང་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་བཤད་དུས་ད་དཔེ་མི་གི་ཅིག་ད་སེམས་ཁམས་དེ་ལ་དཔེ་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་སོང་རེད། ཁོ་སྙིགས་དོར་བཅུད་ལེན་བྱེད་ཡ་འདྲ་བོ་དེ་ཚང་མ་འོ་ད་སེམས་ཁམས་ཀྱི་འཕེལ་རྒྱས་ལ་བརྟེན་ནས་ཡོང་བསྡད་ཀྱི་རེད་བ། ད་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་གཞི་རྒྱ་ཆེན་པོ་རྒྱག་པ་དེ་ནི་སྤྱི་ཚོགས་འཕེལ་རྒྱས་ཆ་ཚང་གཅིག་ཚུད་ཡོང་གི་རེད་བ། ད་འཚོ་བའི་ཉེར་སྤྱོད་ཀྱི་འཕེལ་རྒྱས་ཟེར་གི་རེད་བ། ད་འཚོ་བའི་ཉེར་སྤྱོད་ཀྱི་འཕེལ་རྒྱས་ཟེར་དུས་ད་ཐོག་མར་རྡོ་བཏབ་པ་ལ་བརྟེན་ནས་མེ་གཏོང་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཐབས་ཤེས་འདྲ་བོ་བསྟེན་ཡ། དེ་ནས་ཅིག་ད་ཤིང་དང་ཚན་རྩལ་གྱི་རྣོ་ལ་བརྟེན་ནས་དེ་ནས། རྣོ་དེ་ཚོ་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་ད་མཚོན་ཆ་ཐོན་སྐྱེད་བྱེད་ཡ། འོ་ད་དེ་ནས་ཀྱི་ད་ནམ་རྒྱུན་ང་ཚོ་སྤྲ་ནས་མི་ལ་འཕེལ་འགྱུར་བྱུང་བའི་སྐབས་ཀྱི་ད་རིག་པ་དེ་ཚོ་ནས་མར་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད་བ། ད་དེ་རེད། དེ་ཡིན་དུས་ད་དེ་ནས་ཅིག་ད་རྡོ་རིགས་བཟོ་ལྟ་འདྲ་མི་འདྲ་གཏོང་བྱས་ནས་དེ་ནས་ད་དེ་འདྲས་ཀྱི་འཚོ་བ་སྐྱེལ་ཡ་གི་ཐབས་ལམ་རྙེད་བྱས་དེ་ནས་རྡོ་ཆས་ཟེར་གི་རེད་བ། དེ་རྡོ་ཆས་དེ་ལ་ཡ་རྡོ་ཆས་རྙིང་མ་ཟེར་གི་རེད་བ། རྡོ་ཆས་རྙིང་མ་ད་རྡོ་ཐེབས་ཆག་ཐེབས་ཆག་གི་དེ་འདྲས་བཟོ་ལྟ་འདྲ་བོ་བཟོས་ནས། འོ་ད་དེ་ལ་བརྟེན་ནས་ད་ཅིག་ཕར་མཚོན་ཆ་བཟོ་ཡ་རེད། རྡོ་གི་དེ་འདྲ་མང་པོ་ཅིག་ད་དེང་སང་ཡིན་ན་བརྟག་དཔྱད་ཞིག་བྱས་ཡོང་དུས་ས་འོག་ནས་མང་པོ་ཅིག་ད་རྡོ་ཆས་རྙིང་མ་གི་སྐོར་དེ་འདྲ་མང་པོ་ཅིག་མཐོང་ཡོང་གི་འདུག་བ། དེ་ཡིན་དུས་ང་ཚོས་བརྟག་དཔྱད་འདྲ་བོ་བྱས་ཡོང་དུས་དེ་ཡོང་གི་ཡོད་རེད། ད་ལོ་གཉིས་ཀྱི་གོང་རེད་བ། དེ་ནས་ད་བྱང་ཐང་གི་མཚོ་གཉིས་ཀྱི་ས་ཁུལ་ལ་དེ་ནས་ད་གནའ་ཤུལ་ཅིག་རྙེད་ནས་དེ་ལ་བལྟས་ཡོང་དུས་དཔེར་ན་ལོ་ཁྲི་བཞིའི་གོང་ལ། ད་དེའི་ཁུལ་མིའི་རིགས་འཚོ་སྡོད་བྱས་པའི་ཤུལ་དུ། ཨ་ནི་རྡོ་ཆས་ཀྱི་རིགས་རེད། དེ་འདྲ་མང་པོ་ཅིག་ཡོད་རེད། ད་རྡོ་ཆས་གསར་རྙིང་གང་རུང་གཏོགས་པ། འོ་ད་དེ་འདྲས་བྱུང་བསྡད་འདུག་དེ་ག་ནང་བཞིན་པའི་གི་ད་ན་ནིང་རེད་བས། 2017ལོ་རེ་གཅིག་ལ་ད་དེ་བྱུང་བ་རེད་བ། ད་ཤན་རྩ་གི་ཉ་ཏི་ཟེར་དེ་ནས་ཡང་རྡོ་ཆས་དང་དེ་འདྲའི་རིགས་མང་པོ་ཅིག་ཐོན་ནས་དེ་ལ་བརྟེན་ནས་ད་ཨ་ནི་མཚོ་བོད་མཐོ་སྒང་ལྷག་པར་དུ་བྱང་ཐང་ལ་ད་ལོ་ཁྲི་བཞི་ནས་དྲུག་བར་ལ་ཡང་མིའི་རིགས་འཚོ་སྡོད་བྱས་པ། ད་དེ་འདྲ་གི་དཔང་རྟགས་མང་པོ་ཅིག་ད་རྙེད་པ་རེད་བ། ད་དེ་འདྲའི་དཔང་རྟགས་མང་པོ་ཅིག་རྙེད་པ་རེད། དེ་གི་ཐོག་ནས་ད་ཡ་དེ་ཆེ་ཞིག་རྒྱབ་ཐུབ་ཀྱི་ཡོད་རེད་བ། དེ་ནས་ད་ད་ལོ་མི་སྒེར་དང་ བླ་བྲང་བཀྲ་ཤིས་འཁྱིལ་ནས་སྣ་བུག་གི་མིག་གི་འགྲམ་པ་གཅིག་རྙེད་ནས་འགྲམ་པའི་ཐོག་ལ་ཡ་སོ་ཡོད་པ་དེ་ལ་བརྟེན་ནས་ད་པའི་ལོ་ཁྲི་བཅུ་གྲངས་འདྲ་བོ་དེ་འདྲས་ཀྱི་འགྲེལ་བཤད་རྒྱག་གི་འདུག་བ། ལོ་ཁྲི་16་གོང་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་ད་མིག་གི་འགྲམ་པ་རེད་ཟེར་ཡ་འདྲ་བོ་དེ་འདྲས་སོ་རེད་ཟེར་ད་དེ་འདྲས་འགྲེལ་བཤད་རྒྱབ་ཀྱི་འདུག་བ། ད་དེ་འདྲས་རྒྱབ་ཡོང་དུས་དེ་ནས་ད་ལོ་ཁྲི་16་གོང་ནས། ད་མདོ་དབུས་མཐོ་སྒང་ལ་ད་འགྲོ་བ་མིའི་རིགས་ཟེར་ཡ་འདྲ་བོ་དེ་ཡོད་བསྡད་པ། དེ་འདྲའི་འཚོ་གནས་བྱས་བསྡད་པ་དེ་ད་དཔང་རྟགས་འདྲ་བོ་དེ་ཡོང་གི་ཡོད་རེད་བ། ད་དེ་ནས་རྫ་ཆས་ཀྱི་དུས་རབས་ཟེར་གི་རེད་བ། ད་དེ་ལ་ཡ་འཚོ་བའི་སྤུས་ཚད་འདྲ་བོ་ཡག་རུ་ཕྱིན་ནས་དེ་ནས་རྫ་ལས་བྱེད་ཕྱིན་པ་རེད་བ། ད་ང་ཚོས་རྫ་མ་རྫ་ཁོག་ཟེར་ཡོད་རེད་བ། སྔོན་མ་ཡིན་ན་སྣོད་ཆས་མང་ཆེ་ད་རྫ་རེད་བ། ཨོ་རྫ་གི་ཆས་དེ་འདྲས་བཟོས་པས་དེ་འདྲས་ཀྱི་ཡ་འཕེལ་རྒྱས་འདྲ་བོ་ཕྱིན་ནས་ཀྱི་དུས་རིམ་ཞིག་རེད་བ། དེ་ཡིན་དུས་ཆབ་མདོ་ནས་མཐོང་སོང་ང་། ཆབ་མདོ་ཁ་རོ་ནས་ད་དེ་ཁ་ཤས་ཀྱིས་ཁ་རུབ་ཟེར་བྲིས་ཡོད་རེད། ཁ་ཤས་ཀྱིས་ཁ་རོ་ཟེར་བྲིས་ཡོད་རེད། ད་དེང་སང་ཁ་རུབ་ཟེར་བྲིས་བཞག་འདུག་ཨོ་ད་དེ་ནས་ཀྱི་ཡང་དེ་འདྲའི་ཤུལ་ཅིག་རྙེད་ནས་ད་དེའི་ནང་ལ་རྫ་ཆས་མང་པོ་ཞེ་པོ་རྙེད་ཡོད་རེད་བ། ད་དེ་ལོ་3000་གོང་རེད་ཟེར་ལབ་ཀྱི་ཡོད་རེད། དོན་དངོས་ཐོག་5000་ཐུག་འགྲོ་གི་འདུག་ཟེར་གྱི་འདུག་ཨོ་དེ་ནས་ད་རྡོ་ཆས་གསར་མའི་སྐོར་དེ་ད་ལྷ་ས་གི་ད་བྱང་ཕྱོགས། ད་སེ་ར་དགོན་པ་གི་ཟུར་དེ་ག་རེད། ད་ཐ་འོག་ཆུ་ཀུང་ཟེར་གི་རེད། སེ་ར་དགོན་པའི་སྐོར་ལམ་ནས་འགྲོ་ན་ནུབ་དེ་ནས་ཕར་མཐོང་གི་ཡོད་རེད་བ། དེ་ཤུལ་དེ་ཨོ་ད་དེ་ནས་ཡང་རྡོ་ཆས་རེད། རྫ་ཆས་དེ་ནས་མང་པོ་གཅིག་རྙེད་རེད་བ། ད་དེ་ཚོ་ལ་བལྟས་ཡོང་དུས་དེ་ནས་ད་ལོ་སྟོང་ཕྲག་བཞི་ལྔ་གི་གོང་ནས་ད་དེ་རྒྱུད་ལ་མ་ཚད་པའི་གི་ཨ་ནི་བས་དེ་འདྲས་གི་ད་རྫ་ཆས་ལ་སོགས་པ་དེ་འདྲས་ཐོན་སྐྱེད་བྱེད་ཐུབ་གི་ཡོད་པ། ཨ་ནི་ཐོན་སྐྱེད་བྱས་ནས་དེ་ལ་བརྟེན་ནས་ཕར་འཚོ་བ་འདྲ་བོ་སྐྱེལ་གི་ཡོད་པ་དེ་ད་དཔང་རྟགས་བྱེད་ཐུབ་གི་ཡོད་རེད། ད་དེ་ཡིག་ཆའི་ཐོག་ནས་མ་རྙེད་པ་མང་པོ་ཅིག་གནའ་རྫས་ཀྱི་ཐོག་ནས་རྙེད་ཡོང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་ད་རིམ་པས་རིམ་པས་ཀྱི་ཨ་ནི་ཟངས་ཆས་བརྗོད་ཡ་དེ་ཚོ་ད་ང་ཚོ་གནའ་རྫས་སྐབས་ལ་ཡ་མཐོང་ཡོང་གི་རེད་བ། ཟངས་དང་ལྕགས་དེ་ཚོ་ག་འདྲས་ག་འདྲས་བེད་སྤྱོད་བཏང་པ་ཡིན་པ། དེ་ནས་འགོ་བཙུགས་ནས་ད་དུས་ཚོད་རིང་པོ་ཅིག་ལ་དེ་ཚོ་བེད་སྤྱོད་བཏང་བསྡད་པ་རེད། དེ་ནས་འཕྲུལ་ཆས་ཀྱི་དུས་རབས་ཟེར་ན་སྤྱིར་བཏང་གི་འཕྲུལ་ལས་འདྲ་བོ་རེད། བཟོ་ལས་མང་པོ་ཅིག་འཕྲུལ་དང་འབྲེལ་སོང་རེད། ད་སྐབས་འདི་དུས་ཡིན་ན་ད་དེང་དུས་ཀྱི་ཚན་རིག་དང་འབྲེལ་བའི་འཕྲུལ་འཁོར་རེད་བ། ཨ་ནི་ཅིག་རླངས་འཁོར་དེ་ནས་ཅིག་ད་གནམ་གྲུ་མཚོ་གྲུ་ད་གློག་གི་འཕྲུལ་མང་པོ་ཡོད་པ་དེ་ཚོ་ད་འཕྲུལ་ཆས་དེང་རབས་ཀྱི་དུས་རབས་འདྲ་བོ་རེད། འོ་ད་འདི་འདྲས་ཀྱི་ཐོག་ནས་ཡོ་བྱད་ལ་བརྟེན་ནས་ད་དུས་རབས་ཀྱི་ད་འཚོ་བའི་ཡོ་བྱད་ལ་བརྟེན་ནས་དུས་རབས་དེ་ཚོ་འཕེལ་རྒྱས་ག་འདྲས་ག་འདྲས་འགྱུར་བ་ག་འདྲས་ག་འདྲས་འགྲོ་གི་ཡོད་མེད། འོ་ད་དེ་འདྲས་དང་འབྲེལ་ནས་ད་ལོ་རྒྱུས་མང་པོ་ཅིག་ད་བཤད་ཡ་ཡོད་པ། ལྷག་པར་དུ་ད་གནའ་རྫས་ལ་བརྟེན་ནས་ཡ་དཔྱད་ཞིབ་བརྒྱབ་ཡ་མང་པོ་ཅིག་ཡིག་ཐོག་ནས་མ་གསལ་བ་མང་པོ་གནའ་རྫས་ལ་བརྟེན་ནས་ད་འགྲེལ་བཤད་བརྒྱབ་ཐུབ་ཡ། དེ་འདྲས་ཀྱི་ཐབས་ལམ་ཡོད་རེད་བ། དེ་ནས་ད་ཅིག་སྤྱི་ཚོགས་ཀྱི་ལམ་ལུགས་ཟེར་ཡ་དེ་ལ་དེ་འདྲས་རེད། བཞི་པ་དེ་དེ་འདྲས་འགྲེལ་བཤད་བརྒྱབ་ཀྱི་འདུག་བ། དེ་ཡིན་དུས་ད་ང་ཚོ་སྤྱི་དབང་གི་ལམ་ལུགས་འདྲ་པོ་དེ་འདྲ་ཐོག་མ་ཐོག་མ་ལ་ཡིན་ན་ཅིག་དཔོན་གཡོག་འདྲ་པོ་དང་དེ་འདྲ་ག་གེ་མེད་པ། མཉམ་ཟ་མཉམ་འཐུང་འདྲ་པོ་བྱས་ནས་ད་ཚུལ་རིམ་པས་རིམ་པས་ཀྱི་ད་སྲོག་ཆགས་ནས་མི་ལ་འཕེལ་རྒྱས་ཡོང་པའི་སྐབས་དེ་འདྲས་ལ་སྤྱི་དབང་ལམ་ལུགས་འདྲ་པོ་དེ་འདྲས་དེ་འདྲས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཚུར་ཚུར་རིམ་པས་རིམ་པས་ཀྱི་ཡང་སྒེར་དབང་ལམ་ལུགས་ལ་འཕེལ་བྱས་ཡང་དེ་སྒེར་ལ་བདག་ཡག་གི་ལམ་ལུགས་འདྲ་པོ་བྱུང་། དེ་སྒེར་གྱི་བདག་པའི་ལམ་ལུགས་དེ་ཚོ་ལ་བརྟེན་ནས་དེ་ནས་རུས་རྒྱུད་ཀྱི་ལམ་ལུགས་དེ་ཚོ་བྱུང་བྱས་རུས་པ་དབྱེ་བ་ཕྱེ་བྱས་རུས་རྒྱུད་རུས་རྒྱུད་རུས་རྒྱུད་ཀྱི་ཁོ་ཚོ་ཅིག་ཚོ་བ་ཚོ་བ་འདྲ་པོ་བྱས་བསྡད་ཡ། ཨ་ནི་དེ་རུས་རྒྱུད་ཀྱི་ནང་ལོགས་ལ་ཡང་ཅིག་མ་རུས་དང་ཕ་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ་དེ་འོ་ད་དེ་འདྲས་ཀྱི་མ་འཕེལ་རྒྱས་འདྲ་བོ་བྱུང་བསྡད་པ་དེ་འདྲས་ཀྱི་དུས་རིམ་གཅིག་ཡོང་གི་བསྡད་པ་རེད་བ། དེ་ཡིན་དུས་དུས་ཚོད་གཅིག་ལ་ད་དེ་མ་གི་རུས་པ་དེ་གཙོ་བོ་འདྲ་བོ་བྱེད་ཡ་གི་དེ་དུས་ཚོད་དེ་གོ་ལ་མང་པོ་དེ་གོ་ལའི་ངོས་ཚང་མ་ལ་དེ་འདྲས་བྱུང་བསྡད་ཡོད་རེད་ལ། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ཡང་ད་ག་རང་བྱུང་བསྡད་པ་གཅིག་རེད། དཔེ་ཆ་བཞག་ན་ང་ཚོ་སྤུར་རྒྱལ་རང་གི་ངོས་ནས་བྱས་ན་ཡང་ད་གཉའ་ཁྲི་ནས་མར་བརྩིས་ཡོང་དུས་གནམ་གྱི་ཁྲི་བདུན་ཡིན་ན་རེད། དེ་ཚོ་ཚང་མ། ཨ་མ་གི་མིང་གཙོ་བོ་འདྲ་བོ་ཞིག་ཐོག་ནས་ཨ་མའི་མིང་ཐོག་ནས་བཏགས་ཡོད་རེད་བ། ཨ་མའི་མིང་ནས་བཏགས་བཞག་ཡོད་རེད། དེ་ཡིན་དུས་གྲི་གུམ་བཙན་པོ་ཡིན་ན་ཡང་མིང་བཏགས་དུས་ཨ་ནི་ཁོང་གི་ཨ་ཅེ་ཟེར་གི་འདུག་བ། ད་དབུས་སྐད་འདྲ་བོ་བྱས་ན་རྨོ་ལགས་རེད་བ། དེ་ལ་ཡང་སྐད་ཆ་དྲིས་ནས་ད་མིང་ག་འདྲས་བཏགས་དགོས་རེད་ཟེར་འདྲས་དྲིས་གི་འདུག་བ། ཨོ་དེ་ཡིན་དུས་གཙོ་བོ་རེད་ད་ཅིག་མ་རྒྱུད་གཙོ་བོ་འདྲ་བོ་ཆགས་རེད། སྐབས་དེ་དུས་མ་གི་དབང་ཆ་འདྲ་བོ་ཤུགས་ཆེ་འདྲ་བོ་ཆགས་ཤིང་། ཨོ་དེ་འདྲས་ཀྱི་ད་སྤྱི་ཚོགས་གནས་སྟངས་ཅིག་བྱུང་ཡོད་པ་དེ་ཀོ་དེ་གི་གསལ་བཤད་བྱེད་ཀྱི་ཡོད་རེད་བ། ད་ཕྱིས་སུ་དེ་ནས་ཅིག་ད་རིམ་པས་རིམ་པས་བྱས་ནས་དེ་ནས་ད་ཕ་རུས་འདྲ་བོ་གཙོ་བོ་ཆགས། ཕྱིས་སུ་དེ་བཙན་པོ་དེ་ཚོ་རིམ་པས་རིམ་པས་ཀྱི། ཕ་གི་འབྲེལ་བ་མ་གཏོགས་ཅིག་གི་མ་དང་འབྲེལ་བའི་མཚན་དེ་ཡོང་གི་མ་རེད། གནམ་གྱི་ད་ཁྲི་བདུན་དེ་མ་གི་མཚན་དེ་མདུན་དུ་ཡོང་གི་རེད། དེ་ནས་རྗེས་དེ་ཚོ་ལ་མ་གཤམ་ལ་མ་མ་གི་མཚན་དེ་ཚོ་སྦྱར་ནས་དེ་འདྲ་མ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་དབྱེ་ཞིབ་བྱས་པ་ཡིན་ན་མཚན་བཏགས་སྟངས་རང་གི་ཐོག་ནས་སྤྱི་ཚོགས་ཀྱི་གནས་སྟངས་ཨ་ནི་བར་སྒྲིག་སྒྲོམ་གཞི་འགྲོ་སྟངས་ལམ་ལུགས་མང་པོ་ཅིག་དེ་འདྲས་ཀྱི་ད་ཤེས་ཡ་འདྲ་པོ་ཡོད་རེད་བ། དེ་ནས་རྒྱལ་ཕྲན་གྱི་ལམ་ལུགས་ཟེར་ད་ཅིག་རྒྱལ་ཁབ་ཀྱི་ངོ་བོ་ཡིན་པ་ལ་ཅིག་ཆུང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 ་འདྲ་པོ་ད་དེ་འདྲས་ཀྱི་ལམ་ལུགས་བྱུང་སོང་རེད། དེ་འདྲས་ཀྱི་ལམ་ལུགས་བརྒྱུད་རིམ་ནང་ལོགས་ལ་དེ་ད། དེང་དུས་འཛམ་གླིང་ཧྲིལ་པོ་གི་བཤད་སྟངས་འདྲ་པོ་བྱས་ན་བྲན་གཡོག་གི་ལམ་ལུགས། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས། ཨ་ཅིག་མང་གཙོའི་ལམ་ལུགས་ཟེར་ཡ་འདྲ་པོ་ད་དེ་འདྲ་བྱུང་བ་རེད་ཟེར་བ་རེད། བྲན་གཡོག་ཟེར་ན་དེ་ཅིག་རྦད་དེ་གཡོག་པོ་དེ་ལ་ཐོབ་ཐང་རྩ་བ་ནས་མེད་པ། ཁོ་གཡོག་པོ་རྒྱུག་རྐྱང་འདྲ་པོ་ཅིག་མི་གི་མཚན་ཉིད་འདྲ་པོ་མེད་པ། ད་ཅིག་བཟོ་ལྟ་མི་ཡིན་ན་ཅིག་ཐོབ་ཐང་དུད་འགྲོ་འདྲ་པོ་མ་ཞིག་མེད་པ། ད་དེ་འདྲ་ཅིག་ལ་བྱ་གི་འདུག་ག་དེ་ནས་ཅིག་བཀས་བཀོད་རྒྱུད་འཛིན་ཟེར་དུས་དེ་ནས། ད་བཀའ་ཟེར་དུས་གོང་མ་རེད། གོང་མ་གིས་ཨ་ནི་བཀོད་སྒྲིག་ག་རེ་བྱས་ན་དེ་རྒྱུན་འཛིན་འགྲོ་ཡ་དེ་ད་རྒྱལ་འབངས་ཀྱི་ལམ་ལུགས་རེད་བ། རྒྱལ་པོ་གིས་ག་རེ་བཤད་ན་ད་རྒྱལ་པོ་སྨྲ་བ་ལན་གཅིག་ཡིན་ཟེར་ནས་ཨ་ནི་རེས་གཟའ་བབ་ལ་གྱེན་ཁྲིད་མེད་ཟེར་ད་དེ་ཡོད་རེད་བ། དེ་དེ་འདྲས་ཅིག་གི་ཐོག་ནས་བཀོད་སྒྲིག་འགྲོ་ནས་དེ་འདྲས་འགྲོ་ཡ་ཅིག་རེད། དེ་ཡིན་རེད། དེ་ད་དེ་ནས་རིམ་པས་རིམ་པས་ཀྱི་སྐོར་དེ་ལ་རྒྱལ་པོ་བློན་པོ་འབངས་མི་སེར་འདྲ་བོ་བྱས་ནས་དེ་ནས་འབངས་ཀྱིས་རྒྱལ་པོ་ལ་ཡ་ཁྲལ་འཇལ་དགོས་ཡ། རྒྱལ་པོ་གིས་འབངས་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་དགོས་ཡ། ད་དེ་འདྲས་ཀྱི་བར་ལམ་ལུགས་ཐོག་ལ་མ་རིམ་པས་རིམ་པས་འགྲོ་དུས་དེ་ནས་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་འདྲ་བོ་ཟེར་བསྡད་ཀྱི་རེད་བ། དེའི་ལམ་ལུགས་དེ་བར་མཇུག་བསྒྲིལ་ནས་ ད་ཚང་མ་འདྲ་མཉམ་འདྲ་པོ་ཅིག་གི་ཐོག་ནས་འགྲོ་ཡ་དེ་དེ་ལ་དམངས་གཙོའི་ལམ་ལུགས་ཟེར། ད་དེང་རབས་ཅན་གྱི་ཤར་ནུབ་ཀྱི་འཛམ་གླིང་ཚང་མ་འོ་ད་དེ་འདྲ་ཅིག་དམངས་གཙོའི་ལམ་ལུགས་འགྲོ་བསྡད་ཀྱི་ཡོད་རེད་བ། ང་ཚོ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འོ་དེ་དམངས་གཙོའི་ལམ་ལུགས་རེད་བ། ད་འདི་འདྲ་ཅིག་གི་ལམ་ལུགས་ལ་ཡ་གོ་དགོས་ཀྱི་རེད་ཟེར། ད་དེ་འདྲ་འགྲེལ་བཤད་རྒྱབ་ཀྱི་འདུག་དེ་ཡིན་དུས་ད་དེ་ལོ་རྒྱུས་ཀྱི་སྤྱི་ཁོག་འདྲ་པོ་ཅིག་བྱས་ན། ད་དེ་འདྲ་ཅིག་གི་ནང་ལ་འདུས་དེ་རེད་མ་གཏོགས། ད་འདི་ཚོ་རེ་རེ་ནས་མར་འགྲེལ་བཤད་རྒྱབ་དགོས་ན་ད་ནམ་དང་ཉི་མ་འདྲ་པོ་ཅིག་གི་ཡོང་ཡ་ཡོད་མ་རེད། ཕྱོགས་གཅིག་ནས་དུས་ཚོད་ཀྱི་ཆ་ནས། གཉིས་ཀྱི་ཆ་ནས་ང་རང་འདྲ་པོ་ཅིག་ཡིན་ན་འདི་ཚོ་ལ་དམིགས་བསལ་གྱི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྦྱང་པ་ཡོད་མ་རེད་བ། ཞིག་དོ་སྣང་འདྲ་པོ་ཏོག་ཏོག་ཙམ་མ་གཏོགས། ད་ཅིག་ལོ་རྒྱུས་ཀྱི་དགེ་རྒན། ལོ་རྒྱུས་འཆད་ཁྲིད་དགེ་རྒན། ལོ་རྒྱུས་ཆེད་ལས་པ་ཅིག་ཡིན་ན་ད་འདི་ཚོ་ཞིབ་ཚགས་ཞིབ་པོ་ཅིག་གི་ཐོག་ནས་ལབ་ཡ་ཡོང་བསྡད་ཀྱི་རེད། ཁོ་མི་ཚེ་ཁོ་རང་དེ་ལ་འགྲོ་ཡ་དང་རེད་བ། དེ་ང་ཚོ་དེ་ཞོར་ཞོར་འདྲ་པོ་ཡིན་དུས་དེ་ནས་ད་མར་ཞིབ་ཕྲ་འདྲ་པོ་ཅིག་ལབ་ཡ་འདྲ་པོ་དེ་ཡོད་མ་རེད། དེ་ཡིན་དུས་ཡང་འགྲེལ་བཤད་འདྲ་པོ་བརྒྱབ་མ་སོང་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་ནས་ང་ཚོས་བོད་ཀྱི་ལོ་རྒྱུས་བཤད་དགོས་དུས་ད་ལོ་རྒྱུས་ཀྱི་སྤྱི་འདྲ་པོ་ཅིག་མར་བཤད་དུས་དེ་འདྲ་ཅིག་རེད། ད་དེ་ད་གིན་གོང་དུ་བཤད་པ་ནང་བཞིན་གྱི་མར་སྤྱི་ཁོག་འདྲ་པོ་དེ་ལ་མར་འགྲེལ་བཤད་འདྲ་པོ་ཅིག་བརྒྱབ་ཡོང་ན། མཚོ་འོག་གི་དུས་རིམ་ནས་ད་ཡང་ཅིག་སྐམ་སའི་དུས་རིམ་འདྲ་པོ་དེ་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་འཁོད་དེ་ཡོད་རེད་བ། དཔེ་ཆ་བཞག་ན་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཁ་གསལ་པོ་འཁོད་བཞག་རེད་བ། ཨ་ནི་ཚང་མ་ཆུ་ཡིན་པ། ཨ་ནི་དཔེ་དེ་འདྲ་ཞིག་རྒྱ་མཚོ་འདྲ་པོ་ཆགས་བསྡད་དུས། དེ་ནས་ད་ཀོང་པོ་གི་མི་གི་ཀོང་ཆུ་ལག་ཟེར་ཡ་དེ་མར་ཁ་ཟོམ་དེ་ཁ་བྱས་ནས་ཟེར། ད་རྒྱ་ལ་སེང་ལྡེང་གི་འོ་ད་དེ་ནས་མར་ཁ་བྱས་ནས། དེ་ནས་དབུས་གཙང་གི་ཆུ་དེ་ཚོ་ཚང་མ་མར་དེ་ནས་མར་ཐིམ་ནས། དེ་ནས་ཡར་ཨ་ནི་ཡུལ་གཞུང་ས་དོད་ཟེར་ནས་དཔེ་བཟོ་ལྟ་འདྲ་པོ་དེ་ཚོ་བྱུང་ནས། ཨ་ནི་དེ་ནས་རིམ་པས་རིམ་པས་ཀྱི་མར་ཆགས་ཡོང་རེད་ཟེར། ད་འོ་དེ་གསུངས་འདུག་བ། དེ་དཔེ་མི་སྲིད་རེད་བ། ད་དཔེ་དེ་ལོ་ངོ་དུང་ཕྱུར་མང་པོའི་གོང་གི་གནས་སྟངས་དེ་ཚོ་ང་ཚོས་སྔོན་མ་ནས་ད་མཁྱེན་གྱི་ཡོད་རེད་བ། ད་དེང་དུས་ཚན་རིག་པས་ཅིག་དེ་རྩིས་བཤེར་བྱས་པའི་དཔེ་མི་སྲིད་པ་རེད་དེ། དེ་ལས་ཡ་དེ་ད་སྒེར་ནས་ང་ཚོས་སྔོན་མ་དེ་འདྲས་ཀྱི་ཚན་རིག་གི་བརྟག་དཔྱད་འདྲ་པོ་ཡོད་མ་རེད་དེ། ད་དེ་འདྲས་ཀྱི་དཔེ་ཕྱིར་རྟོག་འདྲ་པོ་བྱས་ནས་དེ་འདྲས་ཀྱི་རྣམ་གཞག་བཞག་ཐུབ་པ་དེ་དངོས་གནས་ད་དཔེ་མི་སྲིད་པ་རེད་བ། ང་ཚོ་མེས་པོ་དེ་ཚོ་གི་རྣམ་དཔྱོད་ཅིག་ད་འཇིག་རྟེན་ལ་ཡ་ཅིག་བརྟག་དཔྱད་བྱེད་སྟངས་ཀྱི་ཐོག་ནས་དཔེ་མི་སྲིད་པའི་གི་ད་གྲུབ་འབྲས་བཏོན་བཞག་རེད་བ། ད་སྔོན་མ་དེ་མཚོ་ཡིན་པ་དེ་མངའ་རིས་ཀྱི་གངས་རིན་པོ་ཆེ་གི་སྐོར་ར་ཅིག་བརྒྱབ། ད་དེ་ནས་རྦད་དེ་ཁ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་རེད། གངས་རིན་པོ་ཆེ་གི་གནས་བཤད་ནང་ལོགས་ལ་གངས་རིན་པོ་ཆེ་སྐུ་རྒྱབ་ལ་ཨ་ནི་དཔེ་ཐག་པའི་རྗེས་ཡོད་རེད། ཐག་པའི་རྗེས་དེ་མགོན་པོ་བིང་གི་གངས་རིན་པོ་ཆེ་འདི་ད་མར་མཚོ་ལ་ང་ནང་ལ་གདན་འདྲེན་ཞུས་ཏེ་ཆུ་གྲབས་བྱས་དུས་ཀྱི་ནི་དཔེ་ཐག་པའི་རྗེས་རེད་ཟེར། ད་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་རེད་བ། དོན་དངོས་ཐོག་ལ་དེ་གངས་རིན་པོ་ཆེ་གི་སྐུ་སྐེད་ཀྱི་དེ་ཉག་ཉག་གི་རི་མོ་དེ་ཚོ་ཚང་མ་ཨ་ནི་ད་སྔོན་མ་དེ་ནས་ཡང་རྒྱ་མཚོ་དེ་བར་དུ་ཡོད་པའི་གི་ད་མཚོན་རྟགས་འདྲ་བོ་རེད་འདུག་ག་ཆུ་གི་ཚད་གཞི། དེ་ནས་དེ་ཡིན་པའི་ཚུལ་དེ་དེ་ནས་གངས་རིན་པོ་ཆེ་གི་ནུབ་ནས་ད་ཡར་ལྷ་ལུང་ནས་ཡར་ཅིག་ལྷ་ལུང་གི་རི་གཡས་གཡོན། དེ་ནས་དེ་གངས་རིན་པོ་ཆེ་གི་ད་མདུན་དར་ལུང་གི་ཡར་གནས་བརྟན་ཡན་ལག་འབྱུང་གི་གནས་རི་རེད་ཟེར། དེ་གི་གཡས་གཡོན། འོ་ད་དེ་འདྲའི་བོ་ཆ་ཚང་ཅིག་ལྟོས་དང་། སྔོན་མ་དེ་བར་དུ་ཡར་མཚོ་ཡིན་པ་གི་གསལ་བཤད་པོ་ཁོ་རང་རང་གི་ཚུལ་ཁ་གྲག་ཡོང་པ། འོ་ད་དེ་འདྲའི་ཆགས་བསྡད་ཀྱི་འདུག་བ། དེ་ག་ནང་བཞིན་པའི་ང་ཚོའི་ལྷ་ས་གི་ད་བྱང་ངོས་ད་ལྟ་སེ་ར་དགོན་པའི་གི་ཡར་རྩེ་དེ་གི་སྣ་དེ་ནས་ཅིག་བལྟས་པ་ཡིན་ན། དེ་ནས་ད་ཉང་རལ་ལུང་པ་རེད། དེ་སེ་རའི་གཡས་གཡོན་རེད། དེ་ཚོ་ཚང་མ་ནས་སྔོན་མ་གི་ད་དཔེ་མཚོ་དེ་དཔེ་ཚད་མཐོན་པོ་ཅིག་ད་དེ་ཚོ་ཤུལ་དེ་ཚོ་གི་ས་ཆ་རང་གི་ས་དབྱིབས་རང་གི་ཐོག་ཚུལ་ཁ་གྲག་ཡོང་གི་ཡོད་རེད་བ། འོ་སྔོན་མ་ནས་མཚོ་ཡིན་པ་དེ། འོ་དེ་དེ་འདྲས་ཀྱི་ཐོག་ནས་ང་དུས་དེ་མཚོ་ཡིན་པ་དེ་ད་རྦད་དེ་ཚན་རིག་པས་བཤད་པ་ནང་བཞིན་ང་ཚོ་ས་ཁམས་ཀྱི་གྲུབ་མཐའ་ཟེར་ན་རེད། ས་གཤིས་ཀྱི་ད་གྲུབ་ཚུལ་རང་གི་ཐོག་ནས་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། ད་དེ་ནས་སོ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 ་གི་ལུང་པ་གི་ཆགས་རིམ་ལ་ཅིག་གཟིགས་པ་ཡིན་ན་དེ་ནས་ཁ་གསལ་པོ་གོ་གི་རེད། དེ་ནས་ད་ལྟ་ང་ཚོ་ཆུ་ཚན་མང་པོ་ཡོད། ཆུ་ཚན་མང་པོ་དེ་ཚོ་ཡང་མང་ཆེ་ལོ་དུང་ཕྱུར་1-2་ཀྱི་གོང་ནས་ཅིག་མེ་རི་འབར་གས་བྱས་པའི་གི་ཡིན་པ་དེ་ཡང་ཁ་གསལ་པོ་ཞེ་པོ་ཡོད་རེད་བ། དེ་ཚོ་གི་རི་བྲག་གི་ཆགས་རིམ་ཨ་ནི་ཅིག་པ། བཀོད་པ། འོ་དེ་ཚོ་ཚང་མ་གི་འབར་གས་ཀྱི་ཤུལ་ཡིན་པ་དེ་ཡང་ཁ་གསལ་པོ་ཞེ་པོ་ཅིག་ཡོང་བསྡད་པ། དེ་ནས་ཆུ་གི་རྒྱུག་ཚུལ་མཚོ་ཆགས་སྟངས་ལུང་ཤུར་དེ་ཚོ་གི་གནས་སྟངས་ལ་ཅིག་གཟིགས་པ་ཡིན་ན། ཀོ་ཅིག་འཕོ་འགྱུར་འདྲ་བོ་བྱུང་ནས་དེ་ནས་རི་དེ་འདྲ་ལ་མར་ཅིག་ལུག་ཡོང་ནས་ཤ་རུས་འདྲ་བོ་རྒྱུག་ནས་དེ་ནས་མར་ལུང་ཤུར་དེ་ཚོ་ཆགས་ཡོང་པ། ཨ་ནི་ལུང་པའི་མདོ་ལ་བ་གས་འདྲ་བོ་དེ་ཚོ་ཚང་མ་ཨ་ནི་མར་ཆུ་རུད་ཆེན་པོ་རྒྱུག་ཡོང་པའི་གི་ཤུལ་ཡིན་པ་ཀོ། དེ་འདྲ་དེ་དང་དེ་ལྟ་བུའི་གི་ཐོག་ནས། ང་ཚོ་ཅིག་ས་གཤིས་ཀྱི་གྲུབ་ཚུལ་མང་པོ་ཅིག་གི་ཐོག་ནས་སོ་སོའི་གི་ཕ་ཡུལ་གྱི་ས་ཁམས་དེ་ག་འདྲའི་འདྲ་བོ་ཅིག་བྱུང་ཡིན་པ་དེ་ཡང་རྟོགས་ཐུབ་པ་ཅིག་རེད་བ། དེ་ནས་ད་སྲོག་ཆགས་ཀྱི་དུས་རིམ་ཟེར། དེ་ནས་ད་སྲོག་ཆགས་མང་པོ་ཅིག་བྱུང་བའི་ནས་ད་འགྲོ་བ་མི་མ་བྱུང་བའི་དུས་རིམ་དེ་ཚོ་ཡིན་ན་ང་ཚོ་མ་ཎི་བཀའ་འབུམ་ཡིན་ན་རེད། དེ་འདྲའི་གི་ནང་ལོགས་ལ་གསུངས་ཡོད་རེད་བ། སྟོད་མངའ་རིས་སྐོར་གསུམ་དེ་རྫིང་དང་འདྲ། བར་དབུས་གཙང་རུ་བཞི་དེ་ཡུལ་དང་འདྲ། དེ་ནས་སྨད་མདོ་ཁམས་སྒང་དྲུག་དེ་ཞིང་དང་འདྲ་ཟེར་ཡ་འདྲ་བོ། ད་སྟོད་མངའ་རིས་དེ་ཚོ་ཚང་མ་དེ་ནས་དཔེ་བྱ་དང་རི་དྭགས་ཀྱི་གླིང་། བར་དབུས་གཙང་རུ་བཞི་དེ་ཚོ་ཡང་ཅིག་གླང་པོ་དང་དེ་འདྲ་དེ་འདྲ་གི་གླིང་རེད་ཟེར། དུད་འགྲོ་གི་གླིང་དེ་འདྲ་དེ་འདྲ་དུད་འགྲོ་རྐྱང་འཚོ་གནས་བྱས་པ་རེད་ཟེར་དེ་འདྲ་འཁོད་དེ་ཡོད་རེད་བ། ཡིག་ཆ་དེ་ཚོ་ནང་ལོགས་ལ་དཔེ་ཚན་རིག་གི་དེང་དུས་བཤད་སྟངས་དང་དཔེ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བསྡད་བསྡད་ཀྱི་འདུག་བ། ད་དེ་ཚོ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་བ། གལ་ཆེན་པོ་ཞེ་པོ་ཆགས་སོང་རེད། ད་དེ་ནས་འགྲོ་བ་མི་གི་དུས་རིམ་འདྲ་བོ་དེ་བཤད་ཡོང་དུས་ཡང་ང་ཚོ་རེ་འགྲོ་བ་མི་གི་ག་དུས་ག་འདྲས་བྱུང་བ་རེད་ཟེར་ཏེ་ང་ཚོ་བོད་ཀྱི་ད་ལོ་རྒྱུས་ཡིག་ཚང་ནང་ལོགས་ལ། ཨོ་དེ་འཁོད་དེ་ཡོད་རེད། ད་ལྷག་པར་དུ་ང་ཚོས་ཡོངས་གྲགས་འདྲ་བོ་དེ་ད་བོད་ཀྱི་མི་དེ་སྤྲེའུ་ལས་བྱུང་བ་རེད་ཟེར་ནས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་ལས་བྱུང་བ་རེད་ཟེར། ད་དེ་ཡོངས་གྲགས་འདྲ་བོ་ཅིག་ཆགས་དེ་རེད་ལ་ནི། དེ་ནས་ད་ང་ཚོས་བོད་ཀྱི་ཨ་ནི་ཅིག་མི་ཚང་མས་ད་དེང་དུས་ཅིག་ད་ནུབ་ཕྱོགས་སྐྱེ་དངོས་རིག་པ་མཁས་དབང་རེད་བ། སྲོག་ཆགས་རིག་པ་ཡང་སྦྱངས་བསྡད་པ་དར་ཝིན་གྱི་དེ་གཞུང་ལུགས་ཀྱི་ནང་ལོགས་ལ། ག་རེ་བཤད་ཡོད་རེད་ཟེར་ན། ད་མི་རིགས་དེ་སྤྲ་རིགས་ལ་ཡ་འཕེལ་རྒྱས་བྱུང་བ་རེད། སྤྲ་དང་སྤྲེའུ་གི་རིགས་ལ་ཡ། སྤྲ་ཟེར་ན་ད་སྤྲེའུ་རྒན་པ་ལ་གོ་ཡ་རེད་དོ། སྤྲེའུ་ཟེར་ན་སྤྲ་ཆུང་བ་རེད་དོ། ང་ཚོ་སྤྲེའུ་ཟེར་ཡ་གི་དེ་དབུ་སྐྲ་དེ་ཁོ་ཆུང་ངུ་བསྟན་གི་རེད་ཟེར་གི་འདུག་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ཁྱད་ཆོས་ལས། ཨ་ནི་བ་ཆུང་ཆུང་ལ་ད་ནི་བེའུ་རེད་བ། རི་ཆུང་ཆུང་ལ་ཡ་བེའུ་འདྲ་བོ་ཟེར་ལབ་གི་འདུག་བ། མི་ཆུང་ཆུང་ལ་མིའུ་ཟེར་འདྲ་བོ། རྟ་ཆུང་ཆུང་ལ་རྟེའུ་ཟེར། ད་དེ་འདྲའི་ཐ་སྙད་སྦྱར་ཡོང་དུས་ཨ་ནི་སྤྲ་ཆུང་ཆུང་ལ་གོ་གི་ཡོད་རེད། ཨོ་དེ་ཡིན་དུས་སྤྲ་ལས་བྱུང་བསྡད་པ་དེ་ད་ང་ཚོས་རྦད་དེ་བོད་ཀྱི་ཡིག་ཚང་ནང་ལ་སྔ་ཐོག་ནས་ཧ་གོ་གི་ཡོད། ཨ་ནི་དཔེ་ཚན་རིག་པ་དང་ད་གཅིག་པ་ཡིན་ཟེར་དེ་འདྲ་ལབ་བསྡད་ཀྱི་རེད་བ། ད་དར་ཝིན་ལས་ཀྱང་ང་ཚོས་ལོ་700་གི་སྔ་ནས་ལབ་ཐུབ་ཀྱི་ཡོད་ཟེར་ད་དེ་འདྲ་གསུངས་བསྡད་ཀྱི་རེད། དེ་ཡང་ཁོ་ཕྱོགས་གཅིག་ནས་ད་ག་རང་རེད། ཚན་རིག་མཐུན་པའི་འགྲེལ་བཤད་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྩི་ཐང་ལ་ཕར་ཕྱིན་པ་ཡིན་ན་ད་རྩི་ཐང་གོང་པོ་རི་གི་ངོས་ལ་ནི་སྤྲེའུ་གི་བྲག་ཕུག་ཡིན་ཟེར་དེ་ཚོ་ཆ་ཚང་ཡོད་རེད་བ། ད་དེང་སང་ཁ་ཤས་ཀྱིས་རྩི་ཐང་མགོན་པོ་རི་ཟེར་ལབ་ཀྱི་འདུག་མགོན་པོ་རི་རེད་མི་འདུག་ཡི་གེ་རྙིང་པའི་ནང་བལྟས་ན་གོང་པོ་རི་ཟེར་བྲིས་བཞག་འདུག་ཨོ་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་བཤད་སྟངས་ཡོད་རེད། ད་ལྡེབས་རིས་ནང་ལ་བྲིས་བཞག་རེད། མང་ཆེ་གིས་དེ་འདྲས་ཅིག་ལ་ཆ་བཞག་བསྡད་ཀྱི་རེད་དེ། ད་ཡིན་ན་ཡང་ཁོ་དེ་བྱུང་ལུགས་བྱུང་སྟངས་འདྲ་བོ་དེ་སྤྲེའུ་ལས་བྱུང་བ་རེད་ཟེར་ཡ་འདྲ་བོ་དེ། བྲག་སྲིན་མོ་ལས་བྱུང་བ་རེད་ཟེར་ནས་ཁོ་རང་གཉིས་ད་བཟའ་ཚང་འདྲ་བོ་བྱས་ནས་བྱུང་བ་རེད་ཟེར་ཡ་གི་ལོ་རྒྱུས་དེ་དུས་ཚོད་འདྲ་བོ་ཅིག་བྱས་པ་ཡིན་ན་བསྟན་པ་ཕྱི་དར་སྐབས་ཀྱི་རེད་བ། ཡིག་ཆའི་ནང་ལོགས་མཐོང་གི་ཡོད་རེད་མ་གཏོགས་གཅིག་གིས་ང་ཚོ་བཙན་པོའི་དུས་རིམ་དང་ད་དེ་འདྲས་ཀྱི་ང་ཚོ་ཅིག་གནའ་ཕུག་གི་ཡིག་ཚང་རེད་བ། བོན་ཆོས་དང་འབྲེལ་བའི་ཡིག་ཚང་ནང་ལོགས་ལ་རྩ་བ་ནས་ད་གསལ་ཡ་མེད་པ་ཅིག་རེད། དེ་མ་མིན་པར་ད་ང་ཚོ་བོད་ཀྱི་ཡང་གནའ་བོ་གི་མི་གི་རྣམ་དཔྱོད་ལ་བརྟེན་ནས་མི་བྱུང་ལུགས་བྱུང་སྟངས་ཀྱི་ཡང་རྣམ་གཞག་གཞན་དག་ཅིག་ཨོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སྤྲེའུ་ལས་བྱུང་བ་རེད། སྤྲ་ལས་བྱུང་བ་རེད་ཟེར་ཡ་དེ་ག་འདྲས་རེད་ཟེར། ད་ལྟ་ཡོངས་གྲགས་འདྲ་བོ་ཅིག་རེད་དེ། སྐད་ཆ་དེ་ཁོ་དུས་ཚོད་ག་འདྲས་ཅིག་གི་ཐོག་ནས་ད་ང་ཚོས་བོད་ཀྱི་སྤྱི་ཚོགས་ནང་ལ་བྱུང་བ་རེད་ཟེར། ད་དེ་ཡ་རྩད་གཅོད་བཏང་དགོས་རེད་བ། རྩད་གཅོད་བཏང་དགོས་རེད། དེ་ཡིན་དུས་རྩད་གཅོད་ཅིག་བཏང་ཡོང་དུས་ད་དེ་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ད་གསུངས་བཞག་ཡོད་རེད། ད་བཀའ་ཆེམས་ཀ་ཁོལ་མ་དེ་ད་བོད་ལ་སྤྱི་ཚོགས་ལ་ག་དུས་ཐོན་པ་རེད་ཟེར་ན། དུས་རབས་11་ནང་ལ་རེད་གསུང་མཁན་ཡོད་རེད་དེ། ཁོ་གི་ད་གྲུབ་ཚུལ་རེད་ཐོག་ནས་བལྟས་པ་ཡིན་ན་ད་དུས་རབས་12་ཀྱི་ནང་ལོགས་ཡིན་པ་དེ་ཁ་གསལ་པོ་ཞེ་པོ་རེད་བ། དེ་རེད། ད་དེ་བཀའ་ཆེམས་ཟེར་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་བཀའ་ཆེམས་རེད། ཀ་ཁོལ་ཟེར་ན་འོ་དེ་ནས་ཀ་ཟེར་ཡ་དེ་ཀ་བ་གི་མིང་རེད། ཁོལ་ཟེར་ན་དེ་ནས་ཚུར་བཏོན་ཡོང་བ། ཨོ་དེ་འདྲས་ཅིག་གི་ད་མཚོན་དོན་རེད། སུས་བཏོན་པ་རེད་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱིས་བཏོན་པ་རེད། ཨོ་ད་ལོ་རྒྱུས་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ད་དེ་སྤྲེའུ་ལས་ད་བོད་དེ་མི་དེ་བྱུང་བ་རེད་ཟེར་ལབ་ཡོད་རེད། ད་དེ་ལབ་ཡོང་དུས་ཐོག་མ་འདྲ་བོ་དེ་ནས་བྱུང་བ་རེད། ད་དེ་ཡོང་ཁུངས་འདྲ་བོ་དེ་ག་འདྲས་རེད་ཟེར་མ་ཅིག་བསམ་བློ་བཏང་ཡོང་པ་ཡིན་ན། ད་དེ་གི་སྤྲེའུ་དེ་ག་འདྲས་ཅིག་རེད་ཟེར་ན། ད་རྒྱ་གར་གྱི་ད་གནའ་བོ་གི་ལྷ་སྒྲུང་རཱ་མ་ནའི་གཏམ་རྒྱུད་ཟེར་ཡོད་རེད་བ། རཱ་མ་ན། ད་རཱ་མ་ནའི་གཏམ་རྒྱུད་ནས་ཚུར་བྱུང་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་མ་ཎི་ད་ལྟ་མ་ཎི་བཀའ་འབུམ་གྱི་ད་མ་ཕྱི་འདྲ་བོ་གྱུར་བསྡད་པའི་བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་ཅིག་བལྟས་ཡོང་པ་ཡིན་ན་དེ་ཡོད་རེད་ད། ཨ་ནི་བོད་ལ་ཡ་དེ་འགྲོ་བ་མི་འདྲ་བོ་རྩ་བ་ནས་ཡོད་མ་རེད། ཨ་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་རྩ་བ་ནས་ཡོད་མ་རེད། ཨ་ནི་དེ་ཡིན་དུས་སྲིན་ཡུལ་ལང་ཀ་པུ་རི་ནས་དེ་ནས་ད་སྲིན་པོ་ལང་ཀ་མགྲིན་བཅུ་དང་ནི་ལྷའི་རྒྱལ་པོ་རཱ་མ་ན་གཉིས་ལྷ་མོ་སེང་ལྡེང་ལ་མ་འཆམ་ནས་པས། ད་སེང་ལྡེང་ཟེར་དུས་རཱ་མ་ནའི་གཏམ་རྒྱུད་ནང་ལ་སི་ཏཱ་རེད་བ། ཨོ་མ་འཆམ་པའི་སྐབས་སུ་ཨ་ནི་པའི་སྤྲེའུ་གི་རྒྱལ་ཧ་ནུ་མནྟ་བྱ་བ་དེ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པའི་སློབ་མ་དེ་དེ་ནི་བཅོམ་ལྡན་འདས་པོ་ཏཱ་ལ་ཨ་ནི་དྲུང་དུ་ཕྱིན་དུས་ཨ་ནི་སྤྲེའུ་དེ་ལ་སྤྱན་རས་གཟིགས་ཀྱིས་ད་ཁྱོད་ཨ་ནི་བྱང་ཕྱོགས་ཁ་བ་ཅན་གྱི་རི་ལ་སྒོམ་ཐུབ་ཀྱི་རེད་པས་ཟེར་དུས་ཨ་ནི་ཁོང་སྒོམ་ཐུབ་ཀྱི་རེད་གསུངས་ནས་ཨ་ནི་པས་ད་བོད་ཁ་བ་ཅན་ལ་ཕེབས་ནས་ད་མི་དེ་ནས་བཞུགས་བསྡད་པའི་སྐབས་སུ་ཨ་ནི་བྲག་སྲིན་མོ་དང་འཕྲད་ནས་ཨ་ནི་བྲག་སྲིན་མོ་དེ་གིས་ཁོ་རང་ལ་ཡ་ཅིག་ད་ཆགས་པའི་རྣམ་འགྱུར་མང་པོ་བསྟན་ཡོང་དེ་ནས་ཁོང་གིས་ཐབས་འདྲ་བོ་མ་རྙེད་ནས་ཨ་ནི་ཡང་བསྐྱར་རི་བོ་པོ་ལ་ཏ་ལ་ལ་ཕར་ཕྱིན་ནས་སྤྱན་རས་གཟིགས་ལ་ཞུས་དུས་ཨ་ནི་ཁོང་གིས་ཨོ་ད་འགྲིག་གི་རེད་ཟེར་ན་ཁྱོད་རང་གཉིས་བསྟེན་ནས་ད་མི་རྒྱུད་དེ་འདྲ་སྤེལ་ན་པས་རྗེས་སུ་སྤེལ་ཏེ་དཔེ་མི་སྲིད་པའི་འགྲོ་བ་མི་དེ་ཚོ་བྱུང་ནས་བོད་ལ་ཨ་ནི་དེ་ལ་བརྟེན་ནས་སངས་རྒྱས་བསྟན་པ་བྱུང་ཡ་ད་དེ་འདྲའི་རྟེན་འབྲེལ་ཡོད་རེད་གསུངས་ནས་བསྟེན་ནས་དེ་ནས་ད་ཁོང་ཚུར་ཡོང་ནས་ཨ་ནི་བྲག་སྲིན་མོ་མཉམ་དུ་འཚོ་བ་སྐྱེལ་བ་ལ་བརྟེན་ནས་ད་ནས་སྤྲེའུ་ཕྲུག་བྱུང་ནས་ཨ་ནི་དེ་ལ་མི་ཡུལ་གདོང་དྲུག་བྱུང་བ་རེད་ཟེར། ད་དེ་ལོ་རྒྱུས་དེ་འཁོད་དེ་ཡོད་རེད་བ། ད་དེ་འཁོད་དེ་ཡོད་རེད་དེ་ལོ་རྒྱུས་རྒྱབ་ལྗོངས་དེ་རཱ་མ་ན་ལ་ཆགས་སོང་རེད། རཱ་མ་ནའི་གཏམ་རྒྱུད་ཏག་ཏག་དེ་ནས་ཁོ་རང་མིང་དེ་ཐོན་དེ་ཡོད་རེད་བ། ད་རཱ་མ་ན་ལ་གཏམ་རྒྱུད་དེ་ག་འདྲས་ཅིག་རེད། འབྲེལ་བ་ག་འདྲས་སུ་ཡོང་དགོས་པ་རེད། འདི་སྲོང་བཙན་སྒམ་པོས་སྦས་བཞག་པ་རེད་བ་ཟེར་ལབ་ན། ད་འདི་ང་ཚོ་དེ་བས་ངོས་ནས་བཤད་ཐུབ་ཀྱི་རེད་དེ། ད་ཡིག་ཚགས་ཀྱི་འཕེལ་རིམ་འདྲ་བོ་བྱས་པ་ཡིན་ན་ལོ་རྒྱུས་ཀྱི་ཡི་གེ་གི་ད་དུས་རིམ་འདྲ་བོ་བྱས་ན་དེ་ཧེ་བག་ཆེན་པོ་ཤོར་སོང་རེད། དེ་ནས་ལྷག་པར་དུ་ཕྱོགས་གཞན་ཞིག་ནས་བསམ་བློ་བཏང་པ་ཡིན་ན་ད་རཱ་མ་ནའི་གཏམ་རྒྱུད་དེ་སྔ་དར་སྐབས་སུ་བསྒྱུར་བཞག་པ་རེད་དོ། སྔ་དར་སྐབས་བསྒྱུར་བཞག་པའི་དཔང་པོ་འདྲ་བོ་དེ་ད་ལྟ་རཱ་མ་ནའི་གཏམ་རྒྱུད་དེ་ཏུན་ཧོང་ཡིག་ཚང་ནང་ལོགས་དུམ་བུ་ཁག་གཉིས་འོ་ད། དེ་འདྲའི་བྱུང་དུ་ཡོད་རེད་པ། དེ་རེད། ཕྱོགས་གཅིག་ནས་ཁོའི་རྒྱབ་ལྗོངས་དེ་ལ་བརྟེན་ནས་བཟོས་ཡོང་པ་དེ་ཁ་གསལ་པོ་གཅིག་རེད། ཕྱོགས་གཞན་ཞིག་ནས་ཡང་ད་ཁོ་དེ་ ག་འདྲས་བྱུང་བ་རེད་ཟེར་དུས་བེད་སྤྱོད་བཏང་ཡག་གི་ཅིག་རྒྱུ་མཚན་འདྲ་བོ་ཅིག་དགོས་རེད་བ། དེ་ག་འདྲས་བྱུང་བ་རེད་ཟེར་དུས་སྟག་ཚང་དཔལ་འབྱོར་གྱིས་དེ་གསུངས་པ་རེད་ད། སྟག་ཚང་རྫོང་དགའ་དཔལ་འབྱོར་ཟེར་གི་རེད་བ། ཨོ་ཁོང་གིས་རྒྱལ་པོ་ཡིག་ཚང་མཁས་པ་འགའ་ཞིག་གི་ནང་ལོགས་ལ་དེ་ནས་ད་ཨ་ནི་བོད་ཀྱི་མི་དེ་ཚོ་འདུལ་བར་བྱ་བའི་ཆེད་དུ་དེ་ནས་ད་སྤྲེའུ་ཧ་ལ་མན་ད་གི་ཨ་ནི་བའི་གཏམ་རྒྱུད་དེ་ཚོ་ལ་བརྟེན་ནས་ཨ་ནི་བའི་ཆོས་བཤད་དུས་ཨ་ནི་བོད་པའི་མི་དེ་ཚོ་ཆོས་ལ་ཁུག་པ་རེད། ཨ་ནི་དེ་ཁུག་ལ་བརྟེན་ནས་ཨ་ནི་ཅིག་དེ་སྤྲེའུ་ཧ་ལ་མན་ད་ག་འདྲས་ག་འདྲས་ཡིན་མིན་ད་ཨ་ནི་བའི་ང་ཚོའི་མི་རྒྱུད་འདི་ཡང་ཨ་ནི་བའི་སྤྲེའུ་དེ་གི་རྒྱུད་པ་རེད་འདྲ་བོ་དེ་འདྲས་ལབ་ནས། ཨ་ནི་སྤྲེའུ་དེ་ག་འདྲས་བྱུང་བ་རེད་ཟེར་ན་ཨ་ནི་བའི་བྱིན་ལྔ་ཅན་རེད་ཟེར་གི་ཐུགས་སུ་བཏང་བཞག་པ་རེད། དེ་ཡིན་དུས་ང་ཚོ་དེ་ཆོས་དེ་ལ་ཡག་ད་འཇུག་དགོས་རེད། ང་ཚོའི་ལས་འགན་འདྲ་བོ་རེད་ཟེར་ད་དེ་འདྲས་གསུངས་པ་རེད་ཟེར་འདྲ་བོ་དེ་འདྲས་འགྲེལ་བཤད་བརྒྱབ་ཡོད་རེད། དེ་སྐད་ཆ་ནང་དོན་ད་ག་རང་འགྲེལ་བཤད་བརྒྱབ་ཡོད་རེད། དེ་ལ་བརྟེན་ཡོང་དུས་ཁོ་སྐད་ཆ་འདྲ་བོ་དེ་བྱུང་ཡག་དེ་རཱ་མ་ཎའི་གཏམ་རྒྱུད་ལ་བརྟེན་བཞག་པ་དེ་ད་གསལ་པོ་ཞེ་པོ་ཅིག་ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རེད་འདུག་མི་འདུག་ང་ཚོ་ད་ཡང་དབྱེ་ཞིབ་བྱེད་དགོས་རེད་བ། དེ་ཨོ་དེ་དབྱེ་ཞིབ་མ་བྱས་ན་ཡོང་གི་མ་རེད། ང་ཚོས་དབྱེ་ཞིབ་བྱེད་ལུགས་བྱེད་སྟངས་དེ་མ་ཤེས་ན་ང་ཚོས་ད་ལོ་རྒྱུས་གསལ་པོ་ཅིག་ལབ་ཐུབ་ཀྱི་མ་རེད། ད་ལྟ་ང་ཚོས་མཇལ་ཡ་ཡོད་པའི་བཀའ་བསྟན་འགྱུར་ཡིན་ན་རེད། བླ་མ་དམ་པ་རྣམས་ཀྱི་གསུང་རབ་ཡིན་ན་རེད། ད་དཔེ་ཆ་གླེགས་བམ་སྟོང་ཕྲག་སྟོང་ཕྲག་འདྲ་བོ་ཡོད་རེད། ད་དེ་ཡིན་དུས་གླེགས་བམ་རེ་རེའི་ནང་ལོགས་ལ་ད་ཅིག་ཆོས་ཚན་ཟེར་ན་རེད། ད་གསུང་རྩོམ་དུམ་བུ་དུམ་བུ་མང་པོ་ཅིག་ཡོད་རེད། དེ་ཡིན་དུས་དུམ་བུ་རེ་རེ་ལ་ད་ཁོ་ཡོང་ཚུལ་ཟེར་ན་རེད། ཁོ་ཅིག་འབྱུང་ཁུངས་ཟེར་ན་རེད། དེ་འདྲས་ཅིག་ད་ང་ཚོ་འཇིག་རྟེན་ཐོག་ལ་ཡོང་ཡ་ལ་ཁོ་བརྒྱུད་རིམ་ངེས་ཅན་ཅིག་ཡོད་རེད། ད་དེ་དཔེ་ཆ་དུམ་བུ་འདྲ་བོ་གཅིག་ཡིན་ན་ཡང་དེ་བླ་མ་ཅིག་གི་བརྩམས་ཆོས་རེད་དེ། དེ་རྩོམ་དགོས་པའི་རྒྱུ་མཚན་སྐུལ་བ་པོ་སུས་བསྐུལ་བ་རེད། ཁོང་གིས་ས་ཆ་ག་བར་བརྩམས་པ་རེད། གང་ལ་བརྟེན་ནས་བརྩམས་པ་རེད། གང་གི་ཆེད་དུ་བརྩམས་པ་རེད། དེ་དགོས་མཁོ་འདྲ་བོ་དེ་ཆ་ཚང་གཅིག་ཡོང་དགོས་རེད་བ། དེ་ནས་རྩོམ་པ་པོ་ཁོ་རང་ག་འདྲ་ཅིག་རེད། ཁོང་གི་དད་མོས་ག་འདྲ་ཅིག་རེད། ཁོང་གི་རིག་གནས་ཆུ་ཚད་ག་འདྲ་ཅིག་རེད། དེ་ལ་སོགས། ཨ་ནི་ཁོང་གིས་བརྩམས་བཞག་པ་དེ་གི་ཁུངས་ག་འདྲས་ཅིག་ལ་བཅོལ་བཞག་པ་རེད། དེ་ནི་ཁུངས་བཅོལ་བཞག་པ་དེ་གི་ཐོག་ནས་ཁོང་གིས་ག་འདྲས་ཅིག་གི་ཐོག་ནས་ཚུར་རྒྱས་བསྡུས་ག་འདྲས་ཅིག་ལ་འཕེལ་རྒྱས་བཏང་བཞག་པ་རེད། དེ་འཕེལ་རྒྱས་བཏང་ནས་དེའི་ནང་ལོགས་ལ་གཞན་ཞིག་རྨང་གཞི་ཡིན་པའི་ཐོག་ནས་ཁོ་རང་རང་གི་ཁྱད་ཆོས་ག་རེ་རྩལ་འདོན་བྱས་བཞག་ཡོད་རེད། འོ་ནི་དེ་གི་སྤྱི་ཚོགས་ལ་མར་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་རེད། བེད་སྤྱོད་འདྲ་བོ་ག་འདྲས་ཡོང་གི་ཡོད་རེད་ཟེར་ཁོ་དེ་ཕྱོགས་མང་པོ་ཅིག་ལ་བསམ་བློ་བཏང་ཡ་ཡོད་རེད་བ། ཁོ་བརྗོད་བྱེད་ཀྱི་ཚིག་གི་ཐོག་ནས་བརྗོད་བྱ་དོན་གྱི་ཆ་གཉིས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཡོད་རེད་བ། འོ་ད་དེ་འདྲའི་བསམ་བློ་བཏང་ཡོང་དུས་བཀའ་ཆེམས་ཀ་ཁོལ་མ་དེ་ད་དུས་རབས་12ནང་ལོགས་ཆགས་བསྡད་ཀྱི་རེད། ད་11གི་རེད་ཟེར་ལབ་ཡོང་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་ཇོ་བོ་རྗེ་གི་གསུང་རེད་ཟེར་དེ་ཡོངས་གྲགས་འདྲ་བོ་གཅིག་བརྩི་གི་ཡོད་རེད། དེ་ཡིན་ན་ཡང་ཁོ་གི་མར་ལོ་རྒྱུས་ཞིབ་ཆ་འདྲ་བོ་བྱས་དུས་དེ་ཇོ་བོ་རྗེ་གི་གསུང་མ་རེད་ཟེར་ཡ་འདྲ་བོ། དེ་ནས་ལྷ་སའི་དཀོན་གཉེར་གྱི་ངག་འཕྲོས་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་ཡང་ཤོད་སྟངས་གཞན་དག་ཡོད་རེད། དེ་བཀའ་ཆེམས་ཀ་ཁོལ་མ་གི་ཡོང་ལུགས་རང་ལ་ཡང་སྔ་མ་ནས་བཞེད་ཚུལ་མི་མཐུན་པ་ཁག་ཁ་ཤས་ཅིག་བྱུང་བ་རེད། དོན་དངོས་ཐོག་ལ་བཀའ་ཆེམས་ཀ་ཁོལ་མ་དེ་ད་དུས་རབས་11ཡིན་ནམ་མིན་ན་ད་དུང་ཐག་མི་ཆོད་པ་རེད། ད་ཕལ་ཆེར་དུས་རབས་12ནང་ཡིན་པ་དེ་ཁ་གསལ་བོ་རེད། ཁ་གསལ་བོ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ཨ་ནི་དུས་རབས་13གྱི་ནང་ལོགས་ལ་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་མ་ཎི་བཀའ་འབུམ་ཟེར་ཡ་དེ་བྱུང་བ་རེད་པ། མ་ཎི་བཀའ་འབུམ་ཞེས་པ་འདི་བཀའ་ཆེམས་ཀ་ཁོལ་མའི་གི་རྨང་གཞིའི་ཐོག་ནས་ཡང་བྱུང་བསྡད་པ་དེ་ཁ་གསལ་བོ་རེད། ཁོ་རྣམ་གཉིས་ཚུར་ཞིབ་ཞིབ་བྱས་ཏེ་བསྒྲིགས་པ་ཡིན་ན། ཨ་ནི་བས་གཅིག་པ་གཅིག་རྐྱང་འདྲ་བོ་བསྡད་དེ་རེད། ལྷག་པར་དུས་ཀྱི་སྐབས་སུ་ད་བཙན་པོ་གི་ལུང་བསྟན་ཡ་དང་ད་དེ་ཚོའི་རྩ་ནས་ཇི་མ་ཇི་བཞིན་ཁོ་གཅིག་ལ་གཅིག་ལ་འཕོས་བསྡད་པ་ནང་བཞིན་ཡོད་རེད། ཨོ་དེ་གི་ཐོག་ནས་གསལ་པོ་ཆགས་བསྡད་ཡོད་རེད། ད་དེ་ནི་གཅིག་ད་ལོ་རྒྱུས་ཀྱི་ཡིག་ཆ་གི་འཕེལ་རིམ་ཟེར་ན་རེད། ངོས་འཛིན་ཞུ་སྟངས་ཟེར་ན་རེད། ད་ཁོ་དེ་ང་ཚོས་ཁ་གསལ་པོ་ཅིག་ཧ་གོ་དགོས་ཀྱི་རེད་པ། ཨོ་དེ་ཡིན་དུས་ད་འདི་ནས་འགྲེལ་བཤད་འདྲ་བོ་དེ་དེ་འདྲས་ཅིག་བརྒྱབ་པ་ཡིན། དེ་རེད་དང་མ་རེད་དེ་ཡང་སོ་སོས་དཔྱད་དགོས་ཀྱི་རེད། ཡང་ཁོས་ད་དེ་སྤྲེའུ་དེ་མ་རེད་ཟེར་གྱི་འདུག་ཟེར་ཡ་འདྲ་བོ་དང་དེ་འདྲས་ཡོང་སྲིད་ཀྱི་རེད་བ། ད་དེ་ཕྱིས་ཀྱི་ཤོད་སྲོལ་ཡིན་པ་དེ་ཁོ་བཀའ་ཆེམས་ཀ་ཁོལ་མ་མ་གཏོགས་དེའི་གོང་ནས་སྐད་ཆ་དེ་རྩ་བ་ནས་ཡོད་མ་རེད་ཟེར་ཡ་དེ་རེད་ད། དེའི་གི་ཐོག་ནས་ཡང་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ་ད། འོ་ན་བོད་རང་གི་མི་གི་ཡོང་ལུགས་ཡོང་སྟངས་འདྲ་བོ་དེ་ད་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། སྣོད་བཅུད་ཀྱི་བྱུང་སྟངས་དེ་ཚོ་སྔ་མོ་ག་འདྲས་ཤེས་ཀྱི་ཡོད་རེད་ཟེར་ན། ད་དེ་ང་ཚོ་བོད་ཀྱི་ད་ཡིག་རྙིང་གྲགས་ཅན་འདྲ་བོ་རེད། རླངས་ཀྱི་པོ་ཏི་བསེ་རུའི་ནང་ལོགས་ལ་དེ་ཡོད་རེད་ད། དེ་བྱུང་ལུགས་བྱུང་སྟངས་དེ་ལ་དཔེ་འབྱུང་བ་རྣམ་པ་གི་སྙིང་པོ་ལ་ནི་སྒོ་ང་ཆེན་པོ་དེ་བྱུང་བ་རེད། དེ་ཕྱིའི་གི་སྒོང་ཤུལ་ལ་བརྟེན་ནས་ལྷ་བྲག་དཀར་པོ་ཆགས། ནང་གི་སྒོང་ཤུལ་ལ་བརྟེན་ནས་དུང་མཚོ་དཀར་མོ་འཁྱིལ། ཨ་ནི་བར་གྱི་སྒོ་ངའི་དར་ཆ་ལ་བརྟེན་ནས་རིགས་དྲུག་སེམས་ཅན་ཀུན་ཏུ་གྲོལ། ད་རིགས་དྲུག་ཟེར་ཡ་འདི་ཆོས་སྐད་འདྲ་བོ་ལེབ་ཡ་ལི་ཡོང་གི་འདུག་བ། དེ་ནས་སྒོ་ང་ཁྲོམ་གྱི་18ཆགས། སྒོ་ང་18བྲིས་པ་དེ་དུང་སྒོང་ལྕགས་ཀྱུ་ཡར་ནས་བྱུང་། འོ་ད་ནི་དེ་རྨོངས་པའི་མེས་པོ་ལུམ་ལུམ་ཡིན། འོ་དེ་ཐོག་མ་གི་མི་དེ་རྨོངས་པའི་མེས་པོ་ལུམ་ལུམ་ཟེར་ཡ་དེ། དེ་ལ་རྣམ་ངེས་རིག་པ་ཡོད་མ་རེད་ཟེར་ནས་བསམ་པའི་གི་སེམས་ཡོད་པ་མ་གཏོགས་རིག་པ་གཞན་དག་མེད་དུས། དེ་ནས་ལྟ་བའི་མིག་ཅིག་སྐུ་བསམ་པ་ལ་ཡེ་ཤེས་ཀྱི་སྤྱན་དུ། དྲི་བཟང་རེག་པའི་གི་ཤངས་དུ། ཨ་ནི་སྒྲ་སྙན་ཚོར་བའི་གི་སྙན་དུ། དུག་ལྔ་གཅོད་པའི་གི་ཚེམས་དུ། རོ་མྱོང་བའི་གི་ལྗགས་དུ། ས་གཞི་ཁུར་བའི་གི་སྤྱན་དུ། རྫུ་འཕྲུལ་ཞུ་བའི་གི་ཞབས་དུ་ནས། དེ་ནས་གང་བསམ་བསམ་པ་ལམ་ལམ་དུ་བྱུང་སྟེ། ཨ་ནི་ཁོ་རང་ཁོ་རང་མིང་བཏགས་ནས་རྨོངས་པའི་མི་བསམ་པ། དེ་ནས་གཞི་ལུམ་ལུམ་དུ་ལམ་ལམ་དུ་བཏགས་པ་རེད་ཟེར། ད་ཨོ་ད་དེ་གི་བཤད་སྟངས་དེ་ད་གནའ་བོ་གི་བོད་མི་རང་གི་མར་བཤད་སྟངས་དེ་རེད། ད་དེ་ལ་བརྟེན་ནས་མར་རིམ་པས་རིམ་པས་ཀྱི་ཁོ་རང་མི་རྒྱུད་འདྲ་བོ་དེ་བྱུང་ནས། ཨ་ནི་སྲིད་པ་ཆུ་བྱ་རྒྱལ་མོ་ཞེས་བྱ་བ་ཅིག་བྱུང་ནས། དེ་ནས་སྲིད་པ་བསམ་ཁོ་འབུམ་ཁྲི་དང་དེ་ཚོ་ལ་བརྟེན་ནས་མར་རིམ་པས་རིམ་པས་ཀྱི་ད་ཨ་ནི་བོད་ཀྱི་མི་དེ་ཚོ་ལ་ཕུལ་བ་ལ་བརྟེན་ནས། ད་དེ་ནས་ང་ཚོ་ནམ་རྒྱུན་བཤད་ཀྱི་རེད་བ། བོད་ཀྱི་རུས་ཆེན། སེན་མོ་མདོངས་སྟོང་ལ་སོགས་པ་ད་དེ་འདྲས་ཀྱི་རུས་པ་དེ་ཚོ་དེ་ནས་མར་རིམ་པ་རིམ་པ་གི་བྱུང་བ་རེད། དེ་བཤད་སྟངས་དེ་ཡོད་རེད། ད་དེ་ནས་སེན་མོ་མདོངས་སྟོང་དེ་ཚོ་ལ་ཡང་ཅིག་བཟོ་ལྟ་དང་ཁ་དོག་དང་ཨ་ནི་དེ་བྱེད་ལས་འདྲ་བོ་བསྟན་ནས་འགྲེལ་བཤད་འདྲ་བོ་བརྒྱབ་བཞག་རེད། ད་འགྲེལ་བཤད་རྒྱབ་སྟངས་དེ་ཚོ་ད་ལྟ་ང་ཚོས་ཡིག་ཚང་མཁས་པའི་གི་བཀའ་ཆེམས་ནང་ལོགས་ལ་གསུངས་པ་རེད། བཀའ་ཆེམས་ཀ་ཁོལ་མའི་ནང་ལོགས་ལ་གསུངས་པ་རེད། དེ་ཚོ་ལ་བརྟེན་ནས་ཅིག་བཤད་ཡིན་པ་ཡིན་དུས་ད་ཅིག་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་ན་ད་ཅིག་མིའི་རིགས་ཚང་མའི་གི་ཅིག་གྲོལ་ཁུངས་འདྲ་བོ་དེ་ད་བོད་ཡིན་པ་ཅིག་ད་གནའ་བོའི་གི་ཡིག་ཚང་ཐམས་ཅད་ནང་ལ་གསལ་ཡོང་གི་རེད། ཁ་ཤས་ནང་ལ་རྒྱ་བོད་ཧོར་གསུམ་གྲོལ་ཁུངས་ཡིན་ཟེར། འོ་ད་དེ་འདྲས་ཅིག་འགྲེལ་བཤད་བརྒྱབ་ཡོང་དུས་རྒྱ་དང་ཧོར་དང་བོད་ཚང་མ་གི་གྲོལ་ཁུངས་རེད་ཟེར། དེ་བཤད་དུས་གཞི་རྒྱ་ཆེན་པོ་ཅིག་བྱས་ན་ཨ་ནི་ད་ལྟའི་མི་རིགས་གསུམ་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་ཡང་འགྲེལ་བཤད་ཅིག་བརྒྱབ་དགོས་རེད། ཁ་ཅིག་གིས་དེ་མ་རེད། ད་ང་ཚོས་མཐོ་སྒང་རང་ལ་ཡང་དེ་རིགས་གསུམ་ཅིག་ཡོད་པ་དེ་གི་བཞག་སྟངས་འདྲ་བོ་རེད་ཟེར། ད་དེ་འདྲས་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་ནས་ནམ་རྒྱུན་གྱི་ང་ཚོ་ཡིག་ཆའི་ནང་ལོགས་ལ་ཡང་འགྲེལ་བཤད་རྒྱབ་སྟངས་གཅིག་ལ་དེ་ཡོད་རེད། སྲིད་པའི་ལྷ་རབས་ཟེར་ཡ་ཅིག་བཤད་ཡོད་རེད། ད་དེ་རྗེས་དེ་ནས་མར་དེ་སྲིད་པའི་ལྷ་རབས་ཟེར་དགོས་ཡ་རྒྱུ་མཚན་དེ་ག་འདྲས་རེད་ཟེར་ན། ད་དུས་ཚོད་རིང་པོ་ཅིག་ཕྱིན་ཚར་དུས་ད་ཡ་ཐོག་གི་དེ་ཚོ་ཚང་མ་ཡང་ཅིག་ལྷ་འདྲ་བོ་བརྩི་གུས་བཀུར་བྱེད་ཡ་བྱས། ཨ་ནི་དེ་ཚོ་དཔེ་ཚད་མེད་པ་ཅིག་བརྩི་མཐོང་བྱེད་ཡ་དེ་གནའ་བོའི་རིག་གནས་ཀྱི་འདུ་ཤེས་འཛིན་སྟངས་ཅིག་རེད་བ། དེ་ལ་བརྟེན་ནས་ཨ་ནི་སྟོད་ཀྱི་ད་སྲིད་པའི་གི་ལྷ་རབས་དེ་འདྲས་ཅིག་བཤད་ཡ་ཅིག་འདུག་བ། འོ་ད་འདི་ཡང་ང་ཚོས་ཤེས་དགོས་ཡ་ཅིག་རེད། ད་སྲིད་པའི་ལྷ་རབས་འདི་ག་འདྲས་རེད་ཟེར་ན། ང་ཚོ་ཡོ་ག་ལྷ་སྐྱེས་ཅན་གྱི་ནང་ལོགས་ལ་བཤད་དགོས་རེད། ཡོ་ག་ལྷ་སྐྱེས་ཅན་དེ་ཆ་ཚང་ད་ལྟ་རྟེའུ་ཆོས་འབྱུང་ནང་ལོགས་བཞུགས་བསྡད་རེད་བ། དེ་ག་ནང་བཞིན་གཡུང་དྲུང་བོན་གྱི་ད་སྲིད་པ་རྒྱུད་ཀྱི་ཁ་བྱང་། འོ་ད་དེ་ཚོའི་ནང་ལོགས་ལ། ཡུམ་ཆུ་བྱ་རྒྱལ་མོ་ཟེར་ད་གིན་གླང་པོ་ཏི་སི་རུ་ནང་གསུངས་གསུངས་ཞུས་ཡིན་པ། འོ་ད་དེ་རྣམ་གཉིས་ལ་དེ་ནས་ཅིག་བུ་དགུ་འདྲ་བོ་ཅིག་བྱུང་ཡ། འོ་བུ་དགུ་དེ་ཚོར་བརྟེན་ནས་ཡང་མར་ལྷ་མང་པོ་ཅིག་འཕེལ་ཡོང་ཡ། འོ་དེ་འདྲས་ཅིག་བྱས་ནས་འདི་ན་སྲིད་པའི་ལྷ་རབས་ཆེ་བཞི་འདྲ་བོ། དེ་ནས་སྲིད་ཆེ་བཞི་ནང་ལ་ཡབ་ལྷ་བདེ་ལུགས་ཟེར་ཡ་འདྲ་བོ། ཆབ་ལྷ་ཁྲམ་ཆེན་ཟེར་ཡ་འདྲ་བོ། རྒྱ་ལྷ་འབྲོང་ནམ་ཟེར། འོ་དེ་གུང་རྒྱལ་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཡང་རྣམ་གཞག་མང་པོ་ཅིག་བྱས། དེ་ནས་འོ་དེ་གུང་རྒྱལ་དེ་ལ་ཡང་ཅིག་ས་ཆ་མི་འདྲ་བ་ཅིག་ལ་སྐུ་ལ་ཕེབས་ཡོང་བ་བརྟེན་ནས་འདི་ལུང་པ་དེ་ཚོ་གི་བུ་མོ་རེ་རེ་དེ་མནའ་མ་ལེན་པ་ལ་བརྟེན་ནས་དེ་ནས་སྲིད་པ་ཆགས་པའི་ལྷ་དགུ་བྱུང་བ། འོ་ད་དེ་འདྲས་ཀྱི་ཐོག་ནས་མར་ད་ལྷ་གི་རིམ་པ་མང་པོ་ཅིག་གསུངས་བཞག་རེད། དེ་ལྷ་གི་རིམ་པ་དེ་ནས་བཤད་ཡོང་དུས་དཔེ་དེ་ད་བོད་ཀྱི་སྣང་སྲིད་ཀྱི་ལྷ་ཚང་མ་འདྲ་བོ་ཅིག་ད་དེ་ནས་མར་བྱུང་བསྡད་པ་དེ་འདྲས་ཅིག་རེད། ད་དཔེ་དེ་དཔེ་ཆ་བཞག་ན་ལྷོ་ལྷ་རྫས་ཀྱི་ལྷ། རྨ་ཆུ་རྫས་ཀྱི་ལྷ། ཡུལ་གྱི་ཡུལ་ལྷ། མཁར་གྱི་རྩེ་ལྷ། ཕྱི་གི་ཕྱི་ལྷ། ནང་གི་ནང་ལྷ། ད་དེ་ནས་ཞིང་གི་ཞིང་ལྷ་འདྲ་བོ། ཐབ་ཀྱི་ཐབ་ལྷ་འདྲ་བོ། ད་དེ་འདྲས་ཀྱི་ད་དཔེ་སྣང་སྲིད་ཐམས་ཅད་ཀྱི་ལྷ་གིས་ཁྱབ་བསྡད་པའི་སྐད་ཆ་འདྲ་བོ་ཅིག་ད་ཡོང་བསྡད་ཀྱི་རེད། ད་དེ་ལ་བརྟེན་ནས་ཡ་ཐོག་གི་དད་མོས་ཡང་མཚུངས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་ཚོ་ཚང་མ་ལ་ལྷ་གནས་བསྡད་པ་དེ་ཚོ་ཅིག་ཕྱག་མཆོད་པ་ཕུལ་ན་ཨ་ནི་རང་ལ་ཅིག་བདེ་ལེགས་འདྲ་བོ་ཡོང་བསྡད་པ་དེ་གི་ཐོག་ནས་ཡང་བརྩི་འཇོག་བྱས་བསྡད་ཡོད་རེད། དེ་ནས་སྲིད་པ་ཆགས་པའི་ལྷ་དགུ་བཅས་ཀྱི་མགུར་ལྷ་13ཟེར་ཡ་དེ་ཚོ་ཚང་མ་ད་དུས་ཕྱིས་སུ་ལྷ་ལ་བཀུར་བསྡད་རེད་དེ། ད་དོན་དངོས་ཐོག་ལ་དེ་སྐབས་དེ་དུས་ཀྱི་ད་ཅིག་དངོས་སུ་གི་ད་འཇིག་རྟེན་གྱི་ཐོག་ལ་བྱུང་ནས་ད་ཅིག་འཚོ་བ་འདྲ་བོ་སྐྱེལ་བསྡད་པ། འཚོ་བ་སྐྱེལ་བསྡད་པ་མ་ཚད་པའི་ཅིག་ཁོ་རང་ཁོ་རང་ལ་འཚོ་བ་དེ་འདྲས་ཀྱི་ད་འཚོ་བ་གི་འཚོ་ཐོན་འདྲ་བོ། འོ་ད་དེ་འདྲས་ཀྱི་བྱས་བསྡད་པ་ཡིན་པ། དེ་ནས་ད་སྐབས་དེ་དུས་འགྲོ་བ་འབྲེལ་བ་ཡིན་ན་ད་མི་དེ་གྲོངས་པ་ཡིན་ན་དེ་ནས་ད་གྲོངས་ཚར་དུས་དེ་གི་ད་སྐུ་གདུང་འདྲ་བོ་དེ་ད་སོ་སོ་གི་ད་ཕ་ཡུལ་གྱི་ད་གངས་རི་དེ་འདྲས་ལ་སྦས། གངས་རི་དེ་ཚོ་ལ་སྦས་ནས་ད་གི་དེ་རྣམ་ཤེས་ཟེར་ན་རེད། བླ་ཟེར་གི་འདུག་བ། སྔོན་མ་ཡིན་ན་བླ་དེ་ནི་འདི་རི་དེ་ལ་ཕར་ཐིམ་པ། འོ་དེ་དེ་འདྲས་བྱས་ནས་ད་དེ་ན་གནས་བསྡད་པ་རང་ལ་བརྩི། དེ་ནས་མི་རབས་ཕྱི་མ་རྣམས་ཀྱི་དུས་སུ་དུས་སུ་དེ་ནང་ལ་ཡ་ཨ་ནི་མཆོད་པ་ཕུལ། བང་སོ་དེ་ཚོ་ལ་མཆོད་པ་ཕུལ། འོ་ད་དེ་འདྲས་བྱས་ནས་དེ་ཡིན་དུས་དེ་བང་སོ་གི་དེ་ལ་ཡ་ཅིག་ལྷ་ཅིག་ཡོད་པ་དེ་བང་སོ་སྲུང་མཁན་གྱི་ལྷ་དེ་གི་མིང་ལ་ཡ་མཚུན་ལྷ་ཟེར་གི་འདུག་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་གི་བསང་དང་དེ་འདྲའི་ནང་ལོགས་ལ་ཕ་མེས་མགོ་མཚུན་རིགས་ཀྱི་ལྷ་འདྲ་བོ་དེ་ཡོང་བསྡད་ཡ་དེ་མཚུན་ལྷ་ཟེར་ཡ་དེ་འོ་ད་དེ་བང་སོ་སྲུང་མཁན་དེ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་དད་མོས་འདྲ་བོ་བྱུང་བསྡད་འདུག་བ། དེ་རྒྱ་མཆོད་འདྲ་བོ་དེ་དོན་དངོས་ཐོག་ནས་ད་ཁོང་རྣམ་པ་ཚང་མ་ཅིག་གནའ་བོ་གི་ང་ཚོ་གི་ད་མེས་པོ་འདྲ་བོ་ཡིན་པ། དེ་ཡིན་པའི་གི་དཔང་རྟགས་འདྲ་བོ་ཅིག་དེང་སང་ཡིན་ན་ཡང་ཁོ་ཚོ་གི་ད་ཅིག་ཀན་སུའུ་ནང་ལོགས་བལྟས་པ་ཡིན་ན་རེད། ས་ཐོག་རང་ལ་ཕྱིན་པ་ཡིན་ན་དེ་གི་ཅིག་ག་འདྲས་ག་འདྲས་ཡིན་མིན་ཨ་ནི་ཅིག་གི་དེ་སྲས་དང་བློན་པོ་དང་བཙུན་མོ་དང་འཁོར་དང་གཡོག་དང་རྦད་དེ་ཁོ་ཆ་ཚང་འདྲ་བོ་ཅིག་ཁོ་ནང་ལོགས་ལ་མར་འགྲེལ་བཤད་རྒྱབ་ཡོད་ཡོད་གནས་བསྡད་ཀྱི་འདུག་བ། ཁོ་དེ་ཤུལ་འདྲ་བོ་ད་དུང་ཡིན་ན་ཡང་ལྷག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་སྲིད་པ་ཆགས་པའི་ལྷ་རབས་ཟེར་གྱི་ཡོད་རེད་དེ། དོན་དངོས་ཐོག་སྲིད་པ་ཟེར་ཡ་འདྲ་བོ་དེ་ག་འདྲས་གོ་དགོས་རེད་ཟེར་ན་ཅིག་ལྷ་ཡུལ་འདྲ་བོ་ཅིག་དང་ནང་པ་སངས་རྒྱས་ཆོས་བཤད་པ་ནང་བཞིན་གྱི་ཞིང་ཁམས་འདྲ་བོ་དེ་འདྲས་མ་རེད། སྲིད་པ་ཟེར་ཡ་དེ་ང་ཚོ་དཔེ་དུས་ཚོད་རིང་པོ་ཅིག་ལ་གོ་དགོས་རེད་བ། སྲིད་དུ་རིང་བ་ཟེར་ད་རིང་པོ་ཅིག་ལ་སྲིད་དུ་རིང་བ་ཟེར་གོ་དགོས་འདུག་བ། དེ་ཡིན་དུས་ང་ཚོ་གི་ད་འགྲོ་བ་མི་དེ་བྱུང་ནས་དེ་དུས་ཚོད་རིང་པོ་ཞེ་པོ་ཅིག་རེད་བ། འོ་དེ་དེ་འདྲ་དུས་ཚོད་རིང་པོ་ཅིག་དེ་ནས་ང་ཚོ་གི་ད་མཐོ་སྒང་གི་མི་དེ་མར་རིམ་པས་རིམ་པས་ཀྱི་ཅིག་སྒྲིག་གཞི་ལམ་ལུགས་ཚོ་ཅིག་རིམ་པས་རིམ་པས་ཀྱི་མར་གོ་རིམ་འདྲ་བོ་ཅིག་ཆགས་ཡོང་ཡ། འོ་ད་དེ་འདྲའི་ཐོག་ལ་བཤད་ཀྱི་ཡོད་པ་ཡིན་དུས་དེ་ནས་གོང་དུ་བཀུར་བ་བྱས་པ་ཡིན་དུས་དེ་ནས་ལྷ་ཟེར་མཚན་དེ་གསོལ་དགོས་རེད་བ། ཨ་ནི་དེ་ལྷ་ཟེར་ཐོབ་པ་དེ་འདྲ་ཅིག་ནང་རླབས་ཆེན་འདྲ་བོ་ཡོད་པའི་སྐུ་ཡིན་དུས་སྲིད་པ་ཆགས་པའི་ལྷ་དགོས། འོ་དེ་རེད། ད་ལྷ་ཟེར་དུས་ང་ཚོ་མཐོ་རིམ་ལ་གོ་དགོས་རེད་བ། མཐོ་རིམ་ལ། དེ་ནས་དེ་ཡིན་དུས་ང་ཚོ་བོད་ཀྱི་བཙན་པོའི་དུས་རབས་ནང་ན་ལྷ་བཙན་པོ་ཟེར་ལབ་ཀྱི་འདུག་བ། ལྷ་ཟེར་དུས་གོང་དུ་བཀུར་བ་བྱ་བ་ལ་ལྷ་ཟེར། དེ་ནས་ཅིག་དེ་ཡིན་དུས་ང་ཚོ་ཅིག་ལྷ་ཟེར་དུས་གཙང་མ་གི་རིགས་ལ་གོ་ནས་ཨ་ནི་ལྷ་གནས་ས་ཚང་མ་ལ་དེ་ནས་ལྷ་ནི་སྲིད་པའི་གངས་ལ་གནས་ཟེར་གི་རེད་བ། འོ་དེ་ཡིན་དུས་ཅིག་མཐོ་ས་ཚང་མ་ལ་ལྷ་གནས་དེ་རེད་ཟེར་ནི་སྲིད་པའི་ལྷ་རི་རེད། འོ་ད་དེ་འདྲ་ཡོད་ཡོང་བསྡད་ཀྱི་འདུག་བ་ང་ཚོ། འོ་དེ་གི་ད་གནའ་བོ་གི་རིག་གནས་རྒྱབ་ལྗོངས་དེ་ཚོ་ཧ་གོ་ན་དེ་ཚོ་ད་སྲིད་པའི་གི་ལྷ་རབས་ཟེར་ཡ་དེ་ད་ང་ཚོ་བོད་ཀྱི་གནའ་བོ་གི་ད་མེས་པོ་འདྲ་བོ་ད་དེ་འདྲ་ཡིན་པ་དེ་ད་གསལ་བཤད་འདྲ་བོ་ཅིག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཡང་དེ་ཚོ་ཧ་གོ་བ་ཡིན་ན་ང་ཚོ་ལོ་རྒྱུས་ཀྱི་ སྟོང་ཆ་འདྲ་བོ་ཞིག་ཁ་བསྐང་ཐུབ་ཀྱི་རེད། དེ་ཚོ་ཚང་མ་དེ་སྔ་ལོ་རྒྱུས་ཀྱི་ནང་ལོགས་ཀྱི་ཞེ་དྲག་བརྩིས་ཡོད་མ་རེད། ད་དེའི་རྗེས་ལ་ཡང་མངའ་མཛད་བཅུ། སྤུར་རྒྱལ་ཁོང་དུ་མངའ་མཛད་བཅུ་ཙམ་བྱུང་ཟེར། ད་ང་ཚོ་ཆོས་འབྱུང་ཚང་མའི་ནང་ལ་ཡོང་བསྡད་ཀྱི་རེད་བ། ནི་བོད་ཀྱི་ས་ཆ་ཚང་མ་ལ་ད་ཅིག་མངའ་མཛད་ཟེར་དུས་ཁོ་བདག་དབང་འདྲ་བོ་བྱས་དེ་ཉིད། དེ་འདྲ་ཅིག་རིམ་པ་འདྲ་བོ་ཅིག་བྱུང་དུས་མངའ་མཛད་བཅུ་ཟེར་ད་གསུང་གི་ཡོད་རེད། ད་འདི་མངའ་མཛད་ཀྱི་སྐོར་འཁོད་བསྡད་པ་དེ་སྔ་ཤོས་འདྲ་བོ་དེ་ལྡེའུ་ཆོས་འབྱུང་རེད། ད་ཁུ་སྟོན་གྱི་ཅིག་ཡོད་རེད། ད་ལོག་གནོན་ཆེན་པོ་ཟེར་ཡོད་ཟེར་གི་ཡོད་རེད། ད་དེ་མཇལ་ཡོད་མ་རེད་བ། ཅིག་བྱས་ན་དེའི་ནང་ལ་ཡོད་སྲིད་པ་རེད། ལྡེའུ་ཆོས་འབྱུང་དང་འདི་ཚོ་གི་ཅིག་ཁུ་སྟོན་གྱི་དེ་ལ་གཞི་བྱས་པའི་སྐད་ཆ་ཅིག་ད་ཡོང་བསྡད་ཀྱི་རེད། ཡིན་ན་ད་ཁུ་སྟོན་གྱི་གསུང་འདི་ད་ལྟ་མཇལ་ཡོད་མ་རེད་བ། དེ་འདི་ད་ད་ཡོད་སྔ་ཤོས་དེ་ལྡེའུ་ཆོས་འབྱུང་ཆགས་སོང་རེད། དེ་གི་ནང་ལོགས་ལ་ག་རེ་རེད་ཟེར་ན། དང་པོ་གནོད་སྦྱིན་ནག་པོ་ཞེས་པ་བྱུང་། ཡུལ་གྱི་མིང་ལ་བཟང་ཡུལ་རྒྱལ་མིན་ཟེར་རེད་ཟེར། ད་དེ་དབང་བསྒྱུར་མཁན་དེ་གནོད་སྦྱིན་ཟེར་འདུག་ད་དེ་བཟང་ཡུལ་ཟེར་ཡ་འདྲ་བོ་དེ་ད་དེ་ང་ཚོས་ད་བོད་ལ་ད་ལྟ་ཡིན་ན་ཡང་ས་ཆ་བཟང་ཡུལ་ཟེར་ཐོགས་བསྡད་པ་དེ་འདྲ་མང་པོ་འདུག་བ། ག་འདྲ་ཅིག་ལ་ངོས་ཟིན་དགོས་ཡོད་ན་ཧ་གོ་ཡ་ཡོད་མ་རེད་བ། ཡིན་ན་ད་རིམ་པས་རིམ་པས་འདྲ་བོ་རྩིས་འདྲ་བོ་ཅིག་བྱས་པ་ཡིན་ན་ཡང་རྙེད་ཡ་འདྲ་བོ་ཡོད་པ་དེ་འདྲ་ཡང་ཡོང་སྲིད་རེད་བ། ཨ་ནི་དེའི་སྐབས་སུ་ག་རེ་ཟེར་ན། ལག་ཆ་མདའ་གཞུ་འཕེན་པ་དེ་ནས་བྱུང་། ད་མདའ་དང་གཞུ་འཕེན་ཡ་དེ་འདྲ་བྱུང་བ་རེད། དེ་ལག་རྩལ་དེ། སྐབས་དེ་དུས་ནས་ད་དེ་འདྲ་གི་ལག་རྩལ་རྙེད་པ་རེད། གཉིས་པ་རེན་ཏེ་མགོ་ནག་བདུད་ཀྱིས་བྱས། ཡུལ་གྱི་མིང་ཡང་བདུད་གླིང་བུ་ཟེར་རེད། ད་དེ་མངའ་མཛད་གཉིས་པ་དེ་ལ་ཡང་རེན་ཏེ་མགོ་ཡག་ཟེར་ཡ་ཅིག་ད་བདུད་ཀྱི་ད་རིགས་འདྲ་བོ་ཅིག་བདུད་བཞག་པ་རེད་བ། དེ་ཁོ་ཅིག་ངར་པོ་འདྲ་བོ་ཅིག་གི་ཐོག་ནས་བཞག་པ་རེད་མ་གཏོགས། ཅིག་གི་བདུད་ཟེར་དུས་ཅིག་ང་ཚོ་མི་མ་ཡིན་པ་ལ་སོགས་པ། གནོད་སྦྱིན་ཟེར་དུས་ཅིག་མི་མ་ཡིན་པ་ལ་སོགས་པ་དེ་འདྲ་ཅིག་རྩ་བ་ནས་མིན་པ་རེད། དེ་གི་དབང་བྱེད་དུས་ནི་མིང་ཡང་བདུད་ཡུལ་གླིང་བུ་ཟེར། ད་དེ་ནས་ང་ཚོ་བདུད་ཡུལ་ཟེར་ཡ་དེ་ཡང་ང་ཚོ་བོད་ཀྱི་ས་ཆ་མང་པོ་ཅིག་ལ་ཅིག་བདུད་ཀྱི་ལུང་པ་རེད། ཉ་ལོང་སྒོང་གསུམ་བདུད་ཀྱི་ལུང་པ་རེད་ཟེར་ག་འདྲ་དེ་འདྲ་ད་མང་པོ་ཅིག་ཡོད་རེད་བ། ད་དེ་དང་འབྲེལ་བའི་ཐོག་ནས་ཅིག་རྒྱབ་ལྗོངས་འདྲ་བོ་དེ་དེ་ཙམ་ཅིག་ད་ལྷག་སོང་རེད་བ། ཕྱིས་སུ་དེ་འདྲ་ལབ་ཡ་ཡོད་པ་དེ་གནའ་བོ་དེ་འདྲ་ཅིག་གི་ད་བདུད་ཟེར་ཡ་ཅིག་དབང་བསྒྱུར་བྱེད་མཁན་ཅིག་བྱུང་བ་དེ་གི་ཤུལ་བཞག་འདྲ་བོ་ཅིག་བསྟན་བསྡད་རེད། སྐབས་དེ་དུས་ཡིན་ན་དེ་དགྲ་མདའ། སྟ་རེ་དགྲ་མདའ་མཐུད་དེ་ལག་ཆ་བྱུང་། སྟ་རེ་ཟེར་ཡ་དེ་དགྲ་མདའ་ཟེར་ཡ་དེ་བ་ད་ང་ཚོས་དམག་རྒྱབ་ཡུལ་གྱི་ལག་ཆ། ཨོ་དེ་ཚོ་སྐབས་དེ་དུས་བྱུང་བ་རེད། གསུམ་པ་གཉའ་རིང་ཁྲག་མིག་སྲིན་གྱིས་བྱས། ཡུལ་གྱི་མིང་ནི་འདི་ནག་པོ་དགུ་ཡུལ་ཟེར་རེད། ད་གཉའ་རིང་ཁྲག་མིག་ཟེར་ཡ་དེ་གི་ད་ཁ་ཤས་ནང་ལ་སྐྱ་རིང་ཁྲག་མིག་ཟེར་ཡོང་གི་རེད་བ། ཨ་ནི་དེ་གི་ཡུལ་གྱི་མིང་ལ་ཡང་ནག་པོ་དགུ་ཡུལ་ཟེར་གི་ཡོད་རེད། ད་དེ་སྨུག་གི་ཡུལ་ཡིན་ཟེར་དེ་འདྲ་ལབ་བསྡད་ཀྱི་ཡོད་རེད། ད་སྨུག་གི་ཡུལ་དེ་ཡང་ཁོ་ཅིག་ད་ས་ཆ་མང་པོ་ཅིག་ལ་ཡོང་བསྡད་ཀྱི་རེད་བ། གང་ལྟར་སྲིན་ཟེར་ཡ་གི་ད་འོ་དེ་ད་སྐབས་དེ་དུས་ནས་བྱུང་སོང་རེད། ལག་ཆར་སྲིན་མོ་རྐང་དང་ཨ་ནི་སྒྱོགས་གཉིས་བྱུང་། སྲིན་མོ་རྐང་ཟེར་ཡ་གི་མཚོན་ཆ་ཅིག་དང་། ཨ་ནི་སྒྱོགས་ཟེར་ཡ་ཅིག་ང་ཚོས་རྡོ་དང་དེ་འདྲ་བ་རྒྱང་ལ་འཕེན་ཡ་དེ་ལ་སྒྱོགས་ཟེར་གི་རེད་བ། རྗེས་སུ་མེ་གི་འཕེན་ཡ་དེར་དེང་སང་ང་ཚོ་མེ་སྒྱོགས་ཟེར་གི་འདུག་བ། འོ་དེ་དེ་འདྲའི་རྡོ་སྒྱོགས་དེ་འདྲ་བྱུང་བ། དེ་རྡོ་སྒྱོགས་དེ་ཀྱང་བཙན་པོའི་དུས་རབས་ལ་དམག་ཆས་ཀྱི་ནང་དཔེ་མི་སྲིད་གལ་ཆེན་པོ་རེད་བ། ཨ་ནི་རྡོ་སྒྱོགས་དེ་དཔེ་གལ་ཆེན་པོ་ཡིན་པ་དེ་རྡོ་སྒྱོགས་ཀྱི་དམག་རྒྱབ་པའི་སྐོར་དེ་ཚོ་ད་ལྟ་ང་ཚོ་བཀའ་ཐང་དེ་ལྷ་བྲིས་བཀའ་ཐང་ནང་ལ་འཁོད་བཞག་ཡོད་རེད་བ། ཨ་ནི་ག་འདྲ་སྒྱོགས་ག་འདྲ་ག་འདྲ་རྒྱབ་ཀྱི་ཡོད་མེད་དམ་ཅན་གྱི་བསྐུལ་བྱས་ནས་སྒྱོགས་རྒྱབ་པའི་སྐོར་ཞིག་འོ་ད་དམ་ཅན་གྱི་དུས་ཕན་ཐོགས་ཀྱི་ཡོད་དམ་མེད་ན་དེ་ད་སྒྱོགས་ཀྱི་དེ་གི་རིམ་པ་དེ་ཆ་ཚང་དེ་ན་ལབ་ཡོད་རེད། དེ་ནས་སྒྱོགས་ཀྱི་རི་མོ་ཅིག་དེང་སང་ང་ཚོ་ཨ་ནི་པོ་ཏཱ་ལའི་གི་ད་ཡི་གེ་ནང་ལོགས་ལ་ལྡེབས་རིས་རྙིང་པ་ཅིག་ལྷག་བསྡད་ཡོད་རེད་མ་གཏོགས་གཞན་མཐོང་ཡ་ཡོད་མ་རེད། ད་དེ་ལ་བལྟས་པ་ཡིན་ན་དེ་དམག་འཐབ་ཀྱི་ལག་ཆ་ཅིག་ཡིན་པ་དེ་ཁ་གསལ་པོ་ཞེ་པོ་རེད་བ། ད་དེ་ནས་སྲིན་ཟེར་ཡ་དེ་སྲིན་པོའི་ཁ་ཤས་ནང་ལ་སྲིན་མོ་ཨ་ནི་བདུད་དང་སྲིན་པོ་དབང་བྱེད་ཟེར་བ་རེད། སྲིན་ཟེར་ཡ་དེ་ད་བོད་ཀྱི་ཡ་ཐོག་གི་དབང་སྒྱུར་གྱི་ད་ནུས་པ་ཅིག་ཅན་ཅིག་གི་དེ་འདྲ་ཅིག་གོ་སོང་རེད། དེ་ཡིན་དུས་ད་ལྟ་ཨ་ནི་བོད་ཀྱི་ས་ཆ་མང་པོ་ཅིག་ལ་བརྟག་དཔྱད་བྱས་པ་ཡིན་ན་སྲིན་གྱི་ཅིག་དེ་མིང་ཐོགས་བསྡད་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དཔེ་ཆ་བཞག་ན་ཀོང་པོ་གི་ད་ལྟ་ད་ཉིང་ཁྲི་ཟེར་ཡ་དེ་གི་དེ་དེང་སང་ང་ཚོ་ཉིང་ཁྲི་ལབ་བསྡད་ཀྱི་རེད་མ་གཏོགས་སྔོན་མ་ཡིན་ན་གཉན་ཁྲི་རེད། དེ་གཉན་ཁྲི་ཟེར་གི་རེད། གཉན་ཁྲི་གཉན་ཁྲི་དེ་སྒྲ་འགྱུར་ནས་ཉན་ཁྲི། ཉན་ཁྲི་དེ་སྒྲ་འགྱུར་ནས་དེ་ནས་ཉིང་ཁྲི་ཆགས་པ་རེད་བ། ཨ་ནི་གཉན་ཁྲི་གི་གོང་ལ་སྔོན་མ་ག་རེ་ཟེར་བ་ན་སྲིན་མོ་ཟེར་བ་རེད། ལུང་པ་དེར་སྲིན་མོ་གཉན་ཁྲི་ཟེར་བ་རེད་བ། ཨ་ནི་དེའི་རྒྱུད་ལ་སྲིན་ཡུལ་ཟེར་བ་རེད། དེ་ནས་ད་ལྟ་ང་ཚོའི་མ་ཁམས་ལ་ཡ་ད་ལྟ་སྲིན་མོ་རྫོང་ཟེར་ཡ་འདྲ་བོ་དང་། དེ་ནས་ད་དབུས་དང་གཙང་གི་ཆུ་དང་དབུས་ཀྱི་ཆུ་འདྲེས་ས་གི་རེད། ད་དབུས་ཀྱི་བོད་རིགས་ཀྱི་སྣ་དེ་ནང་ལ་ཡ་ད་ལྟ་དཔེ་ཆ་བཞག་ན་དྲང་སྲོང་སྲིན་པོ་རེད་ཟེར་ཡ་འདྲ་བོ་འདུག་བ། ཨ་ནི་དཔེ་དེ་ནས་ད་བོད་ཀྱི་ས་ཆ་མང་པོ་ཅིག་ལ་ཕྱིན་པས་ན་དེ་སྲིན་པོ་ཐོགས་བསྡད་པ། སྲིན་རྫོང་ཐོགས་བསྡད་པ། འོ་ད་དེ་འདྲའི་ས་ཆ་མང་པོ་ཅིག་དེང་སང་ཡིན་ན་ཡང་དེ་སྲིན་པོ་གི་ཅིག་ཅིག་བྱས་པའི་ཤུལ་རེད་ཟེར་ཡ་འདྲ་བོ། དཔེ་ཆ་བཞག་ན་ལྷོ་བྲག་ལ་སྲིན་མོ་པར་ཅིག་ཟེར་ཡ་འདྲ་བོ། ཨ་ནི་སྲིན་མོ་གི་པར་གི་ཅིག་དེ་རྗེས་བཏབ་པ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། ད་ལྟ་ཡིན་ན་ཕལ་ཆེར་ཅིག་རུབ་བསྡུས་འདྲ་བོ་བྱས་པ་ཡིན་ན་བོད་ཀྱི་ས་ཆ་ལ་ཅིག་སྲིན་མོ་ཐོགས་བསྡད་པ། སྲིན་མོ་ཤང་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། སྲིན་མོ་གཞུང་ཟེར་ཡ་འདྲ་བོ། འོ་ད་དེ་འདྲ་སྲིན་པོ་དང་སྲིན་མོ་ཐོགས་བསྡད་པའི་ས་ཆ་ཚང་མ་རུག་རུག་བྱས་པ་ན་ཧ་ཅང་མང་པོ་ཞིག་མཐོང་བསྡད་ཡ་ཡོད་རེད། དེ་ཚོ་ཚང་མ་ཡིན་ན་ད་སྐབས་འདི་གི་དབང་སྒྱུར་གྱི་བྱས་པའི་གི་ད་དཔང་རྟགས་ཀྱི་མ་ལྷག་རོ་འདྲ་བོ་ཟེར་ན་རེད། ཤུལ། འོ་ད་དེ་འདྲས་ཆགས་སོང་བ་རེད། དེ་ནས་བཞི་པ་དམར་འཁྱམས་ལྷ་ཡི་ཞབས་ཞབས་དབང་བྱས་པ་རེད། ཡུལ་གྱི་མིང་ན་ལྷ་ཡུལ་གུང་ཐང་ཟེར་རེད། དམར་འཁྱམས་ཟེར་ཡ་དེ་གི་ད་དབང་སྒྱུར་བྱས་དེ་རིགས་འདྲ་བོ་བྱས་ན་ལྷ། འོ་ད་དེ་འདྲས་རེད། དེ་དེ་ཚོ་རིགས་བྱས་དེ་ཚོ་ཚང་མ་ཁོ་ནུས་པ་ལ་བརྟེན་ནས་བྱས་བཞག་རེད་བ། ད་ཡུལ་གྱི་མིང་ལ་ལྷ་ཡུལ་གུང་ཐང་། ད་ཁ་ཤས་ཀྱིས་གུང་ཐང་ཟེར་དུས་ཡི་གེ་མང་ཡུལ་གུང་ཐང་ལ་ཡང་ངོས་ཟིན་གྱི་ཡོད་རེད། ད་ལྷ་སའི་ཚལ་གུང་ཐང་ལ་ངོས་འཛིན་ཟེར་གྱི་ཡོད་རེད། དེ་ནས་ལྷ་ཡུལ་ཟེར་ཡ་དེ་དེང་སང་ས་ཆ་མང་པོ་ཅིག་ལ་ལྷ་ཡུལ་ཐོགས་བསྡད་པ་དེ་འདྲ་འདུག་ག་ལྷོ་ཁ་འཕྱོངས་རྒྱས་ལ་ལྷ་ཡུལ་ཟེར་འདུག་ག་གྲོང་ཤང་གཅིག་གི་མིང་། ད་འདི་འདྲ་ད་ལྟ་ཡིན་ན་ཕལ་ཆེར་ཁ་ཤས་ཁ་ཤས་ད་སྐབས་དེ་གི་མིང་གི་ལྷག་རོ་འདྲ་བོ་ཡིན་སྲིད་པ་རེད་བ། ཨ་ནི་སྐབས་དེ་དུས་ལག་ཆ་ཁ་ཊྭཾ་རྩེ་གསུམ་བྱུང་བ་རེད། ཁ་ཊྭཾ་ཟེར་དུས་ད་ནམ་རྒྱུན་ང་དེ་སྐད་ཆ་དེ་ད་ལེགས་སྦྱར་སྐད་རེད་བ། ཨ་ནི་དེ་ཡིག་ཆ་འདི་ཚོ་བྲིས་དུས་ད་ལེགས་སྦྱར་སྐད་བོད་ལ་དག་ཚར་བ་རེད་བ། ཡིན་ན་ད་དེ་མཚོན་ཆ་རྩེ་གསུམ་དེ་བྱུང་བ་རེད། མཚོན་ཆ་མདུང་ལ་ཡ་རྭ་གཉིས་ཡོད་དུས་ནི་དཔེ་རྩེ་གསུམ་ཆགས་པ་རེད་བ། འོ་དེ་ནས་དེ་བྱུང་བ་རེད། དེ་ནས་ལྔ་པ་བཙན་གྱི་དབང་བྱས་པ་རེད། ཨ་ནི་ངམ་འཕྲང་ལྕང་འཕྲང་ཟེར་གྱི་ཡོད་རེད། དེ་ངམ་འཕྲང་ལྕང་འཕྲང་དེ་ལོ་རྒྱུས་འདྲ་བོ་ཅིག་མང་པོ་ཅིག་བསྡུར་ཡིན་ན་ཕལ་ཆེར་སྤོ་བོ་དང་ཀོང་པོ་གི་གཡས་གཡོན་དེ་འདྲ་ཅིག་ལ་མེད་འགྲོ་བསམ་པའི་གི་ད་དེ་འདྲ་ཅིག་ཡོད་རེད། ཨ་ནི་ལག་ཆ་ལ་ཨ་ནི་དཔེ་མདུང་ལ་ཤེས་པ་དེ་དུས་བྱུང་བ་རེད། སྐབས་དེ་དུས་དཔེ་དེ་མདུང་ཁྱེར་བྱས་ནས་དམག་རྒྱབ་པ་འགྲོ་ཡ་དེ་འདྲ་ཡོང་བ་རེད་ཟེར། ད་རིན་པོ་ཆེ་ཁྱེར་ཡོད་རོ། དྲུག་པ་འདྲེ་ཡི་དབང་བྱས་ཏེ་ལང་ཐང་ལིང་ཐང་ཟེར་གི་རེད་ཟེར། ལུང་པའི་མིང་ལ་ལང་ཐང་ལིང་ཐང་ཟེར། འདྲེ་ཟེར་ཡ་དེ་དཔེ་དེ་ད་དེ་ཡང་གྲུང་པོ་ཞེ་པོ་ཅིག་གི་མིང་རེད་བ། ད་དེ་ལང་ཐང་ལིང་ཐང་ཟེར་ཡ་འདྲ་བོ་ད་དེང་སང་ང་ཚོ་རྩད་གཅོད་བཏང་ན་ཕལ་ཆེར་ས་ཆ་ཁ་ཤས་རྙེད་ཡ་ཡོད་སྲིད་པ་རེད། དེ་ནས་ལག་ཆར་རྒྱུག་པ་སྐྱོགས་ཆེན། ཨ་ནི་དེ་ནས་གཞུང་ཁ་ཤས་ནང་ལ་ལག་ཆ་ལ་འུར་རྡོ་བྱུང་བ་རེད་ཟེར་ཡོད་རེད། ད་དེ་འུར་རྡོ་ཟེར་ཡ་དེ་དེང་སང་ང་ཚོ་ཕྱུགས་རིགས་འཚོ་ཡ་གི་ལག་ཆ་འདྲ་བོ་ཆགས་རེད་མ་གཏོགས་སྔོན་མ་ཡིན་ན་དེ་གོ་མཚོན་གྱི་གྲས་རེད་འདུག་བ། ཨ་ནི་གོ་མཚོན་གྱི་གྲས་ནས་དགྲ་ལྷའི་གོ་མཚོན་གྱི་གྲས་ལ་ཡིན་ན་ཡང་དེ་འུར་རྡོ་དེ་འདྲ་ཡོང་གི་འདུག་འུར་རྡོ་ཆུ་མིག་དགུ་སྒྲིལ་ཟེར་ཡ་འདྲ་བོ་དེ་ཡོང་བསྡད་ཀྱི་རེད། ཁོ་སྔོན་མ་ནས་དམག་རྒྱབ་ཡ་གི་ལག་ཆ་གཅིག་བརྩི་གི་ཡོད་ས་རེད། དེ་ནས་ད་གསུམ་པ་མ་སངས་སྤུན་དགུའི་དབང་བྱས་ནས་ཡུལ་གྱི་མིང་ནི་བོད་ཁམས་གཡང་དྲུག་ཟེར་རེད། ད་མ་སངས་སྤུན་དགུ་ཟེར་ཡ་དེ་གི་དབང་བསྒྱུར་བྱས་པར་བརྟེན་ནས་དེ་ནས་བོད་ཁམས་ཟེར་ཡ་གི་མིང་དེ་ད་དེ་དུས་བོད་ཀྱི་མིང་དེ་ཐོག་མ་འདྲ་བོ་མཐོང་གི་འདུག་བ། ད་ལྟ་ང་ཚོ་བོད་ཟེར་ཡ་དེ་ཨ་ནི་བོད་ཁམས་ཁ་ཤས་ནང་གཡག་ཕྲུག་ཟེར་ཡོད་རེད་བ། ཁ་ཤས་ནང་ད་གཡང་དྲུག་ཟེར་ཡོང་གི་ཡོད་རེད། ད་དེ་དུས་ལག་ཆ་ལ་ཡ་དོང་རྭའི་ཕུབ་ཆུང་དེ་ནས་བྱུང་། ད་དོང་པ་ད་མདའ་གི་ཤོབ་རེད་བ། ཨ་ནི་རྭ་ཟེར་དུས་དེ་ད་རལ་གྲི་རེད་བ། དེ་ནས་ཕུབ་ཀྱི་ཡ་མཚོན་ཆ་འགོག་ཡ་གི་ཨོ་དེ་འདྲས་ཀྱི་ད་ལག་རྩལ་འདྲ་བོ་དེ་དུས་བྱུང་བ་རེད། དེ་ནས་བརྒྱད་པ་ཀླུ་ཡི་དབང་བྱས་བོད་ཁམས་གླིང་དགུར་བཏགས། ཨ་ནི་ཀླུ་གེ་སར་གྱི་དབང་བྱས་པ་རེད། དེ་ནས་དེའི་གི་རྟགས་མཚན་འདྲ་བོ་དེ་མངའ་བདག་དཀར་པོ་ལ་སྤྱོད་པ་དེ་འདྲས་བྱུང་བ་རེད། ད་དེ་གཅིག་རལ་གྲི་དེ་འདྲས་བེད་སྤྱོད་བཏང་ཡ། དེ་ནས་དགུ་པ་མི་མ་ཡིན་གྱི་དབང་བྱས་ནས་དེ་ནས་ཡུལ་གྱི་མིང་ནས་ངམ་ཡུལ་ནག་པོ་བཏགས། ཨ་ནི་མི་མ་ཡིན་པ་དེ་འདྲ་དབང་བྱས་པ་རེད། ད་ངམ་ཡུལ་ཟེར་ཡ་དེ་ངམ་ཡུལ་ནག་པོ་ཟེར་ཡ་དེ་མིང་འདི་ད་དེང་སང་འདྲ་བོ་བྱས་ན་ངམ་ཤོད་ཟེར་གི་ཡོད་རེད་བ། ལྷོ་ཁ་བརྒྱུད་ནས་ད་ལྟ་ལྕགས་ཟམ་ཆུ་བོ་རལ་ནས་མི་གི་ད་ཟངས་རི་གི་ད་ལྟ་མི་གི་དྭགས་པོ་རོང་མ་ཐུག་པ་དེ་ལ་དེ་ངམ་ཤོད་ཟེར་གི་ཡོད་རེད་བ། ཕལ་ཆེར་ད་ཡུལ་དེ་འདྲས་ཀྱི་ངམ་ཤོད་ཀྱི་ད་མིང་གི་ཐོག་མའི་མིང་འདྲ་བོ་དེ་ཡིན་སྲིད་པ་རེད་བ། ངམ་ཡུལ་ནག་པོ། དེ་ནས་10པ་དེ་ད་ཟ་རིས་སྤུན་དྲུག་གི་དབང་བྱས་པ་རེད། དེ་ནས་ཡུལ་གྱི་མིང་ལ་སྟོང་སྡེ་18། ཨ་ནི་ཟ་རིས་ཟེར་ཡ་གི་དེ་ཐ་སྙད་འདྲ་བོ་དེ་ཏུན་ཧོང་ཡིག་ཚང་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཟ་ལ་ར་ད་བྱས་དེར་གི་གུ་བྱས་ཨ་ནི་དཔེ་རྗེས་འཇུག་ད་བཞག་བཞག་ཨ་ནི་ཟ་རིས་སྤུན་དྲུག་ཟེར་ཡ་འདྲ་བོ་ད་དེ་ཡང་སྔ་མོ་སྔ་མོ་གི་མིང་ཅིག་རེད། ད་ང་ཚོས་དེ་ཧ་གོ་ཡ་འདྲ་བོ་དེ་མི་འདུག་བ། དེང་སང་འདྲ་བོ་བྱས་ན་བརྡ་རྙིང་པ་ཆགས་པ་རེད་བ། ཡིན་ན་ད་སྟོང་སྡེ་18ཟེར་ཡ་གི་རྣམ་གཞག་དེ་བྱུང་བ་རེད། སྟོང་སྡེ་18ཀྱི་རྣམ་གཞག་དེ་དེང་སང་ང་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡང་འཁོད་དེ་ཡོད་རེད། དེ་ཡིན་དུས་དེ་ཚོ་ཕར་ཚུར་དེ་བསྡུར་ནས་གོ་ཡ་གོ་བ་འདྲ་བོ་ལེན་པ་ཡིན་ན་ཡང་དེ་ཚོ་རྙེད་ཐུབ་ཀྱི་རེད་བ། ཨ་ནི་དེ་དུས་མངའ་བདག་ལ་ཡ་དཔེ་ཅིག་རྟ་ཞོན་ནས་རྣ་ཆ་འདོགས་པ་བྱུང་བ་རེད། སྐབས་དེ་དུས་ཨ་ནི་རྟ་ཞོན་པས་མ་ཚད་མི་དེ་ཚོ་ཅིག་རྣ་ཆ་འདོགས་བྱས་དེ་ནས་འགྲོ་ཡ། འོ་ད་དེ་འདྲས་བྱུང་བ་རེད། ད་དེ་གསུངས་བཞག་པ་རེད། ད་དེ་ང་ཚོས་སྔོན་མ་ལོ་རྒྱུས་བཤད་དུས་དེ་ཚོ་ཚང་མ་ད་མི་མ་ཡིན་པ་ཅིག་རེད་ཟེར་ལབ་བཞག་པ་རེད། ད་དེང་སང་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱིས་དེ་ཚོ་མི་མ་ཡིན་པ་རེད་མི་འདུག་ཟེར། ཁོ་རང་ཚོ་གི་མཐུ་དང་ནུས་པ་དང་རྩལ་དང་ད་དེ་འདྲས་ལ་བརྟེན་ནས་དེ་ནས་བཏགས་བཞག་པ་རེད་ཟེར། གནོད་སྦྱིན་དང་བདུད་དང་ལྷ་དང་ཀླུ་དང་བཙན་དང་ད་དེ་མི་མ་ཡིན་ཟེར་ཡ་འདྲ་བོ་ཁོ་ཚོ་རྩལ་དང་ནུས་པ་ལ་བརྟེན་ནས་བཏགས་བཞག་རེད་ཟེར་ཡ་ཅིག་ཡོད་རེད། ད་དེ་བདེན་པ་རང་ཆགས་བསྡད་ཡོད་རེད། དེ་ནས་ང་ཚོས་ཐོག་མར་འདྲ་བོ་དེ་མཚོ་བྱུང་། མཚོ་དེ་མར་མར་བྲི་ཡོང་དུས་དེ་ནས་འགྲོ་བ་འདྲ་བོ་མི་དེ་བྱུང་། མི་དེ་བྱུང་དུས་དེ་ནས་ཐོག་མར་མཚོ་ཡོད་པའི་མཚོ་མར་མར་བྲི་རིམ་བཞིན་དུ་ཁོ་མི་གི་གནས་ས་དེ་དང་པོ་མཐོ་ས་ནས་ཡོད་པ་ནས་མར་དམའ་ས་བར་དུ་མར་མར་རིམ་པས་རིམ་པས་ཀྱིས་མར་མར་འགྲོ་གི་རེད་བ། དེ་དུས་ཐོག་མར་ཅིག་གངས་འདབས་དུ་གནས་བཞག་དུས་དེ་ནས་ལྷ་བྱུང་ཡ་འདྲ་བོ། དེ་ནས་མར་སྤང་གང་དང་འདྲེས་པར་གནས་བཞག་པའི་སྐབས་སུ་དེ་ནས་ཅིག་ད་སྨན་རིགས་འདྲ་བོ་བྱུང་ཡ། དེ་ནས་ནགས་དང་འདྲེས་པའི་སྐབས་སུ་ཡིན་ན་དེ་རིགས་དེ་ཚོ་མི་གི་ད་གནས་ས་ལ་བརྟེན་ནས་འོ་ད་དེ་འདྲས་ཀྱི་དབྱེ་བ་ཡོང་ཡ་དེ་འདྲས་ཀྱང་ངོས་འཛིན་གནང་གི་འདུག་བ། ཐོག་མར་མཚོ་འདྲ་བོ་རེད། དེ་ནས་མཚོ་དེ་མར་རིམ་པས་རིམ་པས་ཀྱིས་མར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 ་ཕྱིན་དུས་ད་ཅིག་སྲོག་ཆགས་རེད། མི་ཡིན་ན་རེད། དེ་ཚོ་ཡང་ཅིག་རིམ་པས་རིམ་པས་ཀྱིས་ཁོ་སྐམ་སའི་ཐོག་ལ་འཚོ་གནས་འདྲ་བོ་བྱས་ཡོང་དུས་མཐོ་ས་འདྲ་བོ་གནས་བཞག་པ་དེ་ཚོ་ལ་དེ་ནས་ཅིག་གངས་ལ་གནས་པ་ལྷ་ཡི་རིགས་ཟེར་བ་འདྲ་བོ། དེ་ནས་ཅིག་ད་སྤང་དང་འདྲེས་པའི་གནས་པ་ལ་དེ་ནས་སྤང་ལ་གནས་པ་སྨན་མོའི་རིགས་ཟེར་ཡ་འདྲ་བོ། ད་དེ་ནས་ཅིག་ནགས་འདྲ་བོ་གནས་བཞག་དུས་དེ་ནགས་ལ་གནས་པ་ད་མི་ཡི་རིགས་ཟེར་ཡ་འདྲ། དེ་ནས་ད་བྲག་དང་ད་དེ་འདྲའི་འདྲ་བོ་ལ་བརྟེན་བཞག་པ་དེ་ནས་ཅིག་ད་རྒྱལ་པོ་གི་རིགས་ཟེར་ཡ་འདྲ་བོ། ད་མཁར་རེད་བ། དེ་ནས་ཅིག་བྲག་དམར་དང་དེ་འདྲའི་ས་བཙན་པོ་ལ་གནས་བཞག་པ་དེ་ལ་དེ་ནས་ཅིག་བཙན་གྱི་རིགས་ཟེར་ཡ་འདྲ་བོ། ད་ཅིག་བྲག་ཕུག་ལ་སོགས་པ་ལ་བརྟེན་བཞག་པ་ལ་དེ་ནས་ཅིག་གནས་བསྡད་པ་ལ་ཐེའུ་རང་གི་རིགས་ཟེར་ཡ་འདྲ་བོ། འོ་ད་དེ་ནས་ཅིག་མར་ཆུ་འགྲམ་དང་དེ་འདྲའི་ལ་མར་བརྟེན་བཞག་པ་ལ་དེ་ནས་ཅིག་ད་ཀླུ་ཡི་རིགས་ཟེར་ཡ་འདྲ་བོ། ད་དེ་ཁོ་གནས་ཡུལ་ལ་བརྟེན་ནས་ཡང་དེ་འདྲའི་གི་ཐོབ་པ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲས་ཅིག་གི་ད་གནས་སྟངས་འདྲ་བོ་ཧ་གོ་བ་ཡིན་ནའང་དེ་ནས་ཅིག་ད་ལྔ་ཚན་12ནས་ལྔ་ཚན་10ཟེར་དེ་ཚོ་ཚང་མ་འགྲོ་བ་མི་མ་ཡིན་པ། ཨ་ནི་ང་ཚོས་ཅིག་ད་མི་མ་ཡིན་ཟེར་ཡ་འདྲ་བོ། ལྷ་འདྲེ་ཟེར་དུས་མངོན་མིན་ཟེར། གཟུགས་མིན་ཟེར་ཡ་འདྲ་དེ་འདྲས་ཀྱི་ཁོངས་གཏོགས་འདྲ་བོ་མ་ཡིན་པ་ཅིག་གོ་བ་ལེན་ཐུབ་ཀྱི་རེད། དེ་ཡིན་དུས་དེང་ང་ཚོ་ཞིབ་འཇུག་བྱེད་མཁན་གྱི་ནང་ལོགས་ལ་དཔེ་བཞག་ན་སྤྱི་ཚོགས་ཚན་རིག་ནང་ལོགས་ལ་ལོ་རྒྱུས་ཞིབ་འཇུག་རེད། ལོ་རྒྱུས་ཞིབ་འཇུག་ནང་ལོགས་ལ་ནི་དཔེ་ཆོས་ལུགས་དང་འབྲེལ་ཡོང་དུས་ཆོས་ལུགས་མིའི་རིག་པ་ཟེར་ཡ་འདྲ་བོ། དེ་ནས་མིའི་རིག་པ་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་དབྱེ་ཞིབ་བྱས་ཡོང་དུས་ དུས་ད་ཅིག་དེ་མོ་དེ་འདྲས་པའི་གི་ཅིག་ལྷ་སྒྲུང་གི་ཤོད་སྲོལ་དེ་ཚོ་ནང་ལོགས་ལ་ནི་བའི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཡོད་པ། ལྷག་པར་དུ་ཅིག་ཡ་ཐོག་གི་ལྷ་ལ་བརྩིས་བཞག་པ་དེ་ཚོ་ཚང་མ་སྐབས་དེ་དང་དེ་དག་དུས་ཀྱི་འགྲོ་བ་མི་རང་ཡིན་པ། དེ་འདྲས་ཀྱི་ད་དབྱེ་ཞིབ་བྱེད་ཡག་གི་ཐབས་ལམ་ལ་གི་ངོས་ནས་བསམ་བློ་བཏང་ན་ད་འདི་ཚོ་ཚང་མ་ཅིག་གི་གཟུགས་མེད་འདྲ་བོ་ལྷ་འདྲེ་འདྲ་བོ་དེ་འདྲས་མ་ཡིན་པ་དངོས་སུ་གི་ད་ང་ཚོ་མི་ཕོ་ད་ཅིག་སྐབས་ཀྱི་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་ཡིན་པ། འོ་ད་དེ་ངེས་ཤེས་རྙེད་ཐུབ་ཡ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།